འོ་ཡ། དེ་ནས་བསམ་པ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་དེ། དེ་ནས་གསན་པར་ཞུ་ཟེར། ད་ད་གིན་ང་ཚོ་འདིར་བཞག་བཞག་རྒྱུ་གང་རེད་ཟེར་ན། ད་སློབ་མའི་གི་མཚན་ཉིད་བརྟག་པའི་སྐབས་སུ་རེད། དེ་དུས་གང་ལ་སློབ་མའི་གི་མཚན་ཉིད་བརྟག་པའི་སྐབས་ན། འོ་ཡ། ད་འགའ་ཞིག་གོང་དུ་ཞུས་གྲུབ་སྟེ། ད་དེ་རིང་ན་གཞན་ཡང་ཟེར། དང་པོར་བླ་མ་དང་སློབ་མའི་རྒྱུད་མ་བརྟགས་པར་ཟེར་དཔོན་སློབ་ཏུ་བཟུང་། དེ་ནས་ཟེར་གསར་འགྲོགས་ཀྱི་བཀུར་སྟི་དང་། བཀུར་སྟི་དང་མཉེས་པ་བྱས་ཀྱང་ཟེར། རྐྱེན་ཅུང་ཟད་ཀྱི་ཁྲོད་ནས་འཕྱར་ཀ་དང་ཚིག་རྩུབ་བརྗོད། གཅིག་པུར་འདུག་ན་ཡང་སྐྱོན་ཉི་ཚེ་སེམས་ཤིང་དེ་ཡི་གི་ཉེ་འཁོར་ཐམས་ཅད་སུན་འབྱིན་པ་དང་གསུངས་རེད། འོ་ད་འདི། སུན་འབྱིན་པ་དང་། ད་ཁ་ཅིག་ངོར་བསྟོད་ཅིང་ཟེར་གུས་པའི་གི་ཟོལ་དུ་མཆོད་ཀྱང་ཡིད་ལ་མ་དད་པ་དང་མི་གུས་པས་འཆང་ཞིང་ལྐོག་ནས་གཡོ་དང་སྒྱུ་ཡིས་བསླུ་བ་དེ་དག་ཀྱང་བླ་མ་སྨད་པའི་གི་ཕྱིར་ཉེས་པ་ཚད་མེད་དེ་གསུངས་རེད། ད་གང་རེད་ཟེར་ན་གཞན་ཡང་ཟེར། ད་དེ་མ་ཚད་ད་དེ་ནི་ཐམས་ཅད་ཡ་ཡིག་འདི་ཚིག་བཞི་ནང་ལ་ད་ལྟ་དམ་ཚིག་རྣམ་བཀོད་ཀྱི་རྒྱུད་ནང་ལ་འགྲོ་སོང་། འོ་ད་འདི་ལུང་འདྲེན་ཚོ་བྱིན་རླབས་ཆེ་དྲགས་ན་ངས་འདི་བློ་ལ་ཟིན་བཞག་ཡོད། ང་སྔོན་མ་ནས་འདི་ངས་ད་འདི་སྔོན་མ་ངས་མཇལ་རེད། དེ་ནས་གྲྭ་བ་ཚོ་ལ་ཚར་ཁ་ཤས་བཤད་རེད། གསང་སྔགས་རྡོ་རྗེ་སློབ་དཔོན་པོས། ཆོས་ལ་དབང་ས་ནོར་དང་རིག་པའི་དམ་ཚིག་མི་བཟུང་བ། དེ་དག་ཚེ་འདིར་སྐྱེས་མ་ངན་སོང་འཆི་བ་ངན་སོང་ཉིད་དུ་ལྟུང་ཟེར། འདི་སྔར་སྔོན་མ་ནས་ངས་བློ་དེ་རིང་སེ་བློ་ལ་ཟིན་སྐྱོ་མ་རེད། ད་སྔར་ཡང་འདི་བྱིན་རླབས་ཆེ་དྲགས་ཨ་ཙི་བསམ་བློ་བཏང་དགོས་འདུག་མ་གཏོགས་ཀྱི། འདི་ཡག་པོ་ཅིག་མ་བཏང་ན་ང་རང་ཚོ་བླ་མ་ལ་དད་པ་ཡོད་མདོག་མདོག་ཅིག་ཅིག་དམ་ཚིག་ཡོད་མདོག་མདོག་བྱེད་ག་བྱེད་རེད་དེ། དམ་ཚིག་ག་ནས་ཤོར་མ་ཤོར་ཅིག་དང་ཅི་བྱས་ཡོད་ཧ་གོ་ས་མ་རེད་བསམ་ནས། འདི་སྔོན་མ་ནས་ངས་ཅིག་ང་རང་འདི་བློ་ཟིན། དེ་རིང་གསར་པ་མ་ཡིན། མ་གཞི་ད་ཚ་བློ་སྤྱིར་བཏང་ང་བློ་འཛིན་སྐྱོ་བོ་ཡོད། དེའི་ཐོག་ལ་དེ་ཅིག་ད་ལྟ་ལོ་ཡར་སླེབས་ནས་རྩ་ནས་བློ་འཛིན་དེ་འོང་གི་མི་འདུག་བློ་འཛིན་བྱས་ན་ཡང་བློ་འཛིན་བྱེད་རྒྱུ་ཁག་པོ། བློ་བྱས་ཚར་ན་ཡང་བརྗེད་འགྲོ་ལམ་སང་ལམ་སང་། ད་འདི་ཚོ་ངས་སྔོན་མ་ནས་བློ་ཟིན། ད་ཐ་རེ་འགྲོ་གི་དྲག་དེ་ཡིན། ད་དེའི་ནང་ལ་ཐམས་ཅད་མ་འདུས་པ་གཅིག་ཀྱང་མི་འདུག་སྟེ། ད་འདི་ནང་ལ་ཡང་གཞན་ཅིག་གཞན་ཡང་དང་པོར་བླ་མ་སློབ་མའི་རྒྱུད་མ་བརྟགས་པས་ཟེར། ད་བླ་མ་དང་སློབ་མ་ཡིན། བླ་མས་སློབ་མ་མ་བརྟགས། སློབ་མ་གིས་ཡང་བླ་མ་མ་བརྟགས། འོ་ཡ། ད་དེ་ལྟ་བུ་ཅིག་གིས་དེ་ནི་མ་བརྟགས་པར་དེ་ནི་དཔོན་སློབ་ཏུ་བཟུང་ཟེར། ད་ངའི་སློབ་མ་ཡིན། ངའི་བླ་མ་ཡིན་ཟེར། དེ་ནི་དེ་འདྲ་བཟུང་འགྲོ་གི་ཡོད་ཟེར་ལབ་རེད། ད་ཡ་ངས་ད་གིན་སྔོན་ལ་ལབ་སོང་ཡང་། བླ་མ་མ་བརྟགས་གཡང་དུག་འཐུང་འདྲ། སློབ་མ་མ་བརྟགས་གཡང་མཆོང་འདྲ་ཟེར་གིན་དེ་བྱོས་ཟེར་དུས་གང་ལ་བཟུང་། དེ་ནས་གསར་འགྲོགས་ཀྱི་ཟེར། ད་ཨ་གསར་བྱས་ནས་ང་རང་ཚོ་ལུང་པའི་སྐད་ཆ་ཨ་གསར་ཤོག་གུའི་དར་ལྕོག་ཟེར་ཅིག་ཡུན་རིང་པོ་གནས་གི་མ་རེད། ལམ་སང་ལམ་སང་བཞག་འགྲོ་རེད། དེ་ཡིན་དུས་གང་ལ་གསར་འགྲོགས་ཀྱི་བཀུར་སྟི་དང་ཟེར། ད་དེ་དཔེ་ཧ་ལས་ལས་ཞེ་པོ་ཅིག་ག་ཅིག་དེ་ནས་ཅིག་བླ་མ་ལ་ཅིག་གུས་གུས་བྱེད་ག་ཅིག་ག་ཅིག་ཕྱག་འཚལ་ག་ཅིག་ག་ཅིག་ཨ་ཡ་ཅིག་བླ་མ་ལ་འབུལ་བ་འདྲ་ཕུལ་ག་རེ་བྱས་ཀྱང་ཟེར། ད་དང་པོ་བླ་མ་ལ་བསྙེན་བཀུར་འདྲ་པོ་ཅུང་མ་བྱེད་ག་ཅིག་ག་ཅིག་དེ་ནས་རྐྱེན་ཅུང་ཟད་ཅིག་གིས་དེ་བླ་མའི་བཀའ་བཀྱོན་གནང་ཡིན་ན་འདྲ། རང་གི་འདོད་པ་ནང་བཞིན་མ་བྱུང་ཡིན་ན་འདྲ། འོ་ཡ། དེ་འདྲ་ད་དེང་སང་མང་པོ་ཅིག་གིས་ནི་ཅིག་ཡི་གེ་སྤྲད་རོགས་ཅིག་མང་པོ་ཟེར་གི་འདུག་བ། ཅིག་ང་ལ་ཅིག་ཡི་གེ་སྟེར་རོགས་ཅིག་ཅིག་སྟེར་རོགས་ཅིག་ཟེར་ག་ཅིག་དེ་ལ་དེ་ཡི་གེ་བཟོ་ཅིག་ང་ཚོ་སྟེར་ནས་ང་ཚོ་ཡི་གེ་སྟེར་མཁན་གྱི་དེ་འདྲ་མི་ཡོན་ཏན་ཆེན་པོ་དེ་འདྲ་ཡང་ཅང་མ་རེད་དེ། དེ་ནས་ཅིག་ཡི་གེ་སྟེར་ན་གོ་ཆོད་མཁན་ཡང་མ་རེད་དེ། ང་ཡི་གེ་སྤྲད་གི་ཡང་མེད། ཡི་གེ་སྤྲད་རྒྱུ་ཁ་ཤས་ང་ཅིག་ཆོས་བཤད་རྒྱུ་གི་ཡི་གེ་སྤྲད་རོགས་ཅིག་ཟེར་མཁན་འདྲ་པོ། ཁ་ཤས་ཁྱོད་ཅིག་ཅིག་རེད་དེ་སློབ་སྦྱོང་མང་པོ་བྱས་རེད། ཅིག་ཅིག་མཚམས་བསྙེན་སྒྲུབ་མང་པོ་བྱས་རེད་ཟེར་མཁན་གྱི་ངོ་སྤྲོད་ཀྱི་ཡི་གེ་སྤྲད་རོགས་ཟེར་མཁན་དེ་འདྲ་ཁ་ཤས་ཁ་ཤས་སླེབས་གི་མང་པོ་ད་ཅང་མི་འདུག་སླེབས་གི་འདུག་སྟེ། ངས་སྤྲད་གི་མེད། ད་དེ་འདྲ་མ་སྤྲད་ན་དེ་འཕྲོས་འགྲོ་གི་འོ་འགྲོ། ད་ཅིག་ད་ང་ལ་ད་དེ་འདྲ་འཕྲོས་མཁན་ཁ་བཏང་མཁན་ད་ཅིག་ཐུག་གི་ད་མ་སོང་སྟེ། འོ་ཡ། དེ་བླ་མ་ཚོ་ལ་ཡང་དེ་འདྲ་གི་དེ་ནས་རྐྱེན་ངན་པ་འདྲ་བོ། ཡང་ན་བཀའ་བཀྱོན་འདྲ་བོ་དང་ཅིག་ཡིག་དེ་འདྲ་ཐུག་འོང་དུས་གང་ལམ་སང་དེ་བླ་མ་ལ་ཁྲོས་ནས། ཡ་དེ་ཁྲོས་ནས་འཕྱར་ཀ་དང་ཚིག་རྩུབ། ད་བླ་མ་ལ་འཕྱར་ཀ་བཏང་ནས་ཁ་བཏང་ནས། འཕྱར་ཀ་བཏང་བ་དང་། དེ་ནས་ཚིག་རྩུབ་སྨྲ་བ་དང་། དེ་བླ་མ་ལ་ཚིག་རྩུབ། ད་དེ་དམ་ཚིག་ཉམས་ཆག་གི་རྩ་བ་དེ་དེ་རེད། དེང་སང་མི་དེ་དམ་ཚིག་ཉམས་པ་དེ་ཧ་གོ། ངས་བླ་མ་ལ་ཅིག་དངོས་སུ་ཅིག་རྒྱུག་པ་རེ་གཞུས་གྲི་རེ་བཙུགས་དགོས་ཡོད་ན་འགྲོ། ཡང་བླ་མ་དངོས་སུ་ཅིག་རྒྱུ་རེ་འཕྲོག་དགོས་ཡོད་རྒྱུ་དེ་དམ་ཚིག་ཉམས་ཟེར་མ་གཏོགས། བླ་མ་ལ་རང་གི་སེམས་གཏིང་ནས་ཚིག་པ་ཟ་བ་དང་། རང་གི་བླ་མ་ལ་དེ་ནས་ཁར་ཁ་ནས་ངན་པ་ལབ་ཀྱོག་ཚོ་དམ་ཚིག་ཉམས་ཀྱོག་ཡིན་བསམ་གི་མི་འདུག་ད་དེ་དམ་ཉམས་གཏིང་ཐག་པོ་དེ་དེ་རེད། དེ་ཡིན་དུས་གང་ལ་འཕྱར་ཀ་དང་ཚིག་རྩུབ་བརྗོད། གཅིག་པུར་འདུག་ན་ཡང་སྐྱོན་ཉི་ཚེ་བ་ཟེར། རང་གཅིག་པུ་ཅིག་བྱས་ཤིག་དེ་དེ་གི་བླ་མ་དེ་རྒྱུ་འབྲས་ཆེན་པོ་ཡིན་པ། ངའི་བླ་མ་དེ་དཔེ་མི་དགེ་དེ་ཆང་དེ་ཆེ་པོ་ཡིན་ན། ངའི་བླ་མ་དེ་སྐྱེ་དམན་ལ་དེ་དཔེ་དགའ་བོ་ཡིན་ན་བསམ་མཁན་འདྲ་བོ། དེ་འདྲ་གི་བློ་ལ་འཁོར་སོང་ན། ཨོ་ད་དེ་གིས་དེ་ནི་རང་གི་ས་ལམ་གྱི་བག་ཆགས་ལ་དེ་ནི་སྒྲིབ་ཀྱི་རེད་གསུངས་རེད། དེ་ནི་བར་ན་གཅིག་པུར་འདུག་ན་ཡང་སྐྱོན་ཉི་ཚེ་སེམས་ཤིང་ཟེར། དེ་ཡི་གི་ཉེ་འཁོར་བ་ཐམས་ཅད་སུན་འབྱིན་པ་དང་། ད་ང་ཚོ་སྐལ་བ་བཟང་པོ་རེད་བ། ཁོང་ཚོ་ང་རང་འདྲ་བོ་ཡིན་ན་ཅིག་མཁན་པོ་ཟླ་ཟེར་རིན་པོ་ཆེ་ཆོས་རྒྱལ་རིན་པོ་ཆེ་ལ་སྐྱོན་རྩ་ལ་རྙེད་རྒྱུ་མེད་རེད། དེ་ཤེས་ད་ཅི་གཞན་དག་གང་ཅི་བྱས་ད་རྒྱུ་ནི་ཁོང་ཚོ་ལ་མི་དགོས། མིང་ནི་ཁོང་ཚོ་ལ་མི་དགོས། ཐོབ་ནི་ཁོང་ཚོ་ལ་མི་དགོས། དེ་ནས་ལྷག་པར་དུ་དེ་ཁམས་པའི་བླ་མ་མང་ཆེ་དེ་འདྲ་རེད་དེ། ལྷག་པར་དུ་ཡང་མཁན་པོ་ཆོས་རྒྱལ་རིན་པོ་ཆེ་ཚོ་ད་དེ་གུས་གུས་ཤ་ཤ་བྱས་ན་ད་བཀའ་བཀྱོན་ནང་ཁྲམ་བཤད་དེ་མ་བྱེད་གོ་ཟེར་མཁན་འདྲ་ཅིག་ད་སེམས་ས་ཨབ་དེ་ཟེར་གྱི་ཡོད་རེད། སེམས་ས་ཨབ་དེ་ཟེར་ན་ད་ཁྱེད་ང་རང་ཚོ་ལུང་པ་སྐད་ན་སེམས་འཇམ་པོ་ཟེར་མཁན་དེ་འདྲ་བྱུང་ན་ཅིག་དགོངས་པ་ཚོམ་གི་རེད་ད། ཨོ་ཡ་དེ་རེད། དེ་ཡིན་དུས་སྒང་ལ་དེ་བླ་མ་ཚོ་དེ་འདྲ་བྱེད་དགོས་མེད། དེ་དེ་འདྲ་ཡིན་དུས་སྒང་བླ་མ་གཙང་མ་གཙང་རྐྱང་ཡིན་དུས་སྒང་ལ་སྐྱོན་བཏགས་པ་ས་ཅི་མི་འདུག་ཅི་བསྡད་དེ་ནས་བླ་མ་ལ་སྐྱོན་དྲན་རྒྱུ་གཅིག་ག་མི་འདུག་དྲང་པོ་སྐད་ཆ་བཤད་གི་ཡིན་ན། ཨོ་ད་ཁ་ཤས་ཅིག་བླ་མ་ཁོ་རང་ལ་སྐྱོན་བྱུང་བ་དེ་ང་རང་ཚོ་མ་དག་གི་མཐོང་སྣང་དེ་གི་དེ་བླ་མ་ལ་འདྲ་མི་འདྲ་དེ་འདྲ་རྣམ་རྟོག་ཤར་འགྲོ་རེད་སོང་། གཅིག་པུར་འདུག་ན་ཡང་སྐྱོན་ཉི་ཚེ་བ་ཟེར། སྐྱོན་ཆུང་ཆུང་དེ་འདྲ་ཉི་ཚེ་བ་སེམས་ཤིང་དེ་ཡི་གི་ཉེ་འཁོར་ཐམས་ཅད་ལ་སུན་འབྱིན་པ་དང་། ང་བླ་མའི་གི་མཆེད་གྲོགས་ཐམས་ཅད་ལ་ཁ་བཏང་། བླ་མའི་གི་ཞབས་ཕྱི་ཐམས་ཅད་ལ་ཁ་བཏང་། ད་མ་རྩ་སྐད་ཆ་དེ་འདྲ་བཤད་དུས་སྒང་ད་ཡག་པོ་མ་རེད་དེ། ཅིག་འདྲ་མི་འདྲ་མ་སྐད་ཆ་ཐོན་མིན་ཆ་འགྲོ། ད་ཁ་ཤས་ཚེ་ཅིག་བླ་མ་ཁོ་ལ་དད་པ་ཆེ་མདོག་ཅིག་དེ་བླ་མ་དང་འཁོར་རྒྱ་ལ་ཁ་མང་པོ་བཏང་གི་དེ་རེད་འདུག་བ། ཅིག་ཅིག་ཅིག་བླ་མ་ཅིག་ཅིག་ཅིག་དེ་སློབ་མ་ཚོ་གི་དེ་འདྲ་བླ་མ་ལོག་པ་བེད་སྤྱོད་བྱེད་ཀྱི་འདུག་སེམས་ཅན་བླ་མ་ལ་ཅིག་ཅིག་དེ་ཚོ་དཔེ་ཡག་པོ་རེད། དེ་ཚོ་ཐམས་ཅད་ཡང་ག་ལེ་ག་ལེ་ང་རང་ཅིག་དམ་ཚིག་ཉམས་ཅིག་གི་རྒྱུ་ཆགས་ཀྱི་རེད། འཁོར་བ་ཐམས་ཅད་ཨོ་འཁོར་བ་ཐམས་ཅད་སུན་འབྱིན་པ་དང་ཟེར། ཉེ་འཁོར་ཐམས་ཅད་སུན་འབྱིན་པ་དང་། ཁ་ཅིག་རང་བསྟོད་ཅིང་གུས་པའི་ཟོལ་དུ་ཆོས་ཀྱང་ཡིད་ལ་མ་དད་པ་དང་མི་གུས་པས་འཆང་ཞིང་ཟེར། ད་ཁ་ཅིག་ངོར་བསྟོད་ཀྱང་ཟེར། བླ་མ་མདུན་ལ་སྐྱབས་སུ་མཆི། ཁོང་རྩ་ཆེ་བོ་རེད་ཟེར་ག་བྱེད་མ་དང་། བསྟོད་ཅིང་གུས་པའི་གི་ཟོལ་ཟེར་ན། ཟོལ་ཟེར་ན་འདི་ཟེར། ང་རང་ཚོ་ཡིན་ན་ཅིག་དད་པ་ཡོད་མདོག་བཅོས་མ་ལ་ཟོལ་ཟེར། གཡོ་སྒྱུ་གི་རྐྱེན་ཟེར། ཟོལ་ཆོས་ཀྱང་ཟེར། ཅིག་རྣམ་འགྱུར་འདྲ་མི་འདྲ་བསྟན། ཅིག་དད་པ་ཡོད་མདོག་ཞེ་ཅིག་ག་ཅིག་ཁ་ཁ་ཁུག་གི་འདྲ། མགོ་ཁ་ཁ་ཁུག་གི་འདྲ་ཞེ་ག་ཅི་ག་བྱེད་ཀྱང་ཟེར། ཡིད་ལ་མ་དད་པ་དང་མི་གུས་པ། སེམས་ལ་བླ་མ་ལ་དད་པ་མེད་པ། གུས་པ་མེད་པ། མ་གུས་པ་འཆང་ཞིང་། ལྐོག་ནས་དེ་གཡོ་དང་སྒྱུ་ཟེར། གཡོ་ཟེར་མཁན་དེ་དེ་ནི་ཅིག་རང་ལ་ཡོན་ཏན་ཡོད་ན་མེད་མདོག་མདོག་གོ་ན་མ་གོ་མདོག་མདོག་བྱེད་ཀྱི་འདི་ལ་གཡོ་ཟེར་རེད། སྒྱུ་ཟེར་མཁན་དེ་གང་ཟེར་ན་མི་ལ་བསླུ་རྒྱུ་གི་དོན་དག་རེད། མི་ལ་མགོ་སྐོར་རྒྱུ་གི་དོན་དག་ད་གཡོ་དང་སྒྱུ་གཉིས་དེ་སོ་སོ་ཤེས་ན། གཞན་སྤྱིར་བཏང་གཡོ་སྒྱུ་ཟེར་མཁན་ཁོ་རང་མི་ལ་མགོ་སྐོར་རྒྱུ་གི་དོན་དག་རེད་དེ། ཡིན་ན་ཡང་གཡོ་ཟེར་མཁན་དང་སྒྱུ་ཟེར་མཁན་གཉིས་དེ་ཏོག་ཙམ་སོ་སོ་རེད། སྒྱུ་ཟེར་མཁན་དེ་ཕ་རོལ་མི་ལ་མགོ་སྐོར་རྒྱུ་དང་དེ་འདྲ་ལ་བསམ་རྒྱུ་དེ་ལ་སྒྱུ་ཟེར་རེད། གཡོ་ཟེར་མཁན་དེ་ཅིག་རང་གི་ཅིག་སྐྱོན་ཡོད་ན་ཅིག་མེད་མདོག་མདོག་ཡོན་ཏན་མེད་ན་ཡོད་མདོག་གི་བསྟན་རྒྱུ་དེ་དེ་བས་གཡོ་ཟེར་རེད། གཡོ་དང་སྒྱུ་ཡི་གི་བསླུ་བ་དེ་དག་ཀྱང་བླ་མ་སྨད་པའི་ཕྱིར་ཟེར། ད་དེ་ཚོ་ཐམས་ཅད་ཡང་དེ་བླ་མ་ལ་མགོ་སྐོར་མཁན་དང་བླ་མ་ལ་སྨད་པའི་གི་ཕྱིར་ཉེས་པ་ཚད་མེད་དེ་གསུངས། ད་སྡིག་པ་ཆེན་པོ་རེད། བླ་མ་ཟེར་མཁན་དེ་དཔེ་མི་གི་ཅིག་བཀའ་གཉན་པོ། ངོ་བླ་མ་ཟེར་མཁན་དེ་དངོས་གནས་ཀྱི་ཅིག་ཡག་པོ་བྱུང་ན་ནི་ཁོ་རང་དཔེ་མི་གི་དེ་ནས་བྱིན་རླབས་ཡ་ཆེན་པོ། ངོ་ཡ་དེ་ནས་ཡག་པོ་མ་བྱུང་སོང་ན་བླ་མའི་གི་ཐུགས་ཁྲོ་བ་ལ་སོགས་པ་བྱུང་ན་ནི་ཨོ་ཡ་དེ་ལ་དེ་ནས་དམྱལ་བ་སྐྱེ་རྒྱུ་ལ་སོགས་པའི་གི་དེ་ནས་ཡིན་དུས་སྒང་ལ་ཨོ་ཡ་དེ་ནས་ང་རང་ཚོ་གི་སྨྱུག་དོང་ནང་ལ་དེ་སྦྲུལ་བླུགས་པ་ནང་བཞིན་ཡང་ན་ཡར་སོང་དེ་ལ་མང་ན་མར་སོང་དེ་ལ་མ་གཏོགས་འགྲོ་རྒྱུ་མེད་པ། དེ་འདྲ་ཡིན་གསུངས་རེད། དེ་ནས་50་པ་ལས། མནར་མེད་ལ་སོགས་འཇིགས་རུང་བའི། དམྱལ་བར་བསྟན་པ་གང་ཡིན་པ། སློབ་དཔོན་ལ་ནི་སྨོད་པ་སྟེ། དམྱལ་བ་མནར་མེད་ཟེར་མཁན་དེ་ལས་གོང་ལ་མནར་རྒྱུ་མེད། ད་དམྱལ་ཁམས་གྲངས་ཀ་བརྒྱབ་ན་སྔ་དྲོ་ནང་གི་མ་གི་དལ་འབྱོར་18་སྒང་སླེབས་པ་མ་གཏོགས་དམྱལ་ཁམས་18་ཟེར་མཁན་ཅིག་ཡོད་རེད། ཚ་དམྱལ་བརྒྱད་དང་གྲང་དམྱལ་བརྒྱད། ཉི་ཚེ་བ་དང་ཉེ་འཁོར་བ་ཟེར་མཁན་དེ་ལྟ་བུའི་ནང་ནས་ཡང་སྡུག་ཤོས་དེ་མནར་མེད་རེད། དེ་ལྟ་བུའི་གི་དེ་ནི་སྡུག་བསྔལ་གྱི་བསམ་གྱིས་མི་ཁྱབ་པ་ཡོད་ཡིན་དུས་གང་འཇིགས་སུ་རུང་བའི་གི་དམྱལ་བར་བསྟན་པ་གང་ཡིན་པ། ད་དེ་ལ་བརྟེན་ནས་དམྱལ་བ་དེ་རུ་སྐྱེ་གི་རེད་གསུངས་རེད། སློབ་དཔོན་ལ་ནི་སྨོད་པ་སྟེ་ཟེར། ད་གསང་སྔགས་ཀྱི་དབང་ཞུས། སྤྱིར་བཏང་གི་བླ་མ་འོད་ཟེར་ཐམས་ཅད་ལ་ཁ་བཏང་ན་དམྱལ་བ་སྐྱེ་རེད་ཟེར་སྐད་ཆ་མ་རེད་གོ། ཡང་ཁྱེད་ཚོ་ཐམས་ཅད་ཧ་གོ་གོ་མ་གཏོགས་ཡང་། ཨོ་བླ་མ་ལ་ཁ་བཏང་ཚད་ཐམས་ཅད་དམྱལ་བ་རྡོ་རྗེ་གདན་སྐྱེ་ཟེར་མ་རེད། བླ་མ་ཟེར་མཁན་དེ་གཙོ་བོ་དེ་ང་རང་ཚོ་ཐམས་ཅད་ཀྱི་དེ་ནི་གང་ཟེར་ད། དབང་ཞུས་ལུང་ཞུས་རང་གི་རྩ་བའི་བླ་མ་བསྟེན་ནས། ཡང་ཁ་ཤས་ཡང་དྭངས་གཙང་ཡང་མི་ཁ་ཤས་དེ་རེད། རང་གཅིག་སྣང་བ་འགྲོ་དུས་གང་བླ་མ་ཡིན་ལབ་པ་བྱས། ཡང་གཤམ་ནི་གཅིག་བླ་མ་དང་ཏོག་ཙམ་མ་འགྲིག་སོང་། ང་བླ་མ་བསྟེན་དགོས་མེད། ང་བླ་མ་གཞན་དག་བསྟེན་རེད། དེ་ཕན་ཐོགས་གི་མ་རེད་ཨ། དེ་རང་རང་མགོ་སྐོར་གྱི་ཐག་པ་སྐེ་ལ་བརྒྱབ་ཚར་རེད། དེ་ཡིན་དུས་གང་ཆོས་རྩ་ནས་ཞུ་མ་མྱོང་ན་དེ་བླ་མ་ཁོ་ཅིག་མ་བསྟེན་ན་འགྲིག་རེད་མ། ཆོས་ཞུས་ཚར་དབང་ཞུས་ཚར་ནས་ད་ང་ཁོ་བླ་མ་བྱེད་མཁན་མེད། ང་བླ་མ་གཞན་དག་ང་ཚོ་འདི་ནེ་པ་ལི་ཀོང་རེས་དང་ཨེ་མ་ལེ་དང་མའོ་ཝ་དི་ལ་འཛུལ་རུང་ང་ཁོའི་པར་ཏི་ཅི་ཟེར་རེད། ར་ཇི་ནི་མ་བལྟས་ཤེས། ང་ཡང་ད་ཨེ་མ་ལེ་ལ་པར་བེ་བྱེད་ཤོག་ཟེར། དེ་འདྲ་དེ་འདྲ་བྱེད་རྒྱུ་ཡོད་མ་རེད། དེ་ཆོས་ཀྱི་ལམ་ཁ་དེ་ལ་བླ་མ་ཅིག་བསྟེན་ཚར་ན་ཚར་རེད་ད། ཚར་ཚར་རེད་མ་གཏོགས་དེ་བླ་མ་བསྟེན་བླ་མ་བརྗེ་བཏང་ནས་སུ་དམ་ཚིག་པར་ཡོད་འགྲོ་རྒྱུ་ལྟ་བུ། ད་ང་མིང་བཏོན་ན་འགྲིག་གི་མ་རེད། ང་རང་ཚོ་དེ་ས་ཆ་སོ་ལ་དེ་འདྲ་འདུག་བ། ཅི་ཅི་ང་བླ་མ་དེ་ལས་རྩ་ཆེ། ཁོའི་རྩ་བའི་བླ་མ་རྩ་བའི་བླ་མ་ངའི་རྩ་བའི་བླ་མ་ཡིན། ད་ཅི་ཅི་ཅི་ཁོ་ལ་ང་བརྩི་གོ་མི་ཟེར། དེ་འདྲ་རྩ་བ་ཉིད་ནས་རང་གིས་རང་ལ་ཞགས་པ་རྒྱག་མཁན་སྐེ་ལ་ཞགས་པ་བསྐྱོན་མཆོང་མཁན་ནང་བཞིན་ཆགས་དེར་དེ་ཕན་ཐོགས་མ་རེད། སུ་ཡིན་ནས་སུ་དཔེ་འདྲ་བ་ཞིག་ང་འདྲ་བ་ཡིན་ན་ད་ང་དེ་དཔེ་དེ་མཁན་པོ་ཟླ་ཟེར་རིན་པོ་ཆེ་དང་གདུང་སྲས་རིན་པོ་ཆེ་བརྩི་གོ་མེད། ང་བླ་མ་དེ་ལས་ཆེ་ཡ་གཞན་དག་ཅིག་ཕ་གི་ནི་ག་ཅིག་ཞེ་བོ་ག་ཅིག་ཅིག་ཐོབ་དུས་ཡོད་ཟེར་ལབ་མཁན་ཡིན་ན། ཨོ་ད་རང་གིས་རང་དེ་དུ་བ་འཐུང་དུག་འཐུང་ཀྱོག་གཅིག་པ་གཅིག་སོང་ཆགས་རེད། ད་བསྟེན་ཚར་རེད། ད་འགྲོ་ས་ཡོད་མ་རེད། དེ་ཡིན་དུས་གང་སློབ་དཔོན་ལ་ནི་སྨོད་པ་སྟེ་ཟེར། དེ་ལ་གནས་པར་ཡང་དག་བཤད་ཅེས་སོ། དེས་ན་བླ་མ་དང་སློབ་མ་དང་པོ་གྱ་ཚོམ་དུ་མི་འཇུག་པར། གྱ་ཚོམ་ཟེར་ན་གཅིག་བསམ་བློ་མ་བཏང་བྱས་ནས་བླ་མ་ཆོས་ཞུ་རྒྱུ་མེད་རེད་ལབ་པར་ད། ད་འཇིག་རྟེན་པ་ཚོར་སྐྱོན་རང་མི་འདུག་ཁྱེད་རང་ཁ་དེ་མ་གཏོང་དག་སྣང་སྦྱོང་། དད་པ་མེད་ན་དག་སྣང་སྦྱོང་། གསང་སྔགས་ཀྱི་དམ་ཚིག་གི་གཙོ་བོ་དེ་དག་སྣང་རེད། ཁྱེད་རང་ཚོ་འཇིག་རྟེན་བླ་མ་མཇལ་ཆོས་ཞུ་ཡག་པོ་རེད། ད་དེ་ང་རང་ཚོ་དྭགས་པོ་ལྷ་རྗེ་གིས་གསུངས་པ་ནང་བཞིན་ཅིག་བློ་ཆོས་ལ་བསྒྱུར་བར་བླ་མས་བྱིན་གྱིས་བརླབ་ཏུ་གསོལ། ཆོས་ལམ་ལ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ལམ་འཁྲུལ་བ་སེལ་བར་བྱིན་གྱིས་བརླབ་ཏུ་གསོལ། འཁྲུལ་བ་ཡེ་ཤེས་སུ་འཆར་བར་བྱིན་གྱིས་བརླབ་ཏུ་གསོལ་ཟེར། དེ་ནས་དྭགས་པོ་ལྷ་རྗེ་གིས་དྭགས་པོ་ཆོས་བཞི་ཟེར་ནས་དཔེ་སྐད་གྲགས་དེ་གསུངས། དེ་དངོས་གནས་རེད། འཇིག་རྟེན་པ་ཆོས་གསུངས་ཡག་པོ་རེད། ད་ལོ་ཚོ་ལ་བསམ་བློ་བཏང་གི་ཡིན་ན་ཁྱེད་རང་ཚོ་ཆོས་མང་པོ་ཞུས་སོང་། ས་སྐྱ་གོང་མ་རིན་པོ་ཆེ་ཕེབས་ནས་ལམ་འབྲས་གསུངས། རྐང་མ་མཛད་བྱས་མི་ཁྲི་ཕྲག་མང་པོ་འཛོམས་འདུག་ཟེར་གྲགས། དེའི་ནང་བཞིན་ཅིག་གིས་དེ་ནས་ཁོ་འབྲི་གུང་སྐྱབས་མགོན་ཕེབས་ནས་ཆོས་བསམ་གྱིས་མི་ཁྱབ་པ་གསུངས་འདུག་ད་དེང་སང་འདི་གང་རེད། སངས་རྒྱས་མཉན་པ་རིན་པོ་ཆེ་གིས་ཆོས་མང་པོ་གསུངས། མི་སྟོང་ཕྲག་མང་པོ་འདུག་ཟེར་འདུག་གང་མ་ཚད་ཡག་པོ་རེད་ཆོས། ཡིན་ནའི་ཁ་མ་བཏང་དགོས་རེད། ད་བླ་མ་དེ་ལ་ཁ་བཏང་། བླ་མ་དེ་ལ་ལོག་ལྟ་བྱས་ན་ནི་དེ་ནི་འཇིག་རྟེན་པ་ཚོ་ཡིན་ན་ཡག་པོ་མ་རེད། བསམ་བློ་བཟང་། ཆོས་པ་ཚོ་ཡིན་ན་ནི་དེ་བླ་མ་དང་པོ་མ་བསྟེན་ན་དགའ་གི་རེད། བསྟེན་ན་དེ་ནི་བླ་མ་དེ་ལ་ཡག་པོ་ཞིག་བསྟེན་དགོས་རེད་མ་གཏོགས་ཀྱི། དེ་ནི་བླ་མ་དེ་ལ་ཁ་བཏང་བྱས་ན་དེ་ནི་ང་རང་ཆོས་ལ་བརྒྱུད་པ་ལ་སེལ་ཞུགས་ཟེར་གྱི་རེད། རྒྱུ་མཚན་དེ་རེད། བླ་མ་བསྟེན་ཁ་བཏང་། ཨོ་དེ་ནི་བརྒྱུད་པ་སྐྱོན་ཤོར་ཤོར། དེ་ཡིན་དུས་གང་ལ་དང་པོ་ཉི་ཤུ་ལ་བླ་མ་གྲྭ་བ་ཚོ་ཡིན་ན་བླ་མ་དེ་ཡག་པོ། དང་པོ་བླ་མ་བརྟག་ལ་མཁས་པ་དང་། དེ་ངས་ལབ་ཀྱོག་མ་རེད། ད་འཇིགས་མེད་གླིང་པས་གསུངས་ཀྱི་རེད། དང་པོ་བླ་མ་བརྟག་ལ་མཁས་པ་དང་། བར་དུ་བླ་མ་བསྟེན་ལ་མཁས་པ། ཨོ་གསུམ་པ་དགོངས་སྤྱོད་བསླབ་ལ་མཁས་པ་ནི། སྐྱེས་བུ་དེ་དག་ཡང་དག་ལམ་དུ་འགྲོ་ཟེར་ནས་འཇིགས་མེད་གླིང་པས་ཚིག་གསུངས་རེད། དེ་ཡིན་དུས་གང་ལ་ཆོས་པ་ཚོ་ཡིན་ན་དེ་འདྲ་མིག་བཙུམ་གྱ་ཚོམ་དུ་འཇུག་རྒྱུ་མེད། གྱ་ཚོམ་ཟེར་ན་མིག་བཙུམ་ཁོ་རང་གང་བྱུང་བྱུང་ཟེར་དེ་མ་བྱེད་ཟེར་ལབ་པ་རེད། དེ་གྱ་ཚོམ་དུ་མི་འཇུག་པར་ཟེར། ང་བླ་མ་ཉུང་ཟད་སྨྲ་བའི་རྒྱུ་མཚན་དེ་རེད། གྱ་ཚོམ་དུ་འཇུག་ན་ཅང་ཡོང་ས་མ་རེད། ཨོ་ཡ་དེ་ཡིན་དུས་གང་ལ་ཁྱེད་རང་ཚོ་དེ་བླ་མ་གྲྭ་བ་མཁན་པོ་ཚོ་དང་དེ་འདྲ་ཡིན་པ་ཡིན་ན། ཨོ་ཡ་དེ་བླ་མ་དེ་དང་པོ་དེ་བསམ་བློ་ཡག་པོ་བཏང་། དེ་བླ་མ་དེ་བསྟེན་ཚར་དུས་གང་ལ་དེ་བླ་མ་བྱུང་ན་བཀའ་གསུང་ཐུགས་ཀྱི་བཀའ་ཡག་པོ་སྒྲུབ། དེ་མ་བྱུང་ན་ཡང་ཨོ་དེ་ནི་ཁོ་རང་བླ་མའི་གི་ཐུགས་དང་འགལ་བ་དེ་རྩ་ནས་མ་བྱས་པ་ཞིག་དགོས་རེད་མ་གཏོགས་གི། དེ་བྱས་ཚར་ཕན་ཆོད་དེ་ནི་ཆོས་པ་ཐམས་ཅད་དེ་ནི་ཁོ་རང་པར་དམ་སེལ་གྱི་ཤུགས་ནས་སོ། དེ་རང་ང་ཡང་བདེ་བོ་མེད། ཚེ་ཕྱི་མ་ངན་སོང་འགྲོ་དེ་འདྲ་ཆགས་ཀྱི་རེད། དེ་འཇིག་རྟེན་པ་ཚོ་ཡིན་ན་ད་དེ་འདྲ་ལྗིད་པོ་ལྗིད་པོ་ཅིག་ཧ་གོ་གི་མ་རེད། དེ་མ་གོ་དུས་གང་ལ་བླ་མ་གྲྭ་བ་ཚོ་ལ་འདི་ལྷག་པར་དུ་བཤད་གྲྭ་བ་ཚོ་ལ་ཁ་ལ་མི་ཉན་ནི། འདི་བཤད་གྲྭ་བ་ཚོ་འདྲ་མི་འདྲ་མང་པོ་ཟེར་གི་རེད། ཨོ་ཡ་དེ་འདྲ་ཁ་ལ་མི་ཉན་ན་ཁྱེད་རང་ཚོ་དག་སྣང་ཡག་པོ། ཕྱོགས་བཞིའི་སངས་རྒྱས་ཐམས་ཅད་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ་ཟེར་ནས་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ལ་དད་པ་དང་དག་སྣང་གི་ངང་ནས་བསྡད་དུས་འཇིག་རྟེན་པ་རྣམས་ཀྱི་གི་ཡག་ཤོས་དེ་དེ་རེད། གོ་སོང་། ཡ་ད་དེའི་ཆེད་དེ་ནས་བླ་མ་དང་ཟེར་གྱ་ཚོམ་སུ་མི་འཇུག་པར་ལེགས་པར་བརྟག་དགོས་ཏེ། སྔ་མ་ལས། བླ་མ་དང་ནི་སློབ་མ་དག། མཚུངས་པར་དམ་ཚིག་མཉམ་མཚུངས་པས། དཔའ་བོས་དང་པོ་སློབ་དཔོན་དང་སློབ་མའི་འབྲེལ་བ་བརྟག་པར་བྱ་གསུངས། ད་འདི་བླ་མ་དང་ནི་སློབ་མ་དག། བཀྲུང་བར་དམ་ཚིག་ཉམས་འགྱུར་བ་ཟེར། ད་བླ་མ་དང་སློབ་མ་གི་དམ་ཚིག་དེ་ཉམས་སོང་ན། འོ་བླ་མ་བསྟེན་ཚར་ནས་བླ་མ་དང་དམ་ཚིག་ཡག་པོ་མ་བྱུང་ན་ཟེར། ཨོ་ཡ་དེ་ནས་མཚུངས་པར་དམ་ཚིག་ཉམས་འགྱུར་ན་ཟེར་ལབ། ད་དེ་བས་ཀྱི་དེ་བླ་མ་དང་སློབ་མ་གི་དམ་ཚིག་དེ་ཉམས་པ་ཡིན་ན། བླ་སློབ་གཉིས་ལ་ཡོད་པའི། བླ་སློབ་གཉིས་ཀྱི་དམ་ཚིག་དེ་ག་འདྲ་ཞིག་ཡིན་ན་ཟེར། ད་འདི་དཔེ་མི་གི་རྫོགས་པ་ཆེན་པོ་རྒྱུད་རང་ཤར་ནང་ནས་རྩལ་རྫོགས་ནང་རྩལ་རྫོགས་ནང་ད་དེ་ནི་དཔེ་མི་གི་ཡག་པོ་ཞིག་གསུངས་བཞག་འདུག་ང་ཚོ་སྔོན་མ་ཞེ་པོ་ཧ་གོ་མ་སོང་། ཧ་མ་གོ་བའི་རྒྱུ་མཚན་གཅིག་གང་རེད་ཟེར་བ་ཅིག་ཁ་ཤས་ཅིག་གིས་ཅིག་ཟེར། ད་ལོག་ལམ་ཁྲིད་ཟེར་ན་ད་འགྲིག་གི་མ་རེད་བ། ད་གང་ཟེར་སྐད་ཆ་ལོག་པ་བཤད་ནས། དམ་ཚིག་ཉམས་ཟེར་རང་གི་སྐྱོན་མེད་པ་ཅིག་བླ་མ་དགོངས་པ་ཚོམས་ན་གང་སྐྱོན་ཟེར་དེ་རེད་ཟེར་མཁན་འདུག་ད་དེ་ཡིན་འགྲོ་བསམ་གི་འདྲ་ཅིག་བྱུང་། ང་ཚོ་ཆུང་མ་ཐོས་པ་ཉུང་ཟེར། རང་སྐྱོན་མེད་པ་ལྟ་བུ་རྣམ་པར་དག་པ་ཅིག་བྱས་ཏེ་བླ་མ་དགོངས་པ་ཚོམས་ན་ཅིག་དམ་ཚིག་ཉམས་རྒྱུ་ག་བ་ཡོད་ཟེར། དེ་རེད་མི་འདུག་ད། འོ་འདི་བླ་མ་དེ་དགོངས་པ་མ་ཚོམས་དགོས་འོ་ཟེར། གང་ཐབས་གང་ལ་བརྟེན་ནས། དཔེར་ན་རྫོགས་པ་ཆེན་པོ་རང་རྩལ་རྩལ་རྫོགས་ནང་ལ་ཅི་གསུངས་འདུག་ཟེར་ན། ཨོ་ཡ། འདི་གསུངས་འདུག་ཨོ། ད་ཡང་མགོ་གི་ཚིག་དེ་གཅིག་དྲན་མ་སོང་བ། ཐུགས་རྗེ་དཔྱང་ཐག་མི་ཆད་ཅིང་། བརྩེ་གདུང་རྒྱུན་མི་ཆད་པ་ཡི། བླ་སློབ་གཉིས་ཀྱི་འབྲེལ་བ་ཡིན་གསུངས་འདུག་ད་འདི་དཔེ་ཚིག་དེ་བྱིན་རླབས་ཆེ་བོ་འདུག་ད། ཨོ་ཡ། དེ་ནས་གང་ཟེར། ཁོ་གང་ལབ་སོང་ཡང་། ཐུགས་རྗེ་དཔྱང་ཐག་མི་ཆད། ང་ཡང་བརྗེད་རུ་འདྲ། ཐུགས་རྗེ་དཔྱང་ཐག་མི་ཆད་ཅིང་ཟེར། བླ་མ་གི་ངའི་སློབ་མ་ཡིན་བསམ་རྒྱུ་གི་ཐུགས་ལ་ཡོད་དེ་གི་སྐོར་ད། ང་རང་ཚོ་གི་ཐུགས་རྡོ་རྗེ་ར་སྐོར་ལས་ནམ་ཡང་མི་སྟེར་བར་མཁྱེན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 ་འདི་ཚོགས་ཞིང་རྒྱལ་བ་ཚོ་དེ་རྒྱ་གར་ཞིག་འདུག་ཐུགས་རྗེ་ར་བ་ཟེར་མཁན་དེ་དངོས་གནས་རེད་འདུག་བ། ཐུགས་རྗེ་དཔྱང་ཐག་མི་ཆད་ཅིང་ཟེར། བླ་མ་ངའི་སློབ་མ་ཡིན་ཟེར་རྒྱུ་གི་བླ་མའི་གི་ཐུགས་ལ་ཡོད་པ། ད་ངའི་སློབ་མ་མ་རེད་ཟེར། ངའི་དམ་ཉམས་རེད་ཟེར་ལ་འབྲེལ་བ་བྱེད་ས་མ་བྱེད་དེ་དམ་ཉམས་ཆོད་ཚར་འདུག་ཅིག་ཁོ་ཡག་པོ་ཡིན་ན་ཡིན། སྡུག་ཅག་ཡིན་ན་སྐད་ཆ་ག་གེ་མི་འདུག་ཐུགས་རྗེ་དཔྱང་ཐག་མི་ཆད་ཅིང་། བརྩེ་གདུང་རྒྱུན་མི་ཆད་པ་ཡིན་ཟེར། བླ་མ་གི་སློབ་མ་ཡིན་ཟེར་ངའི་ཕ་མ་གི་བུ་ཕྲུག་ནང་བཞིན་གྱི་བློ་ཅིག་སློབ་མ་གི་ཡང་ངའི་བླ་མ་ཡིན་སྙམ་པའི་གི་ཅིག་སྤུ་གུ་ཚོ་གི་ཕ་མ་གི་སྟེང་འདུ་ཤེས་འདྲ་བོ་ཅིག་དེ་ཡོད་ཚར་ཚར་བང་ཆོད་དེ་ནི་དམ་ཚིག་རེད། བླ་སློབ་གཉིས་ཀྱི་དམ་ཚིག་ཡིན་ཟེར། འདི་ངའི་ལབ་ཀྱོག་མ་རེད། ད་མི་རྡོ་རྗེ་འཆང་གི་བཀའ་རེད། རྫོགས་པ་ཆེན་པོ་རང་རྩལ་ནང་གསུངས་ཡིན། འདི་ཐེག་མཆོག་མཛོད་ནང་ལ་ཡིན་ན། ཆོས་དབྱིངས་མཛོད་ནང་གཅིག་ནང་ཡིན་ས་ཡོད། ཁྱེད་རང་ཚོ་ལྟོས་དང་། ཨོ་ད་ཏིག་གོ། དེ་ཡིན་དུས་གང་དེང་སང་མང་པོ་ཅིག་ཧ་མ་གོ། ང་ནོར་བ་མ་བྱེད། དེ་ཅིག་བླ་མ་དགོངས་པ་ཚོམས་ན་ཅིག་ང་དམ་ཚིག་ཉམས་ཀྱི་མེད། ཨོ་དེ་འདྲ་ཟེར་མཁན་འདྲ་བོ་དེ་འདྲ་ཁ་བདེ་བོ་དེ་འདྲ་འདུག་ཁ་ཤས། ཨོ་ཡ་ཁ་ཤས་ཀྱིས་ཅི་ཟེར་གི་རེད་ཟེར་བང་ཆོད། ཨོ་ཡ་དེ་ནས་ཅིག་ད་དེ་ནས་ལབ་ནས་ཅིག་རང་ལ་ནོར་འཁྲུལ་མེད་ན་ཅིག་སྐྱོན་དེའི་རྩ་བ་ཉིད་ནས་གསང་སྔགས་རྡོ་རྗེ་ཐེག་པ་ལྷག་པར་དུ་རྫོགས་པ་ཆེན་པོའི་ལམ་ལ་ཞུགས་མཁན་ཚོ་གིས་ དེ་འདྲ་བྱེད་རྒྱུ་ཅིག་བླ་མའི་གི་ཐུགས་དེ་ག་འདྲས་བྱས་ཐབས་དགའ་ནི་སྐོར་པར་བརྒྱ་སྟོང་ག་འདྲས་བྱེད་དགོས་ཡིན་ན་བླ་མའི་གི་ཐུགས་དེ་ཟིན་པ་ཅིག་དགོས་འདུག་ཐུགས་ཟིན་མ་ཐུབ་ན་ཡང་བླ་མ་ཐུགས་མ་དཀྲུག་པ་ཅིག་ཏན་ཏན་དགོས་པ་རེད། ཨོ་ཡ་ད་དེ་ཡིན་དུས་འདི་རྫོགས་པ་ཆེན་པོ་རང་རྩལ་གྱི་ནང་ལ་དེ་འདྲ་རེད། ཨོ་ཡ། དང་པོ་དང་པོ་ང་ཚོ་ཡང་དེ་འདྲ་འདི་ནང་བཞིན་གྱི་ང་ལ་དེ་ལབ་མཁན་མི་གཅིག་མ་ཡོན་ཏན་བཤད་ཅིག་སྔོན་མ་ཅིག་ལབ་སོང་། དམ་ཚིག་ཟེར་མཁན་དེ་བླ་མ་དང་སློབ་མ་གཉིས་ཀར་མཉམ་གསུང་དགོས་མ་གཏོགས་གི། ཅིག་ཅིག་བླ་མ་སློབ་མ་གཅིག་ཀར་གསུང་དགོས་རྒྱུ་ཅིག་མ་རེད། བདེན་པ་འདྲ་ཡིན་ན་བསམ་གི་འདྲ་བྱུང་སྟེ། དེ་གཤམ་དེ་ནོར་འཁྲུལ་སྡུག་ཅག་ཞིག་འདི་ང་རང་ཚོ་བོད་སྐད་ཆ་མེད་ན་ངན་ལོབས་སྡུག་ཅག་ཞིག་བརྒྱབ་འདུག་ཨོ་དེ་འདྲ་བསམ་བློ་བཏང་ནས་དུས་དུས་ཀྱི་བསམ་བློ་དེ་གོ་ལོག་འཁོར་གི་འདུག་ད། དུས་དུས་བླ་མ་ཚོ་དགོངས་པ་ཚོམ་འདུག་གང་ཆེ་ངན་ཆ་ནོར་བ་མ་བྱེད་ཅིག་བླ་མ་དགོངས་པ་གང་ཚོམ། ཚོམ་ན་ཅི་ཅིག་དམ་ཚིག་ཉམས་ཀྱི་མེད་བསམ་གི་དེ་འདྲ་འོང་མྱོང་། དཀོན་མཆོག་མཁྱེན། ང་རང་ཉམས་མྱོང་གི་སྐད་ཆ་ཡིན་ད། ཨོ་ད་གཤམ་ནས་དེའི་རྒྱུད་ཀྱི་ཚིག་དེ་གོ་ཚིག་དེ་མཐོང་དུས་ཨ་ཁ་ད་དེ་ཡག་པོ་བྱུང་མི་འདུག་ཨ། ད་དེ་རིགས་དེ་ནས་རང་གི་དེ་ནས་བསམ་བློ་བཅོས་རྒྱུ་ཕན་ཐོགས། ཁྱེད་རང་ཚོ་ཡིན་ན་དེ་འདྲ་བྱེད་དགོས་རེད་མ་གཏོགས་གི་དེ་འདྲ་མ་བྱས་པ་ཡིན་ན། འདི་ཅིག་དཔེ་ཆ་འདྲ་ཤེས་ཤེས་མགོ་ཚོས་ལ་མ་ཚོས་ལ་ང་ཚོ་ཨོམ་ལོ་རོང་ཅིག་ཟེར་རྒྱུ། ཨོ་ཡ་དེ་ནས་མགོ་མ་ཚོས་གང་ལ་ལྕེ་ལི་ཉབ་ཟེར་མཁན་འདྲ་བ་ཅི་ཅི་ག་ཅིག་ཧ་གོ་ལ་གོ་མ་གོ་ལ་སྐད་ཆ་འདྲ་མི་འདྲ་བཤད་ག་འདི་ནོར་འཁྲུལ་དཔེ་ཆ་ལྟ་མཁན་ཚོ་ལ་ཡོང་གི་རེད། ཨོ་གཟབ་གཟབ་མ་བྱས་པ་ཡིན་ན་ཨོ་དེ་འདྲ་ཆགས་རྒྱུའི་ཉེན་ཁ་འདུག་ཨོ་དེ་ཡིན་དུས་གང་ལ་ད་མདོ་ཅི་ཡིན་ན་མིན་ན་ཡང་བླ་མ་མ་བསྟེན་ན་མ་བསྟེན་རེད། དེའི་ནང་ནས་ཡང་ཐུན་མོང་མ་ཡིན་པའི་བླ་མ། བླ་མ་ལ་ད་ཅིག་བླ་མ་འདྲ་མི་འདྲ་60་ཙམ་འདུག་ཨ། ད་ཡེ་ཤེས་མཛོད་ནང་ལ་ཆོས་འབྲེལ་སོགས་ན་ནིང་མཁན་པོ་དཀོན་མཆོག་འོད་ཟེར་ཁོས་ང་ལ་ཀྱག་ཀྱག་བཤད་ཅིག་ཨོ་ད་པད་མ་རུ་སར་ཁྱོད་ངའི་སློབ་མ་ཆགས་སོང་རེད་ཨ་ཡིན་ན་ཅིག་ཟེར་ག་ཟེར། ད་དེ་བདེན་པར་ང་ཁོང་འོད་ཟེར་གཞུང་ཆེན་13གྱི་ལུང་ཅིག་ཞུས་ཡིན། ཞུ་དགོས་རྒྱུའི་རྒྱུ་མཚན་ཅི་རེད་ཟེར་བ་ཅིག་མཁན་པོ་ཟླ་ཟེར་རིན་པོ་ཆེ་སྐུ་མདུན་གཞུང་ཆེན་13་ཆ་ཚང་ཐོན་པ་སོང་ང་ལ། ཡ་ཕྱེད་ཀ་མ་ཐོན་མ་སོང་། དེ་འདི་ཁོང་མཁན་པོ་ཟླ་ཟེར་རིན་པོ་ཆེ་སྐུ་མདུན་ལ་ཞུས་ཏེ་ཡོད་དུས་གང་ལ་ཁོང་རང་དེ་མཁན་པོ་ཟླ་ཟེར་རིན་པོ་ཆེ་སྐུ་མདུན་གཞུང་ཆེན་13་ཆ་ཚང་ད་ལུང་ཅིག་ཐོབ་ན་གྲྭ་བ་ཚོ་ལ་ཅུང་མ་ཁྲིད་རྒྱུན་ལུང་རྒྱུན་དེ་དཔེ་རྩ་ཆེན་པོ་རེད་བ། ཨོ་ཁེ། Battery problem? ཨོ་ཁེ། ཤེས་ཤེས། ཨོ་ཡ་དེ་རེད། ད་ང་ལག་པ་བདེ་མ་སོང་འཐེན་ད་ཡིན་གྱི་རེད། ཨ་ཡ་དེ་དེ་འདྲ་ཡིན་དུས་གང་ཁོ་ང་ལ་ཨོ་ད་ཁྱོད་ངའི་སློབ་མ་ཆགས་འདོད་རེད་ཨ་ཟེར་ག་ཅིག་ང་གཉིས་ཆེ་གྲོགས་རེད་བ། ཡག་པོ་ཡོད། ཁོང་བླ་མ་དཔེ་ཡག་པོ་རེད། དེ་ངའི་རྩེད་མོ་ལ་ག་ཅིག་ད་ཁི་ཚིག་འདུག་ཡ་ད་བླ་མ་ཤེས་བཞིན་ཟེར་ན་བླ་མ་མ་འདྲ་བ་60་ཟེར་འདུག་ཆོས་འབྲེལ་ཞུ་བའི་བླ་མ་ཟེར་མཁན་ཅིག་ད་སྡིག་པ་བཤགས་པའི་བླ་མ། སྡོམ་པ་འབོག་པའི་བླ་མ། དེ་ནས་ཅི་ཟེར་ཅིག་ཐུགས་རྗེ་སྐོང་བའི་བླ་མ་ཅིག་དམ་ཚིག་འབོག་པའི་བླ་མ། དབང་བསྐུར་བའི་བླ་མ། རྒྱུད་བཤད་པའི་བླ་མ། ད་ཁྱེད་དེ་ཆོས་འབྲེལ་ཡོད་པའི་བླ་མ་ཅིག་རེད་ག་ཅིག་དེ་གད་མོ་ཤོར་ཟེར་མཁན་འདྲ་ཅིག་ད་ང་ཚོ་གི་ཁ་རྐྱང་བརྒྱབ་དེ་རེད། དེ་ཟེར་མཁན་འདྲ་ཅིག་དངོས་གནས་ཡིན་ན་ཡང་བླ་མ་དེ་ཡང་མང་པོ་ཅིག་ཡོད་རེད། ཐུན་མོང་མ་ཡིན་པའི་བླ་མ་དེ་དབང་ཞུས་མན་ངག་བསྟན་རྒྱུད་བཤད། ད་དེ་ཐུན་མོང་མ་ཡིན་པའི་བླ་མ་རེད། འོ་དེ་ཡིན་དུས་ད་བླ་མ་དེ་བདུན་འགྱུར་བདུན་འགྱུར་གྱི་རྩ་ཆེ་ཡིན་གསུངས་འདུག་ཕྱོགས་བཅུ་མུན་སེལ་ནང་ལ། ད་སྤྱིར་བཏང་གི་མདོ་མཚན་ཉིད་ཐེག་པ་ལ་གསང་སྔགས་ཀྱི་བླ་མ་དེ་རྩ་ཆེ་བྱས། གསང་སྔགས་ཀྱི་བླ་མ་ནང་ལ་དབང་བསྐུར་བ་ལས་དེ་ནས་རྒྱུད་བཤད་པ་དེ་དེ་ནས་བདུན་འགྱུར་གྱི་རྩ་བ། རྒྱུད་བཤད་པ་ལས་མན་ངག་སྟོན་པའི་བླ་མ་དེ་བདུན་འགྱུར་གྱི་རྩ་ཆེ་བས་ཟེར། མན་ངག་སྟོན་ཟེར་ན་སེམས་ངོ་སྤྲད་པ་ཟེར་རེད། ཨོ་ཡ་ད་དེ་ཚོ་ཐམས་ཅད་དེ་ང་རང་ཚོ་ཡིན་ན་མཁྱེན་མཁན་ཚོ་ཧ་གོ་དགོས་རེད། ཨོ་དེ་ཡིན་དུས་གང་ལ་ཞེས་གསུངས་ཤིང་། དེ་ཡང་ས་ཡུན་ཐུང་ངུས་མ་ཤེས་ན། ཨ་ལས་ད་ག་བ་མཚུངས་པར་དམ་ཚིག་ཉམས་འགྱུར་བས། དཔའ་བོ་དང་པོ་སློབ་དཔོན་དང་སློབ་མའི་འབྲེལ་བ་བརྟག་པར་བྱ་ཟེར། བླ་མ་དང་སློབ་མ་བརྟག་པར་བྱ་བ་རེད་གསུངས་རེད། ཞེས་གསུངས་ཤིང་། ད་ང་ལོ་རྒྱུས་སྙན་པོ་བཤད་རྒྱུ། ད་དེ་ངས་འདི་བལྟས་ན་འདི་གང་ཟེར་འདི་ལ་ཟླ་གཅིག་ལྷག་ཚར་ས་མ་རེད་གོ། ད་དེ་འདྲ་སྐད་ཆ་མང་པོ། སྔོན་མ་ཁྲག་འཐུང་བདུད་འཇོམས་གླིང་པའི་ལོ་རྒྱུས་བཤད། ད་འདི་ཁྲག་འཐུང་བདུད་འཇོམས་གླིང་པའི་ཆོས་རེད་བ། ད་འདི་ས་གཏེར་དགོངས་སྤྲུལ་དེ་འགྲེལ་མཁན་བདུད་འཇོམས་རིན་པོ་ཆེ། དེ་ཁྲག་འཐུང་བདུད་འཇོམས་གླིང་པ་དེ་བསམ་གྱིས་མི་ཁྱབ་ཀྱི་བླ་མ། ད་དངོས་གནས་ཀྱི་དེ་གཏེར་ཆེན་བསམ་གྱིས་མི་ཁྱབ་ཡིན་དུས་གང་ལ། དེ་ཁོང་འོ་ས་སློབ་མ་མང་པོ་འོང་ཟེར། མཇལ་མཁན་མང་པོ་འོང་ཟེར། དེ་མཇལ་མཁན་མང་པོ་དེ་ཆོས་ཞུ་རུ་ད་ཁོང་གི་ཆོས་གསུང་གི་དབང་གསུང་ལུང་གསུང་། ད་ཉི་མ་ཅན་དེ་འདྲ་ཆོས་པ་20་རྩ་གྲངས་ཅིག་དེ་ནས་དཔེ་ད་དཔེ་ཆ་མཁས་པ་དང་བླ་མ་ད་ཅི་ཟེར་བ་རེད། ང་ཚོ་ཉམས་ལེན་པ་དེ་20་རྩ་གྲངས་ཅིག་བདུད་འཇོམས་གོང་མ་མཇལ་ཁ་ཡོང་རེད་ཟེར། དེ་མཇལ་ཁ་ཡོང་དུས་གང་ད་ཁོང་ཚོ་ཁྱེད་ཁོ་ས་ཆོས་ཅིག་ཞུ་རུ་ཡོང་ཡིན། དེ་ནས་ང་ལ་ཆོས་ཅིག་གནང་རོགས་གྱིས་ལབ་དུས་གང་དེ་ནས་བདུད་འཇོམས་གོང་མ་གི་ཡ་ད་འགྲིག་གི་འགྲིག་གི་ངས་ཁྱེད་ཆོས་གནང་ན་ད་འགྲིག་གི་རེད་དེ། དེ་ནས་ཁྱེད་ཚོ་བླ་མ་སྔོན་མ་བླ་མ་ཐམས་ཅད་སྤང་དགོས་རེད་གསུངས་རེད། ཁྱོད་རང་གཉིས་ད་ལྟ་ང་ལ་བླ་མ་ག་ཚོད་ད་ཐམས་ཅད་བླ་མ་ཡོད་མཁན་ག་ཚོད་བླ་མ་ལྔ་དྲུག་བདུན་བརྒྱད་ཡོད་ས་རེད། འོ་ད་བླ་མ་ཐམས་ཅད་སྔོན་མའི་བླ་མ་ཐམས་ཅད་སྤང་དགོས་རེད། བླ་མ་ང་གཅིག་པུ་མ་བསྟེན་རྒྱུ་ཡོད་མ་རེད། འོ་ད་དེ་བསྟེན་གྱི་འདུག་ཟེར་ན་ནི་ངས་ཁྱེད་ལ་ཆོས་བཤད་ཀྱི་ཡིན། སྔོན་མའི་བླ་མ་ཐམས་ཅད་སྤང་གི་མི་འདུག་མ་སྤང་ན་ནི་དེ་ངས་ཆོས་བཤད་རྒྱུ་མི་ཡོང་འགྲོ། ད་ཁྱེད་རང་བསམ་བློ་གཏོང་ཤོག་ཟེར་ཏེ་བཏང་བས། ཅིག་བསམ་བློ་བཏང་ར་བསམ་བློ་བཏང་ར་དཀོན་མཆོག་གསུམ་པོ་ཁྲག་འཐུང་བདུད་འཇོམས་གླིང་པ་ནི་གུ་རུ་རིན་པོ་ཆེ་སྐུ་ཞབས་རློན་པ་ཁོ་རང་རེད་འདུག་ད་འདི་ལས་བླ་མ་ཆེ་སྔོན་མའི་བླ་མ་ཐམས་ཅད་རྩ་ཆེ་བོ་ད་ཡིན་ཏེ། ད་ཁྲག་འཐུང་བདུད་འཇོམས་གླིང་པ་ལས་ལྷག་ག་ད་མི་འདུག་འདི་ད་ཁོ་ར་གུ་རུ་རིན་པོ་ཆེ་སྐུ་ཞབས་རློན་པ་རེད་འདུག་སྲིད་པ་གསོ་ནུས་པའི་བླ་མ་བསམ་གྱིས་མི་ཁྱབ་སོ། ཅི་ཡིན་ན་ཡིན་ཟེར། དེ་ནས་ཐམས་ཅད་ཀྱིས་ད་ཁོ་ར་བླ་མ་སྤང་བཏང་ཡིན་ལབ། སྔོན་མའི་བླ་མ་ཐམས་ཅད་སྤང་བཏང་ཡིན། ད་ཁྲག་འཐུང་བདུད་འཇོམས་གླིང་པ་གཅིག་ལ་བསྟེན་གྱི་ཡིན་ཟེར་ལབ། དེའི་ནང་ལ་མི་གཅིག་ག་རེ་ཟེར་ཁོ་མ་ལུས། སང་ཉིན་ཞོགས་པ་གྲངས་ཀ་བརྒྱབ་དུས་ཁོང་གྲངས་ཀ་བརྒྱབ་ཤག་ཁྱོད་ཚོ་མི་ཞིག་ཚང་གི་མི་འདུག་ཁོ་བཟོ་དེ་མེད། ཁོ་ནི་བླ་མ་མི་སྤང་ཟེར་གི་འདུག་ཁོ་རང་སྔོན་མ་བླ་མ་སྤང་གི་མེད། ང་ཚོ་ཁྱམས་ཆེན་ནས་སྤང་གི་ཡིན་ཟེར་སླེབས་ཡིན། ད་ཁྱེད་ཀུན་ཁྱེད་ཀྱི་སློབ་མ་བཟུང་རོགས་བྱེད། དེ་ནས་ཁོ་ནི་སྤང་གི་མེད་ཟེར་ནས་དེ་ཁོ་ནི་ད་ཁོ་རང་ཁུ་རུ་ལེམ་མཆོམས་འགྲོ་གི་འདུག་ལབ། ཁོ་ཤོག་ལོབ་ཤོག་ཁོ་ཤོག་ལོབ་ཤོག་ཟེར་ལབ་ང་ཡར་བཏང་། དེ་ཁོ་ཡར་སྐད། དེ་ཁྱོད་ཅིས་པ་ང་ད་ཁྱེད་དཔེ་རྩ་ང་ཁྱེད་ལ་དད་པ་ཞེ་པོ་འདུག་ཟེར་བྲག་གདོང་བཙུན་གྱིས། ཡིན་ན་ཡང་ངའི་བླ་མ་གཞན་དག་ཐམས་ཅད་ཡང་དཔེ་མི་གི་ཁྱེད་དང་འདྲ་བ་དེ་འདྲ་བསམ་གྱིས་མི་ཁྱབ་རྩ་ཆེན་པོ་ཁག་ཡང་ཡིན། ད་ཁོང་བླ་མ་གཞན་དག་སྤངས་ནས་ཁྱེད་བསྟེན་དགོས་བྱུང་ན་ད་ལྟ་ང་ཅག་འོང་ས་མ་རེད། ང་ནི་འགྲོ་བཞག་ཡིན་ཟེར་ལབ་ཡིན། འོ་ད་མི་ཁྱོད་འདྲ་ཞིག་དགོས་རེད་གསུངས་སོང་། ད་འདི་ཚོ་ཐམས་ཅད་བཀྲ་མ་ཤིས་ང་ཚོ་ཞིག་སང་ང་སྤང་གི་རེད། ཁྱེད་ཚོ་ཐམས་ཅད་རྒྱུགས་ཟེར། གཞན་དག་ཀྱང་ཆོས་མི་གསུང་ཟེར་མ་སྤང་། དེ་རིང་མི་གཅིག་གིས་ཁོང་སྤང་གི་བདུད་འཇོམས་རིན་པོ་ཆེ་ཁོས་བླ་མ་སྤང་ཐུབ་ས་མི་འདུག་འོ་ད་ཁྱོད་སྡོད། ད་ཁྱོད་དངོས་གནས་ག་རང་དེ་ནི་ལས་དང་སྐལ་བ་དང་ལྡན་པ་ཁྱོད་རེད་འདུག་ངས་ཁྱོད་ལ་དེ་ཆོས་བཤད་གི་མ་རེད། འདི་གཞན་དག་བླ་མ་སྤང་མཁན་ཟེར་མཁན་ཐམས་ཅད་ཁྱེད་རང་ཚོ་རྒྱུགས། ཁྱེད་ལ་ཆོས་ཐོབ་གི་མ་རེད་གསུངས་རེད། སང་ཉིན་གནངས་ཉིན་ང་སྤང་གི་རེད། ཁྱེད་ཚོ་བླ་མ་གཞན་དག་དེ་ལ་གཞན་དག་ཀྱང་དེ་བཤགས་པ་ཞུ་རེ་ཞུས་ཟེར། དེ་ནི་བཤགས་པ་ཞུ་རེ་ཞུས་ཟེར་ཞབས་ནས་ཐམས་ཅད་ལ་ཆོས་གནང་རེད། ད་འོ་ད་བླ་མའི་གི་ཚོད་གི་བླ་མ་གྲུབ་ཐོབ་ཚོ་གི་གསུང་སྟངས་ཧ་གོ་རྒྱུ་མེད་རེད། ད་བླ་མ་གཅིག་སྔོན་མའི་བླ་མ་ཀྱང་སྤངས་ནས་བླ་མ་རྗེས་མ་ཞིག་བསྟེན་རྒྱུ་ཡོད་རེད་པས། བསམ་བློ་གཏོང་སྟངས་ང་ཚོ་ད་ཧ་མ་གོ་ང་རང་དེ་འདྲ་ཞིག་ཉེན་ཁ་ཡོད་རེད། ཡ་བླ་མ་སྔོན་མ་ཀྱང་སྤང་གིན་ལ་དེ་བདུད་འཇོམས་གོང་མ་གི་དེ་ལ་གཞི་མེད་ཀྱང་ལ་གཞན་དག་ཀྱང་ལ་བཀའ་བཀྱོན་རོ་འདྲ་ཞིག་གནང་། ཁྱེད་ཚོ་ཐམས་ཆོས་ཐོབ་གི་མ་རེད། དེ་བླ་མ་བདུད་འཇོམས་རིན་པོ་ཆེ་ཀུན་ནས་ཆོས་མི་ཞུ་ཟེར་འགྲོ་བཞག་ཟིན་ཁོ་ལ་ཁོ་སྡོད། དེ་ནི་ཁྱོད་པདྨའི་སློབ་མ་རྗེས་སུ་བཟུང་། དེ་ནི་གཤམ་ནས་ད་སློབ་མ་ཐམས་ཅད་ཡག་པོ་བྱུང་། ད་དེ་ཚོ་རྒྱུ་མཚན་ཅི་རེད་ཟེར་བ་ཅིན་རང་གི་བླ་མ་ཅིག་བསྟེན་ཚར་བའི་རྗེས་སུ་བླ་མ་དེ་སྤང་རྒྱུ་སྲོག་ལ་བབ་ཀྱང་ཡང་མི་དེ་སྤང་རྒྱུ་མེད་མཁན་ཅིག་དགོས་རེད་མ་གཏོགས་གི་དེ་བདུད་འཇོམས་གླིང་པའི་གི་གསུང་ཕྱོགས་དེ་རེད། དེ་ཡིན་དུས་གང་དེ་ཚོ་ཐམས་ཅད་སེམས་ལ་ཡག་པོ་བཞག་དགོས་རེད། འོ་ཡ་དེ་བླ་མ་མ་བསྟེན་ན་ནི་དེ་མ་བསྟེན་རེད། དེ་ཅི་སྐྱོན་ཆ་མི་འདུག་བསྟེན་ཚར་ཕན་ཆོད་དེར་དེ་ན་བླ་མ་དང་སློབ་མ་དང་པོར་འོ་དེ་སློབ་མའི་འབྲེལ་བ་བརྟག་པར་བྱ་ཞེས་གསུངས་ཤིང་། ད་འདི་དེ་སློབ་མའི་འབྲེལ་བ་བརྟག་པར་བྱ་ཟེར་བདུད་འཇོམས་གོང་མ་གི་ད་ངས་འདི་ལོ་རྒྱུས་བཤད་དགོས་ཀྱི་དེ་ཡིག་བཤད་རེད། དེ་སློབ་མའི་འབྲེལ་བ་དེ་བརྟག་པ་རེད་གསུངས་རེད། ད་བརྟག་སྟངས་བདུད་འཇོམས་གླིང་པའི་བརྟག་གི་ནང་བཞིན་ཅིག་ད་རྩ་ཆེ་བོ་བརྟག་སྟངས་ཅིག་མི་འདུག་ཨ། ཞེས་གསུངས་སོ། དེ་ཡང་ཡུན་ཐུང་ངུས་མ་ཤེས་ན་བཤད་རྒྱུད་རྡོར་ཕྲེང་ལས་ཟེར། ལོ་ནི་12བར་དག་ཏུ་ཟེར། བར་དུ་བརྟག་ལ་ཨ་མ་མ་ད་ལོ་12ཐུག་བཏང་ན་ད་ཤེས་འགྲོ་ཟེར། ད་ལོ་12བར་དུ་བླ་མ་ལ་བརྟག་དཔྱད་བྱེད་ཟེར་ལབ་རེད། ད་དངོས་གནས་ཀྱི་ད་བརྟག་དཔྱད་འོང་ས་རེད་པས། ལོ་12བར་ད་ལོ་12བརྟག་དཔྱད་མ་བྱུང་ན་ཡང་ད། ལོ་གཉིས་གསུམ་རེ་དང་རྩ་ནས་མ་བྱུང་ན་ཡང་ཨའི་ད་ལོ་གཅིག་ཙམ་ད་ཟླ་བ་ལྔ་དྲུག་ཙམ་ད་ཡིན་གཅིག་མིན་གཅིག་བརྟག་དཔྱད་བྱེད་དགོས་ཀྱི་རེད་བ། ད་རྩ་ནས་མ་བྱུང་ན་ཡང་ཉི་མ་དྲུག་བདུན་གཅིག་སྔོན་གྱི་བརྟག་དཔྱད་ཅིག་མ་བྱས་ན་ད་དེ་རྩ་བ་ཉིད་ནས་ད་དམ་ཚིག་གི་ར་བླ་མ་ཆོས་མ་ཤེས་ངོ་དམ་ཚིག་ཉམས་རྒྱུ་དེ་འགོ་ཚུགས་ས་འགྲོ་རེད། དེ་ཡིན་དུས་གང་ལ། ད་ང་རང་ཚོ་མི་ཐམས་ཅད་མགྱོགས་པ་དེང་སང་ད་ཅིག་ཅི་ཟེར་བ་རེད། 21 century ཅིག་ཅི་ཟེར་བ་ད་གང་གི་ཅིག་ཊེག་ནི་ཀལ་གི་དུས་ཚོད་ཡིན་ནི་ཅིག་རེད་ཟེར་རེད། གང་ད་མགྱོགས་པ་མགྱོགས་པ་ཧ་ཅང་མ་མི་འདུག་སྟེ། དེ་མེད་ན་ཡང་ད་བསམ་བློ་ཅུང་མ་བཏང་ནས་དེ་ནས་དེ་ཅིག་དགོས་རེད་མ་གཏོགས་གི་དེ་འདྲས་ཀྱི་དེ་ནས་ཁོ་ར་མ་བརྟག་གི་དེ་ནས་བླ་མ་བསྟེན་ན་འགྲིག་གི་མ་རེད་གསུངས་རེད། དེ་ཡུན་རིང་པོར་བརྟག་དགོས་པར་གསུངས། དེ་ལྟར་བརྟག་པའང་ཟེར་དབང་ཆོས་ཀྱི་མ་འབྲེལ་གོང་དུ་ཡིན་གྱི་དབང་ཆོས་ཞུས་ཟིན་ནས་ཕན་པ་བཞི་ཀ་ཚང་བ་ཞིག་ཡིན་ནའང་གསུངས་རེད། མོས་གུས་ཀྱི་ཡུལ་དུ་བྱ་བ་ལས་བརྟག་དཔྱད་དང་ལོག་སོགས། བརྟག་དཔྱད་དེ་ལོག་སོགས་བྱ་མི་རུང་སྟེ་གསུངས། ད་དེ་ཡིན་དུས་གང་ལ་ཡ་དཔེར་ན། བླ་མ་ལ་བརྟག་དཔྱད་བྱེད་ཟེར་མཁན་དེ་ཆོས་མ་ཞུས་སྔོན་ལ་བརྟག་དཔྱད་བྱེད་དགོས་རེད་མ་གཏོགས་ཆོས་ཞུས་ཚར་ནས་བརྟག་དཔྱད་བྱེད་རྒྱུ་མེད། ཁ་ཤས་ཆོས་ཞུས་ཚར་ནས་དེ་བརྟག་དཔྱད་ཕ་རོ་མ་རོ་ཟེར་དུས་དེ་ཅི་ག་ཅི་ག་འགྲིག་གི་མ་རེད། དེ་ཡིན་དུས་ཆོས་མ་ཞུས་སྔོན་ལ་བླ་མ་ལ་བརྟག་དཔྱད་བྱས་ནས་ཆོས་ནས་བརྟག་དཔྱད་བྱེད་དགོས་རེད་མ་གཏོགས་ཆོས་ཞུས་ཚར་ནས་ཟེར་དེ་བླ་མ་བརྟག་དཔྱད་བྱས་ནས་ཕུད་སོང་རེད། ད་དེ་ནི་ང་རང་རྫོགས་ཚར་ད། དེ་ཡིན་དུས་གང་ལ་དབང་ཆོས་ཞུས་ཟིན་ན་ཕན་པ་བཞི་ཟེར། ད་དགེ་སློང་ལ་ཡིན་ན་ཕན་པ་བཞི་ཟེར་རེད། ཨོ་ཡ་དེ་ནས་གྲོགས་སྤྱོད་པ། མ་བྱིན་པ། མི་ཚངས་སྤྱོད་པ། ཨོ་ཡ་དེ་ནང་བཞིན་གཅིག་གི་དེ་ནས་མི་ཆོས་བླ་མའི་རྫུན་དང་བཅས་པ་བཞི་བྱུང་ཀྱོག་ད་སོ་སོར་ཐར་པ་གི་ནང་ལ་ཕན་པ་བཞི་ཟེར་མཁན་དེ་དེ་སྡུག་ཤོས་དེ་རེད། ཕན་པ་བཞི་བྱུང་ན་དེ་དགེ་སློང་གི་ནང་ལ་ཆུ་ཤིང་རུལ་བ་བཞིན་དུ་ངེས་བསྐྲད་བྱ་ཟེར། དེ་དགེ་སློང་གི་ནང་ནས་དགེ་སློང་ཕུད་བཏང་རྒྱུ་རེད་དེ། ཡིན་རུང་ཨོ་ཡ་དེ་རང་གི་ཆོས་ཀྱི་འབྲེལ་བ་ཞུགས་ཚར་ཕན་ཆོད་ཨོ་ཡ་ཕན་པ་བཞི་བྱུང་བ་སོ་སོར་ཐར་པའི་གནས་སྐབས་སུ་ཕན་པ་བཞི་བྱུང་བ་ཡིན་ན་ཡང་དེ་ལ་ཡང་དེ་ནས་ལོག་ལྟ་བྱེད་རྒྱུ་ཡོད་མ་རེད། བྱང་ཆུབ་སེམས་དཔའི་གི་གནས་སྐབས་སུ་དེ་ནས་བཤད་ཡིན་ན་ད་བས་བྱང་སེམས་ད་ཉམས་རྒྱུ་ད་འོང་རྒྱུ་མ་རེད་དེ། ཨོ་ཡ་དེ་ལྟ་བུའི་གི་དེ་ནས་ད་ང་རང་མ་གིན་རྒྱུད་ནང་ཆེ་རྟ་བརྒྱ་མི་བརྒྱ་བསད་ཀྱང་སྐུར་མ་འདེབས་གསུངས་འདུག་རང་གི་རྩ་བའི་བླ་མ་ཆོས་འབྲེལ་ཟེར་ན་རྟ་བརྒྱ་མི་བརྒྱ་བསད་བཞག་ན་དེ་ད་སྐུར་འདེབས་བྱེད་རྒྱུ་མེད་རེད་ལབ་རེད། ཨོ་ཡ་ད་དེ་འདྲ་ད་ང་ཚོ་གཞན་དག་ཅིག་ང་འོམ་ལོ་རུང་དེ་ཧ་ལམ་དེ་འདྲ་བོ་ཅིག་ཡོད་རེད་ད། དངོས་གནས་ཅིག་གི་བས། པཱ་ལགས་ཞིང་འབེབས་དང་དངོས་གནས་གྲུབ་ཐོབ་འདྲ་བོ་ཅིག་རེད། ཅིག་མཆོད་ཆང་བཞེས་བཀའ་བཀྱོན་གནང་ཆང་བཅུག་གནང་ན་ཅིག་ད་རུང་ཆང་བཅུག་གནང་བཅུག་ན་རིན་པོ་ཆེ་གིས་ཆང་བཅུག་གནང་ན་ངའི་ན་ཚ་ཡག་པོ་ཕན་སོང་ཟེར། རིན་པོ་ཆེ་གིས་ཅིག་ཅ་ལག་མང་པོ་སྐྲག་བྱས་ན་ང་ཚོ་ཡ་ཅིག་ནང་ལ་གཡང་ཆུ་ཟེར་གི་དེ་རེད་ཟེར་མཁན་མ་གཏོགས་གི་ཅིག་ཁ་བཏང་གི་རྩ་བ་ཉིད་ནང་ཅིག་ལྟ་སྟངས་དེ་ལ་ལྟ་བྱས་ན་ད་ཆ་དངོས་གནས་ཅིག་ཆང་བཅུག་གནང་སྟངས་དང་བཀའ་བཀྱོན་གནང་སྟངས་དེ་ལ་བལྟས་ན་དེ་ལོག་སྐྱེ་རྒྱུ་འདྲ་བོ་ཞིག་མ་གཏོགས་ངས་མཐོང་གི་མི་འདུག་དེ་འདྲ་གནང་གི་རེད་དེ། དེ་རེད་དེ་ད་དེ་པཱ་ལགས་ཐུགས་ཟིན་དེ་ན་ནི་ཞི་བ་རིན་པོ་ཆེ་ཚོ་འོམ་ལོ་རུང་དཔེ་དད་པ་ཆེ་བོ་རེད། ཞི་བ་རིན་པོ་ཆེ་ལ་ངས་གཅིག་མ་མ་རེད་དོ། ངས་སྐྱབས་གནས་ཡན་ཆད་ཀྱི་ཁོ་ང་མིག་ལོག་ལྟ་གི་རེད། དེ་རེད་དེ་འོམ་ལོ་རུང་དེ་དཔེ་ཞི་བ་རིན་པོ་ཆེ། ཞི་བ་རིན་པོ་ཆེ་ ཀྱི་སྤྱོད་པ་དེ་ཁྱད་མཚར་པོ་གང་མིན་ཟིག་གི་དེ་འདྲ་གནང་དེར་ད་ཡིན་ན་ཡང་ཁ་བཏང་མཁན་དང་ལོག་ལྟ་གཅིག་ཡང་ཡོད་མ་རེད། ཐམས་ཅད་དད་པ་དང་འདུན་པ་ཆེན་པོ་བྱེད་ཀྱི་འདུག་བ། དེ་དངོས་གནས་ཅིག་དེ་འོམ་ལོ་རོང་གི་བཟང་ཕྱོགས་ཅིག་རེད། ཨོ་ཡ་དེ་ནང་བཞིན་མུ་གུམ་ཀརྨ་རོང་སྟོད་ལྷོ་ཚོ་དེ་འདྲ་ཡིན་གྱི་རེད། ད་དེ་ང་ཞིའུ་ཞིའུ་ཅིག་དུར་ཤིབ་ནས་ལོ་མང་པོ་མ་འདས་ཡིན་དུས་གང་ལ་གནས་སྐབས་ཅིག་གསལ་ཤེས་ཀྱི་མི་འདུག་ད་འོམ་ལོ་རོང་ཚོ་ཡིན་ན་དེ་འདྲ་དངོས་གནས་ཀྱི་དད་པ་བརྟན་པོ་འདྲ་ཅིག་འདུག་དེ་ཡག་པོ་རེད། ད་ཡིན་ན་ཡང་དད་པ་བརྟན་པོ་ཨམ་ཅིག་གིས་ལབ་དེ་འདི་བླ་མ་སྤྲུལ་སྐུ་ཐམས་ཅད་ལོག་ཅིག་གོ་ལོག་བྱེད་མཁན་ཐམས་ཅད་ལ་དད་པ་ཅན་ཡང་བསྟན་པ་ལ་གནོད་རྒྱག་ས་རེད། ད་དེ་བསམ་བློ་ཡག་པོ་བཏང་དགོས་འདུག་མ་གཏོགས་གི། ཨོ་ཡ་དེ་བསྟན་པ་ལ་ན་ནིང་སུ་རེད་ཅིག་འགའ་ཟེར་བཞིན་བཤད་ནས། ད་ང་སུ་ད་ཡི་མི་དེ་ཅིག་དྲན་གི་རང་མི་དྲན་དེ། ང་ལ་ཁྱོད་སྤུ་རང་ལུང་པ་ལ་དཔེ་དད་པ་ཆེན་པོ་འོམ་ལོ་རོང་གི་དེ་ཅི་ཟེར་དེ་ཞི་བ་རིན་པོ་ཆེ་ལ་དད་པ་བྱེད་མཁན་ཁྱོད་ལ་སྤུ་རང་ལུང་པ་དད་པ་ད་འོམ་ལོ་རོང་དང་སྤུ་རང་ཟེར་ཁ་ཆེར་མ་དང་འདི་ཞི་བ་རིན་པོ་ཆེ་བྱེད་ཅི་ཆོག་རེད། ངས་ཁྱེད་སྤུ་རང་ལུང་པ་ཟེར་ན་ཁྱེད་ང་ལ་བྱ་མི་དགོས་ཆུ་སྟེར་མཁན་རག་གི་མ་རེད་ལ་ཁྱེད་སྤུ་རང་ཟེར། ཨོ་ཡ་དེ་ཟེར་གི་འདྲ་ཞིག་དངོས་གནས་ཀྱི་དད་པ་ཆེ་ཆུང་གི་སྤུ་རང་ཚོ་ཡང་མི་ཚོ་དཔེ་ཤེས་སྒོ་ཆེན་པོ་ཅིག་བླ་མ་ཡག་པོ་ཧ་གོ་གི་རེད་བ། ང་ཚོ་འོམ་ལོ་རོང་མི་དེ་ཅི་དང་ཧ་མི་གོ་བ་ཟེར་བ་དེ་ཆོས་འདྲ་བོ་ཞུ་མ་མྱོང་། གཅིག་དེ་ཡ་ཡིན་ས་རེད། གཉིས་དེ་དངོས་གནས་དད་པ་བརྟན་པོ་ཡིན། ད་གང་ལྟར་གང་ཡིན་ན་མིན་ན་ཡིན་ཅིག་འདུག་སྟེ་དེ་ན་དད་པ་བརྟན་མདོག་འདྲ་ཅིག་ཡོད་རེད། དེ་ཡིན་དུས་གང་ལ་དེ་འདྲ་རེད། ཡིན་ན་ཡང་མོས་གུས་ཀྱི་ཡུལ་དུ་བྱ་བ་ལས་བརྟག་དཔྱད་དད་ལོག་སོགས་བྱ་མི་རུང་སྟེ་ཟེར་ལབ་རེད། ད་དེ་ཡིན་དུས་གང་ལ་ཆོས་དང་འབྲེལ་བ་བྱུང་ཚར་བ་ཆོས་བླ་མ་ལ་ཁ་བཏང་རྒྱུ་ཡོད་མ་རེད། དེ་ནས་བརྟག་དཔྱད་བྱེད་རྒྱུ་ཡོད་མ་རེད། ཕྱིས་སོང་རེད་ལབ་རེད། ད་ཇི་སྐད་དུ་ཟེར། ཚིགས་བཅད་གཅིག་ཙམ་ཐོས་པའང་གལ་ཏེ་བླ་མར་མི་འཛིན་ན། ཁྱི་ཡི་སྐྱེ་བ་བརྒྱ་བླངས་ཏེ། སྨེ་ཤ་ཅན་དུ་སྐྱེ་བར་འགྱུར་ལ། ད་གཞན་དག་ཕར་ཞོག་ཞོག་མདོ་ཚིག་བཞི་ཙམ་ཅིག་གི་དེ་ནས་འགྲེལ་བ་ཅིག་གི་དེ་ནས་བླ་མ་ཅིག་སྐུ་མདུན་ནས་ཞུས་པ་ཡིན་ན། འོ་དེ་ལ་དམ་ཚིག་སྲུང་དགོས་རེད་མ་གཏོགས་ཀྱི། གལ་ཏེ་དམ་ཚིག་མ་སྲུང་ན་སྨེ་ཤ་ཅན་དུ་སྐྱེ་བར་འགྱུར་ཟེར། ཤའི་སྨེ་ཤ་ཅན་དུ་ཤ་ལ་ཚན་པ་སྡུག་ཅག་དེ་འདྲ་འོང་གི་འདུག་བ། ཤ་ཁྲ་བོ་དེ་འདྲ་འོང་གི། ཤ་ནང་ལ་དེ་གཟུགས་པོ་ནང་ལ་ཅིག་ང་རང་ཚོ་ཡིན་ན། དེ་འདྲ་གི་དེ་ནས་ལ་དེ་སྨེ་ཤ་ཟེར་རེད། སྨེ་ཤ་ཟེར་དུས་གང་ལ་ཤ་ཚོ་ནང་ལ་གཟུགས་པོ་ལ་དེ་རྟགས་སྡུག་ཅག་ཡོད་དེ་གིན་དེ་འདྲ་དང་། དེ་མ་ཚད་ཅིག་གི་སྨེ་ཤ་ཟེར་མཁན་དེ་ཨོ་ཡ་དེ་ནས་སྡིག་པ་ར་ཙ་ལ་ཡང་སྨེ་ཤ་ཟེར་མཁན་ཚོ་འདུག་ད་སྡིག་པ་ར་ཙ་གི་སྐྱེ་བ་ལེན་གི་རེད་ཟེར་ན་འགྲིག་གི་རེད། ཨོ་ཡ་དེ་ནས་ཁ་ཤས་ལ་ཁྱི་ཡི་སྐྱེ་བ་འདི་ཁྱི་ཡི་སྐྱེ་བ་བརྒྱ་བླངས་ལ་ཟེར། ཁྱི་ཡི་སྐྱེ་བ་བརྒྱ་ཐམ་པ་བླངས། དེའི་མཇུག་གི་མཐའ་དེ་ལ་སྨེ་ཤ་ཅན་གྱི་སྐྱེ་བ་ལེན་གི་རེད་གསུངས་རེད། ད་ཁྱི་ཡི་སྐྱེ་བ་བརྒྱ་བླ་མ་ལ་དམ་ཚིག་ཚིག་ཤོ་ལོ་ཀ་གཅིག་མདོ་ཚིག་ཤོ་ལོ་ཀ་གཅིག་ཞུས་པའི་གི་ལ་དམ་ཚིག་མ་སྲུང་ན་ཁྱི་ཡི་སྐྱེ་བ་བརྒྱ་སྐྱེས་ནས་དེ་སྨེ་ཤ་ཅན་དུ། སྨེ་ཤ་ཅན་ཟེར་ན་གཟུགས་པོ་ལ་རྟགས་ངན་པ་ཡོད་དེ་གི་འདྲ་བོ། ཡང་ན་དེ་ནས་མངོན་སྤྱོད་སོགས་ན་སྨེ་ཤ་ཅན་ཟེར་ན་སྡིག་པ་ར་ཙ་གི་མིང་ཡང་རེད་འདུག་ཨོ་དེ་འདྲ་ཡང་སྐྱེ་གི་རེད་གསུངས་རེད། ཨ་ཙི་ཉེས་པ་དེ་འདྲ་ཞུས་ན་ད་ཆོས་དེ་མ་ཞུས་ན་དགའ་ས་རེད་ཨ་ལབ་ན། ཆོས་ཞུས་ན་ད་དཔེ་བག་ཡངས་ཆེན་པོ་རེད་ད། སྔོན་མ་དེ་ནས། ཨ་ཡ། བ་ལང་ཅིག་བེའུ་སྐྱེ་ལག་ཡོད་ས་རེད་བ། བེའུ་སྐྱེ་ས་དེ་ཤཱ་རིའི་བུ་ཕེབས་ནས་དེ་ཐུར་དེ་ནས་ཁོ་ཆོས་ཚིག་ཤོ་ལོ་ཀ་ཅིག་གསུངས་བཞག་འདུག་ད་དེ་ང་རང་ཚོ་འདུལ་བ་ནང་འདུག་བ། ཆོས་ཚིག་ཤོ་ལོ་ཀ་ཅིག་གསུངས་འོང་དུས་གང་དེ་གི་ཨ་མ་དེ་ད་བདེ་འགྲོ་ལུས་ཐོབ་སྟེ། དེའི་བ་ལང་གི་ཁོག་པ་ལ་ཡོད་མཁན་བེའུ་དེ་དེ་ནས་ཁོར་པར་ཆོས་ཀྱི་རིགས་ཟེར་ནས་དེ་ནས་ཀུན་གང་ཟག་ཤཱ་རིའི་བུ་གི་སློབ་མར་གྱུར། འོ་ཡ་དེའི་བྲམ་ཟེ་ཅིག་གི་སྐྱེ་བ་ལ་བླངས། དེ་ནས་དེའི་དེ་ནས་ཤཱ་རིའི་བུ་གི་རྗེས་སུ་བཟུང་། ཤཱ་རིའི་བུ་སོང་གཤམ་ནས་དགྲ་བཅོམ་པ་གི་དགྲ་བཅོམ་པ་བ་ལང་ཟེར་མཁན་ཅིག་ཐོགས་སོང་རེད། ཡ་མིང་གོ་འདུག་ག་ལ། འོ་ཡ་དེ་ཆོས་ཚིག་ཀ་བཞི་ཞུས་ན་ཕན་ཡོན་དེ་འདྲ་ཅིག་བྱུང་འདུག་ད། འོ་ཡ་ད་ཕན་ཡོན་ཆེན་པོ་ཡོད་རེད་དེ་དམ་ཚིག་མ་སྲུང་ན། དེ་ནང་བཞིན་ཉེས་པ་ཡང་ཡོད་རེད། འོ་ད་དེ་འདྲ་ཡིན་དུས་གང་ལ་གཟབ་གཟབ་བྱེད་དགོས་རེད་མ་གཏོགས་ཀྱི་གསང་སྔགས་ཀྱི་ཆོས་ཞུས་པདྨའི་དབང་ཞུས་མན་ངག་ཞུས་ནས་ཁ་བཏང་བ་ཡིན་ན་ད་འགྲོ་ས་དམྱལ་བ་མ་གཏོགས་ཅི་ཡོད་དེ། མདོ་མཚན་ཉིད་ཐེག་པའི་གི་ཆོས་ཤོ་ལོ་ཀ་གཅིག་ཙམ་གཅིག་གི་དེ་ནས་ཡག་པོ་ཅིག་མ་བྱས་ན་ཡང་ཉེས་པ་ཡོད་རེད་གསུངས་རེད། ཞེས་གསུངས་སོ། ཡ་ད་གསོལ་བ་ཇི་ལྟར་བསྟེན་པའི་ཚུལ་ལ་ད་བླ་མ་བསྟེན་སྟངས་ག་འདྲ་བསྟེན་དགོས་རེད། ད་བླ་མ་བསྟེན་སྟངས་ག་འདྲ་བསྟེན་དགོས་རེད་ཟེར་དུས་གང་ལ། ད་བླ་མ་བསྟེན་སྟངས་དེ་མང་པོ་རབ་ལ་ལབ་རྒྱུ་མེད་རེད་མ་གཏོགས་ཡང་འདི་བླ་མ་དེ་ལ་འབུལ་བ་དགོས་དགོས་ཟེར་རོ། ད་ཅིག་དེ་གི་བླ་མ་དེ་ལ་མང་པོ་ཞིག་ཟེར་གི་འདུག་ཟེར་ཡང་དེ་འདྲ་གོ་འགྲོ་རྒྱུའི་ཉེན་ཁ་ཡོད་རེད་དེ། དེ་འདྲ་ཁྱེད་རང་ཚོ་གོ་ལོག་གོ་མི་ཉན། རང་གི་དོན་དག་ལ་གོ་དགོས་རེད་མ་གཏོགས། ད་འདི་ཡ་བླ་མ་དེ་ལ་ཅིག་ཆེ་འདོད། བླ་མ་ཁོ་རང་ལ་ཅིག་ཐོབ་དང་རྙེད་པའི་དོན་དག་རེད་ཟེར་བ་འདི་བདུད་འཇོམས་རིན་པོ་ཆེ་ངའི་དོན་དག་མཛད་ཀྱོག་ནི་མ་རེད། ཡ་ད་མ་འོངས་པའི་པདྨ་རི་ལ་ཆོས་བཤད་གི་རེད་དེ། འོམ་ལོ་རོང་དོལ་པོ་རོང་ཀརྨ་རོང་བསྐྱར་དུ་ཆོས་ཞུ་གི་རེད། ཨོ་ད་དེ་རྒྱ་ལ་འབུལ་བ་ཕུལ་སྲིད་རྒྱུ་རེད་ཟེར་ན་ནི་དེ་བདེན་པ་ཡིན། དེ་ནི་མ་རེད་པ། ཡ་འདི་དེ་ལོ་བརྒྱ་ཕྲག་ཕལ་ཆེར་བརྒྱ་ཕྲག་སྔོན་གསུངས་ཀྱོག་རེད་འདུག་དགུང་ལོ་30་ག་ཚོད་ནས་ཅིག་གསུངས་ཀྱོག་རེད། ད་དེ་དུས་གང་ལ་ང་ཚོ་ད་སྐྱེས་ཁོ་རང་མི་འདུག་ང་ཡ་དེ་དེ་དུས་གསུངས་ཁྱེད་ཚོ་ཐམས་ཅད་སྐྱེས་ཡོད་ཀྱོག་རེད། ད་ང་61་སླེབས་འདུག་དེ་ད་དེར་དེ་ལོ་90་སླེབས་ཀྱོག་དེ་རེད། འོ་ན་དེ་འདི་ཅིག་གསུངས་དུས་གང་ལ་སྐྱེས་ཟེར་དེ་འདྲ་ཡིན་འདྲ་དེ་མ་གཏོགས་ཡོད་མ་རེད། དེ་ཡིན་དུས་ད་འདི་མ་འོངས་པའི་གི་བསྟན་པ་ཐམས་ཅད་ཀྱི་འཛིན་སྟངས་དང་བསྟན་པའི་གི་འགྲོ་སྟངས་དང་བླ་སློབ་ཀྱི་འབྲེལ་བ་བྱེད་སྟངས་སྐད་ཆ་རེད་བ། དེ་ཧ་གོ་དགོས་རེད་མ་གཏོགས་ཡང་རིན་པོ་ཆེ་གིས་ཅིག་གསུང་གི་འདུག་ད་འདི་ཁོ་རང་བླ་མ་ཁོ་རང་ཚོ་ཆེ་འདོད་གྲབས་འདོད་འདྲ་བོ་ཅིག་ཡིན་འགྲོ་དེ་འདྲ་བསམ། དེ་འདྲ་མ་རེད། མཚན་ཉིད་དད་ལྡན་གྱིས་དེ་ནས་སློབ་དཔོན་རྙེད་ནས་ཟེར། ད་ཇི་ལྟར་བསྟེན་པའི་ཚུལ་ཡང་ཟེར། ད་ག་འདྲ་ཞིག་བསྟེན་དགོས་རེད་ཟེར་ན་ལབ་རེད། ཡ་ག་འདྲ་ཞིག་བསྟེན་དགོས་རེད་ཟེར་ན། ཉོན་མོངས་པའི་ནད་ཞི་བར་བྱ་བའི་གི་ཕྱིར་ནད་པའི་སྨན་པ་བསྟེན་པ་དང་ཟེར། ནད་པ་གི་དེ་ནི་སྨན་པ་བསྟེན་དུས་སྒང་ལ་སྨན་པ་གི་དོན་དག་མ་རེད། ནད་པ་ཁོ་རང་གི་དོན་དག་རེད་བ། མདང་སང་ང་འདི་རུ་མི་ཊི་སི་ཊི་ལ་གཅིན་སྙི་གི་ན་ཚ་བྱོས། ཌོག་ཊར་མིང་གང་ཡིན་གོ་སངས་རྒྱས། པྲ་དིབ་པྲ་སཱད་ཤྲེཤ་ཊ་ཟེར་གི་ཅིག་ད་ཁོ་ལ་ཁོའི་སྐབས་དཔེ་བརྩི་གི་ཡོད། ང་ད་ཁ་ལག་དེ་འདྲ་བཟོ། ཨེག་སར་སའིཛ་དེ་ག་བྱེད། ཅིག་ཅིག་ཅིག་འདི་མ་ཟ་འདི་མ་འཐུང་ཟེར་གི་ནང་བཞིན་བྱས་ནས་ཚུར་དཔེ་བསྡད་གི་ཡོད་དེ། ད་ཅིག་ང་རང་གི་དོན་དག་རེད་བ། ད་ཁོའི་དོན་དག་ཅང་མ་རེད་བ། དེ་དཔེ་ཅིག་ངས་གང་རེད་ཟེར། ཁོའི་གི་བཀའ་དེ་རེ་རེ་བཞིན་དུ་ཅིག་དཔེ་ཨེ་ཐུབ་མི་ཐུབ་བྱེད་གི་ཡོད། དེ་ཡིན་དུས་ནད་པའི་གི་སྨན་པའི་ཁ་ཉན་དགོས་རྒྱུ་མཚན་དེ་སྨན་པ་གི་དོན་དག་མ་རེད་བ། དེ་ང་རང་གི་དོན་དག་རེད་བ། དེ་ནི་འོ་དེ་ཡིན་དུས་སྒང་ལ་ཁ་ཉན་དགོས་རེད། ཁ་ཤས་སྨན་པ་གིས་ལབ་ན་ང་རང་ཅིག་བྱེད་ཤག་ཅིག་ཁ་མི་ཉན། འོ་དེ་ཁོ་རང་སྡུག་གྱོང་རེད། ལྐུགས་པ་རེད། ང་ན་ནིང་ཁོང་རེད། དེ་ཕྱི་རུ་བླ་མ་རྒྱལ་མཚན་གྱིས། ང་ཚོ་ཨོ་རི་ས་བླ་མ་རྒྱལ་མཚན་གྱིས་ང་ཅིག་གསུངས་འདུག་དེ་ཁོ་རྒན་པ་དེ་གང་བྱེད་དགོས་རེད་ཟེར། བོད་པ་བླ་མ་ཚོ་ཐམས་ཅད་ཅིག་ལྐུགས་པ་ལྐུགས་རྟགས་སྐད་བཤད་ནས། ང་ཅིག་ཨེམ་ཆི་གིས་དེ་ཟ་མི་ཆོག་དེ་མི་ཆོག་ང་སྐྲག་གི་མེད། ཨེམ་ཆི་གིས་ལབ་ངས་ཟ་བཞག་གི་ཡོད། ངས་བྱེད་བཞག་གི་ཡོད་ཟེར། དེ་བློ་ཁོག་ཆེན་པོ་ཞིག་ཡོད་འདུག་ཅི་བློ་ཁོག་ཞིག་ཡོད་རེད། རང་རང་ན་ཚ་བཟོས་ནས་དེ་ལས་ཅིག་དམག་ལ་སོང་གྲི་ཁྱེར་མདུང་ཁྱེར་འཛིང་ན་ཁོ་དཔའ་བོ་རེད་ཟེར། མ་གཏོགས་ཅིག་ཌོག་ཊར་གིས་འདི་མ་ཟ་འདི་མ་འཐུང་ཟེར་མཁན་ཐམས་ཅད་ཟ་གི་ཡོད་ཟེར། བོད་པ་བླ་མ་ཚོ་དེ་འདྲ་ཟེར་ཁ་ཆེ་དེ་གང་ཧ་ལས་ཀྱི་རེད། ལྐུགས་རྟགས་རེད་བ། སྐུ་གཟུགས་ཀྱི་བདེན་པ་བདེན་རྐྱང་རེད། ཅིག་ག་ན་དཔེ་ཅིག་ཤི་ཡིད་ལ་འཇིགས་རྒྱུ་མེད་མཁན་དེ་འདྲ་ཡིན་ན་ནི་ད་སྨན་ཁོ་རང་ཟ་རྒྱུ་ཨེམ་ཆི་ཁོ་རང་བསྟེན་རྒྱུ་མེད་རེད། ང་རང་ཚོ་གཅོད་བཏང་མཁན་ནང་བཞིན་གཅོད་པ་ཚོ་ཐམས་ཅད་གཅོད་ད་བཏང་གི་རེད། ད་གཅོད་ཀྱི་དམིགས་པ་ད་ཧ་གོ་མ་རེད། ན་རྒ་ཤི་སྐྱེ་ཟེར། ན་ན་རྒ་སྟེ་ཤི་ནི་སྐྱེ་ཟེར། གཅོད་པ་ཟེར་མཁན་དེ་དེ་འདྲ་ཞིག་དགོས་པ་རེད། གཙང་བཙོག་མེད་བསྡད་མཁན། རོ་སྙོམས་ཀྱི་གཅོད་བསྡད་མཁན། བདག་འཛིན་ཞིག་བསྡད་མཁན་འདིར་གཅོད་པ་ཟེར་རེད། གཅོད་པ་ཐམས་ཅད་སྨན་ཁང་འགྲོ་དགོས་འདུག་ད་ད་རུ་ཀེ་རེ་ཀེ་རེ་དུ་སྨན་ཁང་འགྲོ་དགོས་འདུག་གང་ལ། དེ་ནི་སྨན་ཟས་པ་ཅོ་ཌོག་ཊར་ཁ་ཉན་ནི་དགའ་གི་རེད་བ། ཌོག་ཊར་གི་ལབ་ཀྱོག་དེ་ཉན་ནི་དགའ་གི་རེད་བ། ཌོག་ཊར་ལབ་མ་ཡག་པོ་འགྲིག་གི་མ། དེ་ཡིན་དུས་ཌོག་ཊར་གི་ཁ་ཉན་རྒྱུའི་དོན་དག་དེ་ང་རང་ཚོ་གི་དེ་ན་ཚ་ལ་ཕན་པའི་གི་དོན་དག་ལ། ཨེམ་ཆི་ལ་གང་ཁོ་ཅིག་ག་ཕན་གྱི་མ་རེད་ཀྱི་ཅི་ག་མེད། ཁོ་རང་གི་ཕིས་གི་དེ་སྒོར་མོ་1500་གི་རག་ཚར་བ་ཅིག་འགྲིག་ཚར་རེད། འོ་དེ་ཡིན་དུས་གང་ལ་སྨན་པ་བསྟེན་པ་དང་། ཉེས་པའི་འཇིགས་པ་ལས་སྐྱོབ་པའི་ཕྱིར་དམངས་ཀྱི་རྒྱལ་པོ་ལ་བསྟེན་པ་དང་། ད་རྒྱལ་པོ་ལ་བཀའ་བརྩི་དགོས་དེ། རྒྱལ་པོ་ལ་བཀའ་མ་བརྩིས་ན་རྒྱལ་པོ་གི་ཁྲིམས་ཕོག་གི་རེད་བ། རྒྱལ་ཁྲིམས་ཀྱི་ཆད་པ་བཅད་གི་རེད་བ། དེ་རྒྱལ་ཁྲིམས་ཆད་པ་བཅད་མི་ཕོག་པ་ཐབས་ཤེས་རྒྱལ་པོ་གི་ཁྲིམས་དེར་ང་རང་ཚོ་ཐམས་ཅད་སྲུང་དགོས་རེད་བ། འོ་དེ་རྒྱལ་པོ་གི་ཁྲིམས་སྲུང་རྒྱུ་དེ། རྒྱལ་ཁྲིམས་སྲུང་རྒྱུ་དེ་རྒྱལ་པོའི་དོན་དག་མ་རེད། ང་རང་ཚོ་དོན་དག་རེད་བ། དཔེར་ན་ཡ་ང་རང་ཚོ་མི་ཡི་རྐུ་མ་མ་རྒྱབ། མི་མ་བསད། འཁྲུག་པ་མ་རྒྱབ་བསྡད་རྒྱུ་དེ་ང་རང་ཚོ་དོན་དག་རེད་བ། དེ་མ་བྱས་ན་སྔ་དྲོ་བཙོན་ལ་བདའ་གི་རེད་བ། གཞུང་གི་ཁྲིམས་བཅད་གི་རེད་བ། དེང་སང་ད་ལྟ་ཅིག་དཀར་པའི་ཇུ་ཅིག་སྐོར་པ་དཔོན་པོ་ཆེ་བོ་མན་དིར་ཐམས་ཅད་བཙོན་འཛུལ་འགྲོ་གི་འདུག་བ། འོ་དེ་རེད། དེ་རང་གི་དོན་དག་རེད་ཟེར། སྐྱེ་ཤིའི་འཕྲང་ལས་ཐར་བའི་གི་ཕྱིར་ཟེར། མགྲོན་པོའི་སྐྱེལ་མ་བསྟེན་པ་དང་། ད་སྐྱེ་བ་དང་ཤི་བའི་གི་འཕྲང་བ། ད་ང་ཚོ་བླ་མ་ཡག་པོ་བསྟེན་ན། སྐྱེ་རྒ་ན་འཆི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག་ཟེར། ད་སྐྱེ་བ་དང་རྒ་བ་ན་བ་འཆི་དེ་སྡུག་བསྔལ་ཐམས་ཅད་ཀྱི་ཆེ་ཤོས་དེ་སྐྱེ་རྒ་ན་འཆི་གི་སྡུག་བསྔལ་ལ། སྡུག་བསྔལ་གྱི་ཆུ་བོ་ཆེན་པོ་བཞི་ཟེར། ད་སྡུག་ཤོས་དེ་རེད་དེ། དེའི་ཐམས་ཅད་ཀྱི་ཐར་བ་དེ་གཞན་བྱེད་རྒྱུ་ཡོད་མ་རེད། པེ་ཤག་གིས་ཉོ་རྒྱུ་ཡོད་མ་རེད། ཐོབ་ཀྱིས་དབང་ཡོད་བྱེད་རྒྱུ་ཡོད་མ་རེད། ག་གི་ཡོད་མ་རེད། ད་འདིའི་ཐར་རྒྱུ་དེ་ཆོས་ཡག་པོ་ཅིག་བསྒྲུབས་ནས་ནམ་ཞིག་སྐྱེ་རྒ་ན་འཆི་གི་སྡུག་བསྔལ་ལས་ཐར་རྒྱུ་ཅིག་ཡོད་རེད། དེ་ང་རང་བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ། ད་དེ་ང་ཆོས་ཤིག་གཟིགས་པ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཡིས། ཐོབ་ནས་ཉེས་པའི་དགྲ་རྣམས། སྐྱེ་རྒ་ན་འཆི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག་སྐྱེ་རྒ་ན་འཆི་གི་སྡུག་བསྔལ་ཐམས་ཅད་ལས་བྲལ་དགོས་ན་ཆོས་བྱེད་དགོས་རེད་གསུངས་རེད། འོ་ཡ། དེ་མ་བྱས་བར་དུ་མ་རེད། ད་འདི་སྐྱེ་ཤི་གི་འཕྲང་ལས་ཐར་བའི་གི་ཕྱིར་མགྲོན་པོའི་སྐྱེལ་མ་དེ་ནས་ཀར་པ་བསྟེན་པ་ལྟ་བུ་དང་། ད་འདི་དཔེ་རེད། འོ་མ་དེ་དཔེར་ན་འཕྲང་སྡུག་ཅག་འདྲ་བོ་དང་རྐུན་མ་ཇག་པ་ཡོད་ས་ལ་འགྲོ་དགོས་བྱས་ན་མི་དཔའ་བོ་ལ་བསྟེན་དགོས་འདུག་བ། མི་དཔའ་བོ་ལ་བསྟེན་པ་ཡིན་ན་དེ་ང་རང་ཚོ་འཕྲང་དེ་ནས་འཇིགས་པ་རྐུན་མ་ཇག་པ་འཇིགས་པ་ལས་ཐར་གི་རེད་བ། འོ་ཡ། དེ་ནང་བཞིན་ཅིག་གི་དེ་ནས། འོ་ཡ། དེ་ཡིན་དུས་གང་ལ་མགྲོན་པོའི་གི་སྐྱེལ་མ་ལ་བསྟེན་པ་དང་། ད་ཅི་ང་རང་ཚོ་འགྲོ་མི་ཤེས་འདྲ་བོ་དང་དེ་འདྲ་ཡོད་ན། འོ་ཡ། དེ་ཡིན་དུས་གང་འགྲོ་ཤེས་མཁན་དང་ལམ་གྱི་རྒྱུས་ཡོད་མཁན་དང་དེ་ཚོ་འགྲོ་དགོས་རེད། རང་གཞན་གྱི་དོན་གཉིས་སྒྲུབ་པའི་ཕྱིར་ཚོང་པའི་གི་དེད་དཔོན་བསྟེན་པ་དང་། ད་ཚོང་པ་ཡིན་ན་ང་རང་ཚོང་པ་གསར་བ་ཚོ་ཧ་ལོག་འགྲོ་གི་འདུག་བ། ཚོང་པ་ཆེན་པོ་ཚོར་བསྟེན་དགོས་རེད་ཟེར་ད། འདི་ཤེས་འགྲོ་རེད་ཅི་རེད། འོ་ཡ། དེ་ནས་ཁོ་ར་པར་ཚོང་པ་གསར་བ་ཚོ་ཚོང་པ་རྙིང་པ་ཚོ་ལ་དེ་ནས་སློབ་སྦྱོང་བྱས་ནས། ད་དེང་སང་ད་དེ་འདྲ་ཡང་རེད་མི་འདུག་ད་དེང་སང་ད་ཅི་རོ། ད་འདི་ཚོང་རྒྱག་རྒྱུ་དེ་ལ་ཡང་ཅིག་ཀོར་སི་ཅིག་འདུག་བ། གང་ཟེར། ད་དེ་ལ་ཚོང་རྒྱག་རྒྱུ་གི་ཀོར་སི་ལ། གང་ཟེར། ཚོང་པའི་གི་སློབ་སྦྱོང་སྦྱང་རྒྱུ་ནི་གང་ཟེར། འོ་ཡ། ད་འདི་ཅིག་འདུག་བ། ད་མེ་ནེཇ་མེན་ཡིན་ན་གང་། མེ་ནེཇ་མེན་མ་རེད། ཅི་ཟེར། BBS ཡིན་ན་ཅིག་ཟེར་ཏེ། Business or Bachelor of Business ཡིན་གང་ཟེར་ན་ད་ཅི་མི་ཤེས། འདི་མ་དབྱིན་ཇི་རྒྱ་རྒན་མོ་ཤོར་ཏེ་ང་འདི་ནས་སྐད་ཆ་དག་པོ་མི་ཤེས་དུས་གང་། ཨོ་ཡ། ད་གང་ཡིན་ན། BB ཡིན་ན་BB ཡིན་ན་གང་ཡིན་ན། ཨོ་ཡ། དེ་ད་དེ་ཚོ་སློབ་སྦྱོང་དེ་བྱས་པ་ཡིན་ན་དེ་ཚོང་རྒྱག་ཤེས་འགྲོ་རེད་བ། ཡང་ན་ནི་ཚོང་པ་ཆེན་པོ་ཅིག་ལ་བརྟེན་ནས་ཚོང་པ་ཅིག་གི་ཆེན་པོ་ཆ་ལ་དེ་ནས་ཀར་པ་ཚོང་མཉམ་དུ་སྦྲགས་ནས་རྒྱག་གི་ཡིན་ན་ཚོང་པ་གསར་བ་ཚོ་གི་ཚོང་ཡག་པོ་འོང་གི་རེད་མ། དེ་འདྲ་མ་བྱས་པ་བྱས་ནས། བྱེད་ཀྱང་ཚོང་པ་ཧ་ལས་འགྲོ། དེ་ཚོང་པ་དེ་དེད་དཔོན་ཟེར་ན་ད་དེད་དཔོན་ཟེར་མཁན་དེ་གནས་བདག་ཟེར་མཁན་འདྲ་བོ་རེད། མགོ་འདོན་བྱེད་མཁན་བསྟེན་པ་དང་། འཁོར་བའི་གི་ཆུ་བོ་ལས་བརྒལ་བའི་ཕྱིར་གྲུབ་པའི་གི་བསྙེན་པ་སྟེར་བ་དང་། ད་འཁོར་བའི་གི་ཆུ་བོ་བསྒྲལ་བར་བླ་མ་བསྟེན་དགོས་འདྲ་བོ་ཅིག་གིས་ཟེར། དེ་ནས་དེ་མེད་ན་གྲུ་ཆེན་པོ་ལ་ཆུ་ཆེན་པོ་བརྒལ་དགོས་ཀྱང་གྲུ་ལ་བརྟེན་དགོས་རེད། གྲུ་བརྟེན་དུས་ཀྱང་བསྙེན་པ་ཟེར་དུས་ཀྱང་གྲུ་བཏང་མཁན་དེ་ཟེར་རེད། གྲུ་བཏང་མཁན་དེ་ལ་མ་བརྟེན་ན་དེ་ང་རང་ཚོ་དེ་ནས་རྒྱ་མཚོ་ནང་ནས་ཡར་ཐར་མི་ཐུབ་པ་རེད། དེ་ནས་བསྟེན་པ་དང་བླ་མ་བསྟེན་པར་གསུངས་ཏེ། སྡོང་པོ་བཀོད་པའི་མདོ་ལས། ད་འདི་ཚོ་དཔེ་མི་གི་གོ་བདེ་བོ་དང་སྔོན་མ་ན་རེ་འདོན་བཞག་ཡིན། ད་ཡིན་ན་མིན་ན་འདན་མ་བརྒྱད་དགུ་རེ་མ་ཚང་ན་ང་ཚོ་དེ་ནས་ཚར་གི་མ་རེད། དེ་ནས་རིགས་ཀྱི་བུ་ཟེར། ཁྱོད་ཀྱིས་བདག་ཉིད་ལ་ནད་པའི་འདུ་ཤེས་བསྐྱེད་པར་བྱའོ་ལབ་རེད། ད་དེ་ཀུན་བཟང་བླ་མའི་ཞལ་ལུང་ནང་ལ་དེ་དཔེ་གསུངས་ཡིན་པ། ད་ཁྱོད་རང་ནད་པ་ཡིན་བསམ་པ་ཅིག་ལབ་རེད། ང་ནད་པ་ང་ན་ན་གི་མེད། ང་ཚོ་ཅིག་གཟུགས་པོ་གི་ནད་ཀྱིས་ན་བསྡད་པ་རེད། གཟུགས་པོ་ནད་མ་ན་ན་ཡང་འདོད་ཆགས་ཞེ་སྡང་ང་རྒྱལ་གྱི་ནད་ཀྱིས་ན་བསྡད་པ་རེད། ང་ཚོ་དཔེ་མི་གི་དེ་ཡིན་དུས་སྤྱོད་འཇུག་ནང་ལ་གསུངས་སོང་། ཉོན་མོངས་ལ་སོགས་ཉེས་བརྒྱ་ཡི། ནད་ཀྱིས་རྟག་ཏུ་སྨོས་ཅི་དགོས་ལབ་རེད། ནད་ཀྱིས་རྟག་ན་རྟག་ཏུ་སྨོས་ཅི་དགོས་ཟེར། ང་རང་ཚོ་འདོད་ཆགས་ཞེ་སྡང་གི་ནད་དེ་གིས་སྟབས་གཅིག་བཏབ་བསྡད་རེད་ལབ། ད་སྔོན་མ་ཡིན་ན་ཕྱི་རྒྱལ་ཚོ་གི་འདོད་ཆགས་ཞེ་སྡང་དེ་ནད་ཟེར་གི་མ་རེད། ནད་ཟེར་མཁན་དེ་ལུས་ཀྱི་ན་ཚ་གཅིག་པུ་ལ་བརྩི་གི་ཡོད་རེད་དེ། དེང་སང་གི་ད་དེ་དངོས་གནས་ཀྱི་ནེ་རོ་སའེན་སི་ན་གཅིག་ཨོ་ཡ་དེ་ནས་ཀོར་པོ་རེཊ་མེན་ཊལ་གི་དེ་ནས་ཌོག་ཊར་ཚོ་གི་ད་འདོད་ཆགས་ཞེ་སྡང་ཟེར་མཁན་དེ་ནད་རེད་འདུག་ཨོ་ཡ་འདོད་ཆགས་ཞེ་སྡང་ཤུགས་ཆེན་པོ་བྱུང་ན་མི་ལ་ཞེ་སྡང་ཆེན་པོ་བྱུང་ན་ནི་ཧར་ཊ་ཕེལ་ཆགས་འགྲོ་གི་འདུག་དེ་ནས་ཀླད་པ་གི་རྩ་གས་འགྲོ་གི་འདུག་ཨོ་ཡ་ད་དེ་ཡིན་དུས་གང་ལ་སེམས་ཀྱི་སྡུག་བསྔལ་དེ་ན་ཚ་རེད་ཟེར། དེ་ནས་ཌི་པི་རེ་ཤན་ཟེར་མཁན་འདྲ་བོ་དང་ད་ཅིག་འདྲ་ན་ཚ་གང་ཟེར་ད་ཅིག་གི་མང་པོ་ཞིག་འདུག་དེ་ང་ད་ལྟ་ཅིག་ད་ལྟ་ལམ་སང་ལམ་སང་དྲན་གི་མེད་འདྲ། ཨོ་ཡ་ད་དེ་འདྲ་གི་ན་ཚ་མང་པོ་ཅིག་སེམས་ཀྱི་ན་ཚ་མང་པོ་ཅིག་དེ་ཚོ་ན་ཚ་རེད་དོ། སེམས་ཀྱི་ན་ཚ་གི་རྩ་བ་དེ་འདོད་ཆགས་ཞེ་སྡང་གཏི་མུག་དེ་རེད། ཨོ་ཡ་འདོད་ཆགས་ཞེ་སྡང་གཏི་མུག་གི་ན་ཚ་དེ་སེམས་ཀྱི་ན་ཚ་རེད། དེ་ཡིན་དུས་གང་བཅོམ་ལྡན་འདས་ཀྱིས་ཡང་དེ་གསུངས་རེད། ཉོན་མོངས་ལ་སོགས་ཉེས་བརྒྱ་ཡི། ནད་ཀྱིས་རྟག་ཏུ་སྨོས་ཅི་དགོས་གསུངས་རེད། དེ་ཡིན་དུས་རང་ཉིད་ལ་ནད་པའི་འདུ་ཤེས་བསྐྱེད་པར་བྱའོ། ཆོས་ལ་སྨན་གྱི་འདུ་ཤེས་བསྐྱེད་པར་བྱའོ་ཟེར། ད་ནད་པ་བྱུང་ན་སྨན་གྱིས་མ་ཟས་ན་ཕན་གྱི་མ་རེད་པ། དེ་ཡིན་དུས་ང་ཉི་མ་རེ་ལ་དེ་སྨན་སྦ་ར་གང་གང་ཟ་གི་ཡོད། དེ་ཡིན་དུས་གང་ལ་སྨན་གྱི་དེ་ནས་འདུ་ཤེས་བསྐྱེད་པར་བྱའོ། སྨན་མ་ཟས་ན་ཨ་ཡ་དེ་ནས་ཁར་ཕར་ཅིག་སྨན་པ་ཡོད་ན་ཕན་ཐོགས་ཀྱི་མ་རེད། ཨོ་ཡ་དེ་ཡིན་དུས་གང་ལ་སྨན་དེ་དགོས་པ་རེད། ད་དེ་ཡིན་དུས་གང་ལ་དེ་ཨོ་ཡ་ཆོས་ལ་སྨན་གྱི་འདུ་ཤེས་དགོས་རེད་མ་གཏོགས་བླ་མ་མཇལ་བ་ཙམ་ཕན་ཐོགས། ང་བླ་མ་ཆེན་པོ་མཇལ་སོང་ཟེར་བླ་མ་མཇལ་ལ་གང་ཕན་ཐོགས། ཆོས་ནི་མ་འགྲུབ་ན། ཨེམ་ཆི་ཐུག་ན་གང་ཕན་ཐོགས། ཨེམ་ཆི་གིས་ལབ་ཀྱོག་གི་སྨན་སྤྲད་ཀྱོག་དེ་མ་ཟས་པ་ཡིན་ན་ཕན་ཐོགས་མ་རེད་པ། ཨོ་དེ་རེད། ནན་ཏན་ཉམས་སུ་ལེན་པ་ལ་ནད་ཉེ་བར་འཚོ་བའི་འདུ་ཤེས་བསྐྱེད་པར་བྱའོ་ལབ་རེད། ད་བླ་མ་གི་བཀའ་ནང་བཞིན་བསྒྲུབས་ན་གྲུབ་པ་ཐོབ་གི་རེད། སྨན་པ་གི་བཀའ་ནང་བཞིན་བྱས་ན་ན་ཚ་ལས་དྲག་གི་རེད། ད་ང་ན་ཚ་ཡག་ཐག་ཆོད་དྲག་འདུག་ཨོ་ཡ་དེ་ཡིན་དུས་གང་མདང་དགོང་སངས་རྒྱས་ངེད་གཉིས་ཁར་ཉིན་གཅིག་སོང་གཅིག་བརྟག་དཔྱད་བྱེད་དུས་གང་ལ། དེ་ནི་ཟླ་བ་གསུམ་གྱི་རི་ཛལ་དེ་དཔེ་ཡག་པོ་འདུག་ད་ཁྱོད་ཧ་ལམ་ཅི་ནི་མེད་མཁན་འདྲ་བོ་ཆགས་བསྡད་འདུག་ཟེར། ད་ང་དགའ་སོང་། ཨོ་ཡ་དེ་ཁོ་གིས་ང་ལ་ལབ་རེད། ངས་དེ་ནང་བཞིན་བསྒྲུབས་རེད། དེ་གིས་དེ་ནི་ང་ན་ཚ་མེད་མཁན་འདྲ་བོ་ཆགས་འདུག་ད་ཡིན་ན་ཡང་འདི་ལ་ཀོན་ཊི་ནིའུ་བྱེད་དགོས་རེད། འདི་ཀོན་ཊི་ནིའུ་མ་བྱས་ན་ཡང་ན་ཚ་འཕར་འོང་རེད་ཟེར། བདེན་པ་རེད་བ། དེ་ཀོན་ཊི་ནིའུ་བྱེད་ཀྱི་ལས་སླ་བོ་མི་འདུག་ཁ་ལག་དཔེ་ཉུང་ཉུང་ཟ་དགོས་འདུག་ཨེག་སར་སའིཛ་དཔེ་མང་པོ་བྱེད་དགོས་འདུག་དེ་མདང་ཁར་ཉིན་གཅིག་ནས་འདིར་ཆོས་མང་པོ་བྱས་དབང་འདུས་དེ་གི་གཟུགས་པོ་ཐང་ཆད་སོང་ཟེར། ཁ་ལག་ད་གཅིག་པ་གཅིག་བཟང་ཡིན་འདུག་ཡང་དེ་རིང་ཞོགས་པ་གཅིག་ལྟ་དུས་གང་ལ། དཔེ་ཡང་ཌོག་ཊར་གྱིས་བཀའ་བཀྱོན་བཏང་རྒྱུ་འདྲ་བོ་ཅིག་དེ་འདྲ་གི་དེ་ནས་མང་པོ་ཅིག་འཕར་བསྡད་འདུག་དེ་ཡིན་དུས་གང་དེ་ཅི་རེད་ཟེར་བ་ཅིག་ད་དེ་ང་རང་ཚོ་གི་འདི་གི་ཅིག་གཟུགས་པོ་བྲེལ་བ་ཞེ་པོ་བྱུང་དཔེ་ཆོས་བཤད་ཨ་ར་ཨོ་རི་མང་པོ་བྱེད་དུས་གང་ལ་འདི་ཅི་ནི་ཟེར་མཁན་ནི་ཁ་ལག་གཅིག་པུ་རེད་མི་འདུག་གཟུགས་པོ་ཐང་ཆད་སོང་ན་ཅི་ནི་འཕར་མཁན་རེད་འདུག་ང་འདྲ་བོ་ཡིན་ན། ཡ་དེ་དེ་འདྲ་རེད། ད་འདི་ནན་ཏན་ཉམས་སུ་བླངས་ན་ཟེར་ཨེམ་ཆི་གི་ནང་བཞིན་ཁ་ཉན་པ་ཡིན་ན་ང་ད་ལོ་ད་ཅི་ནི་ཇི་རོར་སླེབས་འདུག་ཟེར། ད་ལྟ་ཨོ་ཡ་དེ་ལྟ་བུའི་གི་འདུ་ཤེས་བསྐྱེད་པར་བྱའོ། དགེ་བའི་བཤེས་གཉེན་ལ་སྨན་པ་མཁས་པའི་འདུ་ཤེས་བསྐྱེད་པར་བྱའོ་ཟེར་འདི། ཨོ་ཡ་དེ་དེ་འདྲ་གི་ར་དགེ་བའི་བཤེས་གཉེན་ཟེར་མཁན་དེ་བླ་མ་དེ་སྨན་པ་མཁས་པའི་འདུ་ཤེས་བསྐྱེད་འོ་ཟེར། ད་ད་ལྟ་འདི་པུ་ནི་པར་སཱད་སྲེ་ཤ་ཌོག་ཊར་དེ་ཟེར་གི་ཡིན་ན་ཀྱང་ཁོ་དེ་ནས་ག་རེ་བར་སྨན་པ་མཁས་པ་རེད། དེ་སྨན་པ་མཁས་པ་དེ་ལ་བསྟེན་ན་ངའི་ཅི་ནི་གི་ན་ཚ་དེ་དྲག་གི་ཡོད་རེད། སྔ་མ་དགེ་བའི་བཤེས་གཉེན་ཡང་དག་པ་ཅིག་ལ་བསྟེན་པ་ཡིན་ན་དེ་ནས་ཆོས་ཀྱི་སྒོ་ནས་སྐྱེ་རྒ་ན་འཆི་གི་སྡུག་བསྔལ་གྱི་ནད་ཐམས་ཅད་ལས་བྲལ་ནས་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཐུབ་ཀྱི་ཡོད་རེད། དེ་ཡིན་དུས་གང་ལ་བསྐྱེད་པར་བྱའོ། ད་འདི་གཅིག་པར་འདི་འོག་ཐམས་ཅད་གཅིག་པར་འདི་མར་འདོན་བཞག་ན་མར་དགོས་མི་འདུག་འདི་ལ་ད་འགྲེལ་རྒྱུ་འདུག་ད་སངས་རྒྱས་ཀྱི་བཀའ་ཟེར་མཁན་དཔེ་གཏིང་ཟབ་པོ་ཡིན་དུས་ལས་སླ་བོ་ཅིག་ཡོད་མ་རེད། སངས་རྒྱས་ཀྱི་གསུང་ཟེར་མཁན་དེ་དངོས་གནས་ཅིག་བཤད་བཞག་གི་ཡིན་ན། བྱང་ཆུབ་སེམས་མཆོག་རིན་པོ་ཆེ་མ་སྐྱེས་པ་རྣམས་སྐྱེ་ཅིག་སྐྱེ་གོང་ནས་གོང་དུ་འདི་ཚིག་ཀ་བཞི་དེ་ལ་འགྲེལ་བ་བརྒྱབ་ན་དངོས་གནས་ཀྱི་སྤྱོད་འཇུག་མདོ་ལས་བརྒྱབ་ན་འགྲིག་གི་འདུག་བ། དེ་ནས་ད་དེ་འདྲ་བཤད་རྒྱུ་ཡོད་རེད། དེ་དཀོན་མཆོག་གསུམ་ཟེར་མཁན་དེ་ཡ་ཅིག་ཐམས་ཅད་དཀོན་མཆོག་གསུམ་ད་ཧ་གོ་ས་ཅིག་དཀོན་མཆོག་གསུམ་ཅིག་ཧ་གོ་ན་རྒྱུད་བླ་མ་ཡོངས་སུ་རྫོགས་པ་ཧ་གོ། གསང་བ་སྙིང་པོ་ཡོངས་སུ་རྫོགས་པ་ཧ་གོ། ནང་པ་སངས་རྒྱས་ཀྱི་ཆོས་དེ་ཅིག་གཏིང་ཅིག་ཟབ་ཤ་བ་ཅིག་བཤད་ན་ད་རྩ་བ་ཉིད་ནས་མཐའ་ཐུག་རྒྱུ་མེད་མཁན་འདྲ་ཅིག་རེད་དེ་རེད། ད་ལྷག་པར་དུ་དཔེ་ཆ་མཁས་པ་ཅིག་གིས་ལྟ་གི་ཡིན་ན་གང་ལ་ལྟ་གི་ཡིན་ན་ཡ་ཁྱོད་རང་སེམས་བསྐྱེད་ཟེར་མཁན་ཅིག་ལ་ལྟོས་དང་དེ་བསམ་གྱིས་མི་ཁྱབ་ཀྱི་རྒྱ་ཆེན་པོ་ཅིག་རེད། ཨོ་ཤེར་ཕྱིན་པུ་ར་བཤད་དགོས་ཀྱི་འདྲ་བོ་ཅིག་ཡང་རིགས་ཀྱི་བུ་ཁྱོད་ཀྱིས་བདག་ཉིད་ལ་དམངས་ཀྱི་འདུ་ཤེས་བསྐྱེད་པར་བྱའོ། ཆོས་ལ་འཇིགས་པ་མེད་པའི་འདུ་ཤེས་བསྐྱེད་པར་བྱའོ། ནན་ཏན་ཉམས་སུ་ལེན་པ་ལ་འཚེ་བ་ཉེ་བར་ཞི་བའི་འདུ་ཤེས་བསྐྱེད་པར་བྱའོ། དགེ་བའི་བཤེས་གཉེན་ལ་རྒྱལ་བའི་གི་འདུ་ཤེས་བསྐྱེད་པར་བྱའོ། ད་ཅེ་མང་དྲགས་ནས། ཡང་རིགས་ཀྱི་བུ་ཁྱོད་ཀྱིས་ཀྱི་བདག་ཉིད་ལ་མགྲོན་པོའི་འདུ་ཤེས་བསྐྱེད་པར་བྱའོ། ཆོས་ལ་མི་འཇིགས་པ་སྦྱིན་པའི་འདུ་ཤེས་བསྐྱེད་པར་བྱའོ། ནན་ཏན་ཉམས་སུ་ལེན་པ་ལ་འཇིགས་པ་ཐམས་ཅད་ལས་གྲོལ་བའི་འདུ་ཤེས་བསྐྱེད་པར་བྱའོ། དགེ་བའི་བཤེས་གཉེན་ལ་སྐྱེལ་མ་དཔའ་བོ་གི་འདུ་ཤེས་བསྐྱེད་པར་བྱའོ། ཡང་རིགས་ཀྱི་བུ་ཁྱོད་ཀྱིས་ཀྱི་བདག་ཉིད་ལ་ཚོང་པའི་འདུ་ཤེས་བསྐྱེད་པར་བྱའོ། ཆོས་ལ་ཚོང་ཟོང་ཉེ་བར་འདུ་བའི་འདུ་ཤེས་བསྐྱེད་པར་བྱའོ། ནན་ཏན་ཉམས་སུ་ལེན་པ་ལ་ཁེ་སྤོགས་ཟེར་ད་ཁེ་བཟང་ཟ་མཁན་ཟེར། སྒྲུབ་པའི་གི་འདུ་ཤེས་བསྐྱེད་པར་བྱའོ། ཡང་དགེ་བའི་བཤེས་གཉེན་ལ་དེད་དཔོན་གྱི་འདུ་ཤེས་བསྐྱེད་པར་བྱའོ། ཡང་རིགས་ཀྱི་བུ་ཁྱོད་ཀྱིས་ཀྱི་བདག་ཉིད་ལ་གྲུ་བོའི་གི་འདུ་ཤེས་བསྐྱེད་པར་བྱའོ། ཆོས་ལ་གྲུ་ཡི་གི་འདུ་ཤེས་བསྐྱེད་པར་བྱའོ། ནན་ཏན་ཉམས་སུ་ལེན་པ་ལ་ཆུ་བོའི་ཕ་རོལ་ཏུ་ཕྱིན་པའི་འདུ་ཤེས་བསྐྱེད་པར་བྱའོ། དགེ་བའི་བཤེས་གཉེན་ལ་སྙན་པ་མཁས་པའི་གི་འདུ་ཤེས། འདུ་ཤེས་ཟེར་གྲུ་བཏང་གི་ལ། གྲུ་གི་དེ་ནི་སྐྱ་བ་ཟིན་མཁན་དེ་ལ་དེ་སྙན་པ་ཟེར། དེ་བསྐྱེད་པར་བྱའོ་ཞེས་པ་དང་། རིགས་ཀྱི་བུ་ཁྱོད་ཀྱིས་དགེ་བའི་བཤེས་གཉེན་ལ་ཁུར་ཐམས་ཅད་ཀྱིས་མི་སྐྱོ་བ་ས་ལྟ་བུའི་འདུ་ཤེས་བསྐྱེད་པར་བྱའོ། ད་ས་ལ་ག་ཚོད་ཡོད་ན་ཅིག་ད་ཁོ་ར་བ་བསྟན་གྱི་ཡོད་རེད་བ། འོ་དེ་ལྟ་བུའི་འདུ་ཤེས། གནོད་པ་ཐམས་ཅད་ཀྱིས་མི་ཕྱེད་པ་རྡོ་རྗེ་ལྟ་བུའི་གི་སེམས་བསྐྱེད་པར་བྱའོ། འོ་ཡ་དེ་ཡིན་དུས་གང་སེམས་བསྐྱེད་པར་བྱའོ། ངག་ཐམས་ཅད་མི་གཅོག་པར་སློབ་མ་ལྟ་བུའི་གི་སེམས་དང་། ཅི་བསྒོ་བ་ཉན་པ་བྲན་གྱི་གི་སེམས་དང་། ད་བྲན་སེམས་གཡོག་པོ་ཟེར་རེད། དྲེགས་པ་མེད་པ་ཁྱུ་མཆོག་གི། ད་འདི་ཁྱུ་མཆོག་རྭ་ཅན་དེ་ལ་ལོ་རྒྱུས་སྙན་པོ་བཤད་ཡོད་རེད། ཁྱུ་མཆོག་རྭ་ཅན་ཟེར་མཁན་ད་འདི་ལོ་རྒྱུས་ད་འདི་མ་ཟད་དཔེ་ཆ་བ་ཚོ་ད་ཅིག་ཧ་གོ་གོ་བ་རེད། དེ་ནམ་རྒྱུན་ནང་མང་པོ་ཐོན་འོང་རེད། འཇིག་རྟེན་པ་ཚོ་ཡིན་ན་ཡང་ལོ་རྒྱུས་སྙན་པོ་བྱས་རེད། སྔོན་མ་སེང་གེ་ཅིག་དང་གླང་པོ་ཆེ་གཉིས་དེ་གི་དེ་ནས་ལོ་རྒྱུས་ཅིག་བཤད་ནས་སེང་གེ་གི་དེ་ཨ་མ་གོ་ཟ་དེ་ནས་སེང་གེ་གི་བེའུ་དེ་ལུས་སོང་རེད། སེང་གེ་གི་བེའུ་དེ་ལུས་སོང་དུས་གང་ད་དེ་དུས་ཡིན་ན་སེམས་ཅན་དེ་ཡ་མཚན་ཡང་སྙིང་རྗེ་དེ་བེའུ་དེ་ལ་གཅེས་པ་བྱས་ནས་རྩ་ནས་རང་གི་སེང་གེ་དེ་གི་མ་བསད་བྱས་དེ་ནས་འོ་མ་བླུགས། སེང་ཕྲུག་དང་མཉམ་དུ་འོ་མ་བླུགས། དེ་འདྲ་བྱས་པའི་ལོ་རྒྱུས་འདུག་དེ་ལ་དེ་ནས་གཤམ་ནས་ཡར་ཅིག་ཏུ་དཔེ་མི་གི་སྟོབས་ཆེན་པོ་དང་དེ་ནས་ཅིག་མ་ཡི་ཡིན་ཡིན་པ་ལ་ཁོ་ཡང་མ་ཡི་དང་མི་འདྲ་བའི་གི་སྟོབས་ཆེ་བོ་ཞིག་བྱུང་སོང་། དེ་རྒྱུ་མཚན་ཅི་རེད་ཟེར་ན་སེང་གེ་གི་འོ་མ་འཐུང་། ལུས་དེ་གི་དེ་མ་ཡི་ནང་བཞིན་བྱས། དེ་ནས་སྟོབས་ཤུགས་ཀྱི་དེ་གླང་སེང་གེ་ནང་བཞིན་བྱས་ཀྱི་ཆགས་སོང་། དེ་ལ་ཁྱུ་མཆོག་རྭ་ཅན་ཟེར་ལབ་རེད། ཁྱུ་མཆོག་ལ། ད་ཁྱུ་མཆོག་གི་རྭ་ཅན་ཟེར་བའི་རྒྱུ་མཚན་ཅི་རེད་ཟེར་ན་ཁྱུ་མཆོག་ཁོ་དེ། དེ་ནས་ཁོ་རང་པ་སེང་གེ་གི་འོ་མ་འཐུང་ནས་ཁོ་དཔེ་མི་ཚ་ལ་རྫིག་པོ་ཞིག་ཟ་འོང་དུས་གང་ཁོའི་སྤུན་ཀྱག་ཚོ་ད་ཁོ་རང་སྟག་གི་དེ་སེང་གེ་གི་ཕྲུ་གུ་དེ་སྤུན་ཀྱག་གཉིས་ཡོད་དུས་ཁོ་རང་སྤུན་ཀྱག་རེད་བ་རེད་བ། བཙན་པོ་བཙན་འཆམ་པོ་ཡོད་ས་རེད། ད་དེ་ལོ་རྒྱུས་ཅིག་རེད། དེ་ནས་ཝ་ཅིག་གིས་སླེབས་ནས་དཀྲུག་ཤིང་བརྒྱབ་ནས་ད་ཁོ་གཉིས་ཅིག་ཅིག་བསད་སོང་པ་ཁོ་ཟ་རྒྱུ་རེད་རག་འོང་ས་མི་འདྲ་བ། དཀྲུག་ཤིང་བརྒྱབ་ནས་ཨ་མ་ཁོ་ཕྱི་ལོགས་ལ་འགྲོ། ཨ་མ་དེ་ཕྱི་ལོགས་ལ་ཅིག་འགྲོ་ནས་ཅིག་འགྲོ་དུས་ཁོ་རང་སྤུན་གཉིས་བསྡད་དུས་ད་མ་ཡི་གི་ཁོ་དང་མ་ཡི་གི་དེ་བེའུ་ཕྲུ་གུ་དང་སེང་གེ་གི་ཕྲུ་གུ་གཉིས་ཆ་ལ་བསྡད་དུས་དེ་སེང་གེ་ཕྲུ་གུ་དེ་ཡར་ཚར། འོ་ཡ་དེ་ནི་ཁོ་རང་མ་ཡི་གི་ཕྲུ་གུ་ཁོ་གཉིས་ད་མ་ཡི་ཁོ་ནི་དངོས་གནས་ཀྱི་ཁོ་རང་སྟོབས་ནི་མ་ཡི་རེད། དེ་ནི་ཅིག་ནང་གི་འོ་མ་ཚོ་སེང་གེ་འོ་མ་ཁོ་དཔེ་མི་རྭ་ཅོ་སྦོམ་པོ་དང་ཤུགས་ཆེན་པོ་གང་མ་ཟ། དེ་ནི་ཁོ་བ་ཅིག་དེ་གསར་ཁུག་ཚོ་འབའ་ཤས་ཅན་དེར་ཅན་ད་ཡར་ཚར་འོང་རེད་བ། སེང་གེ་ཕྲུ་གུ་ཁོ་དེ་ད་ག་རོ་དེ་ནི་ཁོ་བ་ཅིག་ཡར་ཚར་ད་ཅིག་སྟོབས་ཡག་པོ་ཚར་ལ་དེ་ནི་བྲག་མགོ་ལ་མཆོང་མཁན་བྱུང་དེ་མ་གཞི་ཤིང་མགོ་ལ་མཆོང་མཁན་དང་ལག་པ་འདར་མཁན་འདྲ་བོ་ཅིག་བྱེད་ཀྱི་ཡོད་ས་རེད། དེ་ནི་ད་དེ་རེད་ཟེར་གི་ད་མ་གཞི་དཀྲུག་ཤིང་ཟེར་གི་དཔེ་སྡུག་ཅག་རེད་བ། ཕ་མ་བུ་ཕྲུག་ཨར་ཀ་བ་ལ་དཀྲུག་ཤིང་། རྒྱལ་ཁབ་ཨར་ཀ་བ་ལ་དཀྲུག་ཤིང་། འོ་ཡི་གནས་སྟངས་ཀྱང་ད་དཀྲུག་ཤིང་དཀྲུག་ན་ག་རྐྱང་རེད། ཁོ་ར་ཨེ་མ་ལེ་ཀྱེ་མའོ་བ་དེ་དཀྲུག་མའོ་བ་དེ་ཀྱེ་ཀང་རེས་དཀྲུག་འོ་ཡ་དེ་ནི་ཁོ་ར་ང་རང་ཚོ་ཡུལ་མི་ཁྱིམ་མཚེས་ནང་ལ་མི་དཀྲུག་ན་མ་སྐྱིད་པའི་བཟོ་གི་འདུག་ཧོ་ད་བ་དེ་གི་ཡང་དེ་ནང་བཞིན་བྱས་རེད། ད་ལབ་དེ་གང་ད་དེ་གཉིས་འཁྲུག་པ་ཤོར་སོང་ན་ཁོ་ཤ་ཟ་རྒྱུ་རེད་ཅིག་རག་འོང་ཅིག་བསད་སོང་ན་ཁོ་ཅིག་ཟ་རྒྱུ་རག་གི་རེད་བསམ་ནས་དེ་ཁོ་འདི་མ་ཡི་ད་ལྟ་ང་ཚོ་ཁྱུ་མཆོག་གི་སར་འགྲོ་རེད་ཟེར། ཁྱུ་མཆོག་རྭ་ཅན་ཟེར་མཁན་དེ་ག་འདྲ་དེ་བཤད་དགོས་རེད། ད་ལོ་རྒྱུས་གོ་ཁྱུ་མཆོག་རྭ་ཅན་ཟེར་དེ་ག་རྭ་ཆད་ཁྱོ་ག་འདྲ། དེ་ནི་འགྲོ་དུས་གང་ད་ཁོ་ཅིག་ལྟ་དུས་གང་ལ་མ་ཡི་ཁོ་དེ་རྭ་ཅོ་དེ་འདར་ནས་བསྡད་དེ་འདུག་ཟེར། དེ་ནས་ཁོ་གི་སོང་དུས་གང་ལ་མ་ཡི་ག་ལ་སེང་གེ་གི་ཕྲུ་གུ་ས་སོང་སེང་གེ་གི་ཕྲུ་གུ་དེ་ཡར་དེ་བྲག་ལ་མཆོང་ཆུར་མཆོང་ཨང་བྱེད་ཀྱི་འདུག་ཟེར། དེ་ནས་ཁོས་ཅི་ཟེར་ད་འདི་དེ་གཉིས་དཀྲུག་ཤིང་ཅིག་རྒྱབ་ཐུབ་ན་ཁོ་ལ་ཅིག་མ་ཡག་པོ་འོང་བསམ་འདུག་ཐུག་གི། སེང་གེ་སྤུ་གུ་ས་སོང་ན་ཁྱོད་ཅི་བྱེད་ཀྱི་ཡོད་ལབ་རེད། ང་དེ་འོ་ད་ཁྱོད་དཀོན་མཆོག་ཡག་པོ་ཁྱོད་རང་ཕ་གི་ནི་མ་ཡི་དེ་ནི་ཁྱོད་ཀྱི་དེ་ཁོར་སྤུན་ཀྱག་ཁོ་ནི་ཁྱོད་བསད་རྒྱུ་གི་འཆར་གཞི་བྱེད་ཀྱི་འདུག་ལབ་རེད། ག་རེ་བྱེད་ལ་ཨ་པ་བྲག་འདར་རྭ་ཅོ་ཐམས་ཅད་འདར་བསྟན་ནས་ཁོར་ད་ཁྱོད་བསད་ཀྱི་ཡིན་ཟེར་ནས་བྱེད་ཀྱི་འདུག་ལབ་རེད། ཁོ་ཞེ་དྲག་རེད་བྱོན་ཁོ་གང་གཅིག་ལྟ་ག་འགྲོ་རེད། དངོས་གནས་སེང་གེ་ཁོ་ནི་སེང་ཕྲུག་ཁོ་ནི་བྲག་མགོ་ལ་གཡག་མགོ་ལ་ཅིག་འདར་ཤེས་རྒྱབ་འདར་བྱེད་ཀྱི་འདུག་ཟེར། ཡ་ད་འགྲིག་མ་སོང་བསམ་པར་ཟེར། སེང་ཕྲུག་གོ་ས་དེ་མ་ཡི་འོ་སར་སོང་། འོ་ད་དེ་ནི་ཁྱོད་བསད་ཀྱི་ཡིན་བསད་ཀྱི་ཡིན་ཟེར་ཁོ་ནི་ཡར་རྩལ་སྦྱང་བྱེད་ཀྱི་འདུག་ལབ་རེད། འོ་མ་ཡི་ཁོ་ལ་ལབ་རེད། འོ་ད་དེ་གང་ཟེར་སེང་གེ་ཁོ་ལ་མ་ཡི་ཁྱོད་བསད་ཀྱི་ཡིན་ཟེར་གྱི་སོང་པའི་རྭ་ཅོ་དེར་གཉིས་ཀར་ཕར་ཅིག་ལྟ་དུས་གང་ལ་ཁོ་དེ་མཐོང་། མ་ཡི་གི་ཚུར་ལྟ་དུས་སེང་གེ་ཁོ་དེ་ནང་བཞིན་སྦྱང་མཐོང་། འོ་ད་ད་འགྲིག་མ་སོང་། ད་ད་ཅིག་རང་མགྱོགས་པ་ཅིག་ཕར་བསད་མ་ཐུབ་ག་བསམ་ལ་ཅིག་མ་ཡི་གི་ཅིག་སེང་གེ་ཁོ་ལ་ཅིག་སང་ག་ཅིག་སེང་གེ་གི་ཚུར་ཅིག་བྱེད་དུས་དེ་ཅིག་ཁོ་ཅིག་མ་ཡི་དང་མ་ཡི་སེང་གེ་སེང་གེ་ཁོ་དགྲ་ཡི་བྱ་བ་མ་རེད་བ། དེ་ནི་མ་ཡི་གོ་ཕོ། མ་ཡིག་གི་གཅིག་རྒྱ་གར་རྒྱ་གར་ཅིག་རྭ་ཅོ་གི་ཆགས་སོང་ཟེར། རྭ་ཅོ་བྱས་ཏེ་དེ་ཁྱུ་མཆོག་རྭ་ཆེ་རྭ་ཆེ་རྭ་ཅོ་ཅིག་བྱས་དུས་གང་ཁོ་གཅིག་ཉམ་ཆུང་ཆུང་ཆགས་དུས་གང་ལ་སྐོར་དང་པོ་ཉམ་ཆེ་མི་ཆེ་སེང་གེ་ས་འཛིན་མཁན་ཅིག་སྟོབས་ཆེ་མི་ཆེ་སྐོར་པའི་ཁྱུ་མཆོག་ཟེར། ཁྱུ་ནང་ནས་ཁོ་ལ་མ་འདྲ་བའི་གི་ཁྱུ་ནང་ནས་ཁྱུ་ཟེར་དུས་གང་བརྒྱ་སྟོང་མང་པོ་ཡོད་མཁན་ལ་ཁྱུ་ཟེར་རེད། ཁྱུ་ནང་ནས་དྲག་ཤོས་ཅིག་ཆགས་སོང་ཁྱུ་མཆོག་ཟེར་ད་དྲག་བྱས། དེ་ནི་བར་སྐབས་ཀྱི་རྭ་ཅོ་གོ་གཅིག་ཆགས་དུས་གང་གཅིག་སྤོབས་པ་ཅིག་ཤར། ཁྱུ་མཆོག་རྭ་ཆེ་ལྟ་བུ་ཟེར། ང་རྒྱལ་རྩ་ནས་མེད་པ་མགོ་ས་ལ་ཐུག་སྟེ་འགྲོ་མཁན་ཞིག་དེ་ཁྱུ་མཆོག་རྭ་ཆེ་ཟེར། ད་མི་ལ་ང་རྒྱལ་མ་བྱེད་དེ་ཟེར། དཔེར་ན་མཁས་པ་ཚོ་ཡིན་ན་ཁྱུ་མཆོག་རྭ་ཆེ་ནང་བཞིན་ཞིག་དགོས་རེད། ང་རྒྱལ་རྩ་ནས་མེད་མཁན་ཅིག་དགོས་རེད་ཟེར་རེད། ཨོ་ད་དེ་ཟེར་ཁྱུ་མཆོག་རྭ་ཆེ་ཟེར་དེ་ཟེར་རེད། རྭ་ཆེ་ཟེར་ར་འདུག་འདི་དྲེགས་པ་མེད་པ། ད་འདི་མཁས་པ་ཚོར་ཞུ་ཁྱེད་ཅག་ལ་ཡིན་ད། འཇིག་རྟེན་པ་ཚོ་འདི་ལོ་རྒྱུས་སྙན་པོ་འདུག་བ། འོ་ད་ང་རྒྱལ་ཅིག་བྱེད་རྒྱུ་མེད་རེད། དཀྲུག་ཤིང་བརྒྱབ་པ་ཅོ་སྤུན་ཀྱག་ཡིན་ན་འཁྲུག་འགྲོ་རེད། དཀྲུག་ཤིང་བརྒྱབ་ན་བཟའ་ཚང་ཡང་འཁྲུག་འགྲོ་རེད། སྡུག་ཤོས་དེ་དཀྲུག་ཤིང་དེ་རེད་ད། ད་དཀྲུག་ཤིང་དེ་དཔེ་མང་པོ་ང་རང་ཚོ་ཐམས་ཅད་སྐད་ཆ་བྱ་ར་ཆེ་རིགས་མང་པོ་བཤད་ནི་ཡར་འགྲོ་མར་འགྲོ་རྒྱལ་ཁབ་དཀྲུག་ཕ་མ་བུ་དཀྲུག་བླ་མ་སློབ་མ་དཀྲུག་དཔེ་སྡུག་ཅག་རེད། ལྷག་པར་དུ་བླ་མ་འགྲམ་བསྡད་མཁན་གྱི་འདི་གྲྭ་བ་ཚོ་དང་ཞབས་ཕྱི་ཚོ་སྐད་ཆ་འདྲ་མི་འདྲ་མང་པོ་བཤད་ཡིན་པ་བླ་མའི་གི་ཐུགས་དཀྲུག་དམ་ཉམས་བཟོ་གི་རེད། དེ་འདི་གཟབ་གཟབ་བྱེད་དགོས་རེད། བླ་མའི་གི་ཞབས་ཕྱི་ཚོ་ཡིན་ན་རེད། ཨོ་ཡ་སྐྱེ་དམན་ཚོ་ད་ལྟ་ང་གཞན་དག་ད་བུ་མོ་དེ་དཔེ་ཡག་པོ་རེད། བུ་མོ་དེ་གང་མ་ཚད་ཡག་པོ་རེད། ང་རང་ཚོ་ཨ་མ་རེད། ཨོ་ཡ་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་དཔེ་སྐྱེ་དམན་ཟེར་མཁན་དེ་གང་མ་ཚད་རྩ་བ་ཆེ་བ། ང་རང་ཚོ་གི་ཁོང་གི་ང་རང་ཚོ་ལམ་སྒྲོན་ནང་ལ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་ལམ་སྒྲོན་ནང་ལ་མན་ངག་འགྲེལ་བ་བདུན་ལྡན་ནས་ཅིག་ཟེར་མར་ཤེས་པ་དྲིན་དྲན་པ་དྲིན་གཟོ་བ་ཟེར་དཔེ་སྐྱེ་དམན་དེ་དཔེ་བུ་མོ་དེ་ཆོས་ནང་ལ་བུ་མོ་དེ་དཔེ་མི་གི་མཐོན་པོ་བཞག་བཞག་རེད། བྱང་ཆུབ་སེམས་ཀྱི་ནང་ལ་དཔེ་མཐོན་པོ་བཞག་ཡིན་ན་ལབ་དེ་བུ་མོ་མང་བ་རེད། ཅེ་བྱ་ར་ཅི་རིགས་མང་པོ་གོ་ལ་མ་གོ་ལ་མང་པོ་བཤད། དེ་ནི་ཁྱོ་ག་ཐམས་ཅད་འཁྲུག་པ་ཤོར། དེ་ནི་རྡོ་རྒྱག་རེས་བྱས། དཔེ་ག་སྒོ་སུ་བཅག་རེས་བྱས། ད་སང་ཉིན་ར་སྤྲད་ཅིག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 ་བྱེད་དུས་གང་སུས་ལབ་སོང་། ཁོས་ལབ་སོང་། ཁོས་སྐྱེ་དམན་ཟེར་ཁོས་ལབ་སོང་། ཁོས་གང་ལབ་ཁོས་དེ་ཁོས་ལབ་དེ་ཞིང་ཡུར་མ་ཡུར་ས་ལབ་འདུག་ཟེར། དེ་ཅི་ལབ་འདུག་ཟེར། དེ་ག་དེ་མེད་རེད། དེ་ད་ང་ཨ་འདྲ་ལབ་འོ་འགྲོ་བསམ་བྱུང་ལབ། ད་ཁོས་འོ་འགྲོ་ཟེར་མཁན་སྐོར་ལ་སྒོ་བཅག་ས་རེད། ཐོད་པ་བཅག་ས་རེད། མི་བསད་འདྲེ་ཟུག་ས་རེད། ཁ་མཆུ་ཐུག་ས་རེད། དེ་དོ་དག་རྩ་བ་རྩ་ནས་མེད་རེད། སྐྱེ་དམན་དུ་དེ་འདྲ་སྐད་ཆ་བཤད་གི་རེད། དེ་ཡིན་དུས་གང་དེ་དེ་འདྲའི་སྐད་ཆ་བྱ་ར་བྱེད་རེད་དེ་མང་པོ་བཤད་རྒྱུ་མེད་རེད། དེ་ནས་ལབ་འདུག་བུད་མེད་ཁ་ནས་མི་དགེ་བང་མཛོད་འདྲ། གུ་རུ་རིན་པོ་ཆེ་གི་ཕ་གི་འདིའི་མིང་ལ་ཅི་ཟེར་བ་རེད། ང་རང་ཚོ་བཀའ་ཐང་ནང་ལ་ཧོ་དེ་ཟེར་མཁན་ནང་བཞིན་སྐད་ཆ་བྱ་རེད་མ་གཞི། བུ་ཚོ་སྐད་ཆ་བྱ་ར་བྱེད་རེད་མང་པོ་ད་བཤད་ད་བཤད་གི་རེད། ད་ཡིན་ན་ཡང་ཅུང་མ་མང་ང་བཤད་མཁན་དེ་བུ་མོ་ཚོ་བཤད་གི་ཡོད་ས་རེད། དེ་ང་ཚོ་དུ་ང་རང་གི་མཐོང་མགྱོགས་དང་གོ་མགྱོགས་ཀྱི་བསམ་བློ་བཏང་ན་ཡང་སྐད་ཆ་བྱ་ར་བྱེད་རེད། དེ་ཅིག་མགོ་ཚོས་ལ་མི་ཚོས་ལབ། དེ་གཤམ་ཤོག་ར་སྤྲད་ལུང་ཐོས་དེ་གང་ལ་དེ་འདྲ་ལབ་འོ་འགྲོ་བསམ་བྱུང་ཟེར་ལབ་ད། ཁོས་དེ་ལབ་རོགས་ཟེར་དུས་མི་མགོ་བཅག་ས་རེད་ལབ་དེ། དངོས་གནས་མགོ་བཅག་ས་རེད། མགོ་རྡོ་བཅག་ས་རེད། ཁ་མཆུ་ཐུག་ས་རེད། རྙོག་དྲ་ས་ལ། འོ་ད་དེ་འདྲ་དེ་འདྲ་མི་འདྲ་ལབ་རྒྱུ་མེད་རེད། འོ་ཡ་དེ་ཡིན་དུས་གང་ལ་དེ་ཚོ་ཁ་དེ་བརྡབ་དགོས་རེད། ཁ་དེ་ཡག་པོ་བརྡབ་ན་མ་གཏོགས་ཡག་པོ་མེད་རེད། དེ་སྐད་ཆ་མང་པོ་བཤད་རྒྱུ་མེད་རེད། ཨ་ཡ་དྲེགས་པ་མེད་པ་དེ་ནི་ཁྱུ་མཆོག་རྭ་ཆེ་བ་ལྟ་བུ། ད་དེ་རིང་དེ་ར་ལོབ་ཤོག་ད་སང་ཉིན་ཡང་འདི་བྱང་ཆུབ་སེམས་གང་ལ་དེ་གང་བུང་བ་བརྒྱ་མ་གཏོགས་སྤྲེའུ་བརྒྱ་རྩ་ནས་མེད་མཁན་ཆོས་རེད། བུང་བ་བརྒྱ་དྲག་རབས་གྲོགས་ལ་མང་པོ་ལབ་ནས་ན་ནིང་གཞེས་ནིང་ང་ཚོ་ད་ཨོ་མན་པའི་མང་པོ་གྲོངས་ཚར་སོང་། ཨ་ཕ་ལེ་ཟངས་རག་ང་ཚོ་མུ་ཁའི་ཨ་ཕ་ལེ་རིན་པོ་ཆེ་ཁྱོད་ཨང་ཁ་ཤང་གསུངས་འདུག་ཨ་བ་ཚོ་ལ་བྱུང་བ་བྱུང་བ་ཟེར་གྱི་མི་འདུག་བས། དེ་ངའི་ཨ་བ་རྒྱལ་ཆུང་མ་ཡན་ལག་ཞིག་ཡ་དེ་དཀྲུག་ཤ་ཟེར། དེ་ཟེར་གྱི་ན་དེ་ང་ཅི་ཞིག་གོ། ཀུན་བཟང་བླ་མའི་ཞལ་ལུང་འདི་དང་འདི་ནང་ལ་སྤྱོད་འཇུག་ནང་ལ་བུ་ཨ་མ་དེ་རྩ་ཆེ་བོ་ག་ཡང་ལབ་ཡོད་དམ་མ་ལབ་རང་ལབ་རེད་བ་ལ། ཨོ་དེ་ཨ་བ་དེ་ལ་བྱུང་བ་བྱུང་ལབ་ཁོ་འདུག་དེ་སྤྲེའུ་བརྒྱ་དེ་གི་ཨ་མ་རྒྱལ་བས་ཡ་བ་ངའི་ཨ་བ་རྒྱལ་ཆུང་མ་ཡན་ལག་ཆེ་ཞིག་ཉེན་ཁ་འདུག་ཟེར། ཨོ་དེ་ཟེར་གྱི་ན་ཅི་ད་སངས་རྒྱས་ཁོ་རང་ཨ་མ་རྒྱལ་ལྟོ་གྲ་དེ་མ་འོག་ཤི་ན་མ་རྩ་བུད་མེད་ཟེར་གྱི་དེ་དེ་འདྲ་ཡོད་ཡོད་རེད་ད། དེ་སྐད་ཆ་ཚེ་སྐྱོན་ཟེར་གྱི་ནི་ཐམས་ཅད་སྟོན་དགོས་མ་གཏོགས་གི་ཅིག་ཅིག་རྫུན་རྫུན་འདྲ་བོ་བཤད་པ་བཤད་པ་བཤད་རྒྱུ་ལ་ཅིག་ཞེ་པོ་ཅིག་དེ་དུས་ཀར་པར། ཅི་ཟེར་བ་རེད། ཐོན་འགྲོ་མཁན་ཅང་འདྲ་མ་གཞི་བོང་བུ་ལ་འདི་མེད་ཟེར། འདི་རྡོག་རྡོག་འདི་མེད་ཟེར། ཨོལ་གོང་སྤྲེའུ་འདི་བ་ཡིན་ནི་མེད་ཅིག་ཀྱང་ལྟོས་ད། སྤྲེའུ་ལ་འདི་དགོས་གོ་ཟེར་ལབ་བྱུང་ང་འདུར་སྐྱིལ་གི་རེད་ཟེར། དེ་མར་བྲོ་བ་ཞིག་བོང་བུ་ལ་འདི་མེད་རེད་ཟེར་ལབ་ཐམས་ཅད་རྡོལ་རྡོལ་ཐོན་འོང་ཟེར། དྲེགས་པ་མེད་པ་ཁྱུ་མཆོག་རྭ་ཆེ་བ་ལྟ་བུའི་གི་སེམས་བསྐྱེད་པར་བྱའོ་ཞེས་གསུངས་སོ། དེ་ལྟར་ཇི་ལྟར་བསྟེན་པའི་ཐབས་ཇི་སྙེད་ཅིག་གསུངས་པ་ལས། འདིར་བླ་མ་50་པའི་གི་གཞུང་ལས་འབྱུང་བ་ལྟར་འཆད་པ་ལ་བརྒྱད་དེ། ཡོན་འབུལ་བ་དང་། ད་བླ་མ་ལ་ཡོན་ཕུལ་དགོས་རེད་ཟེར། ད་ཡོན་ཟེར་ན་ཡང་འབུལ་བ་ཚུལ་སོ། དེ་ནས་སངས་རྒྱས་སུ་ལྟ་བ་དང་། བླ་མ་སངས་རྒྱས་རེད་བསམ་པས་བླ་མའི་གི་ཅི་གསུང་གི་བཀའ་སྒྲུབ་དགོས་རེད་ལབ་རེད། བླ་མའི་གི་རྫས་དང་ཟེར་ལབ་རེད། བླ་མའི་གི་རྫས་ཟེར་ན་བླ་མའི་གི་དཀོར་རྫས་ཟེར་རེད། རྒྱུ་ནོར་ལོངས་སྤྱོད་ཟེར་རེད། ཨོ་ཡ། དེ་ནས་བླ་མའི་གི་རྫས་དང་། དེ་ནས་བླ་མའི་གི་ཞབས་ཕྱི་འཁོར་ཇི་ལྟར་བྱ་བ་དང་། ཨོ་ག་འདྲས་བྱ་བ་དང་། འཕྲལ་གྱི་ཀུན་སྤྱོད་དག་པར་བྱ་བ་དང་། བླ་མ་བཞུགས་དུས་གང་ལ་ཡང་ཅིག་འགྲོ་སྟངས་རེད། བཤད་སྟངས་རེད། དཔེ་ཡག་པོ་དགོས། ན་ནིང་ཅིག་གདུང་སྲས་རིན་པོ་ཆེ་ང་ཚོར་བཀའ་བཀྱོན་གནང་ནས། ང་སངས་རྒྱས་དེ་ནས་སྐྱབས་གནས་ང་ཡི་གདུང་སྲས་རིན་པོ་ཆེ་སོང་ནས་བ་གི་ནས་པམ་འདྲི་ཚར་མར་གང་རུ་སངས་རྒྱས་དེ། པམ་འདྲི་ཚར་ར། སྤང་འདྲེ་ཟེར་སོང་། ད་མ་གཞི་ང་མ་གཞི་ཁོ་རང་མི་ཁོ་རང་དེ་ཅིག་དགའ་དགའ་གུ་གུ་ཞེ་པོ་བྱེད་རྒྱུ་མེད་མཁན་དེ་འདྲ་ཡིན། མི་ཁོ་རང་དེ་འདྲ་ཡིན། དེའི་ཐོག་ལ་དེ་ནས་མི་ཚེ་ལོ་15ཁོ་རང་མཁན་པོ་ཟླ་ཟེར་རིན་པོ་དང་ཆོས་རྒྱལ་རིན་པོ་ཆེ་ཁོང་རྣམ་པ་ཁམས་པ་བླ་མ་རེད། ཁམས་པ་བླ་མ་དེ་ལ་ཡག་ག་ལ་དགའ་དགའ་གུ་གུ་ཞེ་པོ་བྱེད་དགོས་མེད་རེད། ཁོ་ཅིག་ཅིག་བླ་མ་གཟིམ་ས་དེ་བླ་བྲང་འགྲོ་ཞིང་ཏག་ཏག་འགྲོ་འདྲ་ཆགས་རྒྱུ་མེད་རེད་ཁོ། ད་ང་རང་ཚོ་འདི་དབུས་གཙང་ཕྱོགས་དང་འདི་ཡོད་ག་བླ་མ་ཚོ་དེ་ནས་ཅིག་གཏོར་མ་ཅིག་ཅིག་ཅིག་ཟེར་གུས་ཞབས་དང་ཅིག་ཅིག་སྒོར་ལུང་པ་ཁོ་རང་འགྲོ་སྟངས་རེད་བ། དེ་ང་ཅིག་ཨ་ཕ་ཨ་མ་ཚོ་ད་ཨ་མྱེས་གསེར་རྟ་རིན་པོ་ཆེ་ནས་གསེར་རྟ་རེད། ད་དེ་ད་ཅིག་གཡུག་ཞོག་དེ་ད་ཅིག་ཅིག་ཡུན་རིང་པོ་ཅིག་ཤིབ་ས་བླ་མ་ཁོང་ཚོ་ལ་དེ་གང་ཅིག་ག་ཁུག་གི་དེ་ཞེ་པོ་ཅིག་འཇོན་གི་མེད་ཟེར། ད་དེ་དུས་ཡིན་མིན་ཧ་གོ་སོང་། དེ་ནས་རིན་པོ་ཆེ་སྐུ་མདུན་ལ་ཐུག་བསྡད་དེ། དེ་ནས་ད་ལྟ་གླིང་ཚང་དྲི་མེད་ཀྱི་བུ་མོ་ཁོ་མིང་ཅི་ཟེར་རོ། ཀུན་བཟང་། བདེ་སྐྱིད་དབང་མོ་རོ། བདེ་སྐྱིད་དབང་མོ་རིན་པོ་ཆེ་ཞབས་ཕྱི་ཡོད་རེད། དེ་ནས་སངས་རྒྱས་ང་ཚོ་དེ་འདྲ་བསྡད་དུས། དེ་ནས་རིན་པོ་ཆེ་གིས་བདེ་སྐྱིད་དབང་མོ་ཟེར་ནས་གསུངས་སོང་། དེ་ཚེ་དེ་མོ་ལ་ཟེར་ལབ་སོང་། དེ་འདྲ་རེད། ད་ལྟོས་ད་ཟེར། ད་ང་ལ་འོ་ཡི་བཀའ་བརྒྱུད་ང་ལ་རེད་འདུག་ད། ད་བདེ་སྐྱིད་དབང་མོ་དེ་ཁྱེད་ཚོ་དེ་འདྲ་རེད་ཟེར། བདེ་སྐྱིད་དབང་མོ་དེ་ལ་ཟེར། དེ་ནས་པད་མ་རེད་ཟེར་དང་ལ་ཟེར་འདིར་ལེན་པ་རེད། དེ་འདྲ་དཔེ་མེད་ཀྱི་གུས་ཞབས་མེད་པ་གི་འདི་བཀའ་བཀྱོན་འོ་ཡི་མོ་ལ་འོ་ཡི་ང་ལ་རེད་འདུག་དེ་འདྲ་གི་ལ་ཟེར་འདིར་ལེན། ད་ཁྱེད་ཚོ་གྲས་དེ་འདྲ་རེད། ང་ཚོ་འབྲུག་པ་འདྲ་བོ་ཅིག་ཡིན་ན་དོན་གྲུབ་ལབ་ད་ལྡི་རིག་སི་ལབ་ཚར་རེད་དེ་ལ། ད་ང་ལ་གུས་ཞབས་བྱེད་ཀྱི་མི་འདུག་ཟེར་བཀའ་བཀྱོན་གནང་གི་འདུག་དེ་བདེན་བདེན་པ་རེད། ཅིག་ཞེ་པོ་ཁ་ཅིག་ང་རང་དཔེ་བྱེད་ཀྱི་ཡོད་མདོག་མདོག་ཡིན། རིན་པོ་ཆེ་སྒང་ལ་ལྷག་པར་དུ་ཅིག་གུས་གུས་ལོག་ལོག་ཅིག་ཅིག་ག་འདྲ་བྱས་ན་དེ་ང་ཚོ་དེ་ཉ་ལང་འདྲ་ཤོར་སོང་དུས་སྒང་ལ་ཞེ་པོ་ཞེ་པོ་གུས་གུས་དེ་གུས་གུས་ཚད་དང་ལྡན་པ་ཡོང་གི་ཡོད་ས་མ་རེད། ཤོག་སོང་དུས་སྒང་ལ་ཏིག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 ་རྒྱུག་ཐུབ་ཀྱི་མེད་ཟེར། ད་འོ་ཀྱི་ཏིག་ཏིག་ཏིག་རྒྱུག་གི་ཡོད་ས་འདུག་བ། དེ་ཡིན་དུས་སྒང་ལ་ད་དེ་ཁོ་རང་ཅི་ཟེར་རེད། ང་རང་ཚོ་སྤྱོད་པ་འདྲ་བོ་ཅིག་དེ་འདྲ་ཆགས་སོང་དུས་སྒང་ལ་དེ་ནས་འོ་ཀྱི་བཀའ་བཀྱོན་ག་དེ་ཁ་ཁ་ལ་བདེ་སྐྱིད་དབང་མོ་ལ་གནང་ར་མ་གཏོགས་དོན་དག་ཁོ་ང་ལ་ཁྱེད་ཚོ་གྲས་དེ་འདྲ་རེད་གསུངས་འདུག་ང་ད་དེ་དུས་རྒྱུག་མཁན་གྲས་ད་མ་རེད། ཨོ་ཡ་ད་ང་ཚོ་འབྲུག་པ་འདྲ་བོ་ཡིན་ན་དོན་གྲུབ་ཡིན་ན་ཅིག་ལབ་མ་ཆོག་ལྡི་རིག་ཟེར་དེ་སླེབས་ཚར་རེད་ཟེར། ལ་ཟེར་དེ་འདྲ་ཡང་ཐུག་ཟེར་ཕྱིན་ཡིན། དེ་ཁྱོད་དེ་ད་ཁྱེད་ཚོ་དེ་འདྲ་གྲས་རེད་ཟེར་ང་ལ་མཛུབ་གུ་བཙུགས་བཀའ་བཀྱོན་གནང་། ཨོ་ད་བདེན་པ་བདེན་པ་རེད། དེ་ང་ཚོ་དེ་ཁམས་པ་གི་མི་གྲས་དང་དེ་ཚོ་ཐམས་ཅད་སེམས་པ་ད་ཡག་པོ་འདྲ་ཡོད་རེད་དེ། ཕྱིའི་ཅིག་འགྲོ་སྟངས་འདྲ་བོ་ཅིག་དེ་ཀྱ་ར་ཀྱི་རི་འདྲ་ཅིག་སྐད་ཆ་ཚོ་སྐད་ཤུགས་ཆེན་པོ་རྒྱག་མཁན་འདྲ་བོ་དང་། ཅི་ཟེར་བ་རེད། ཅིག་འདྲ་འདྲ་འདྲ་བྱེད་མཁན་འདྲ་བོ་ཅིག་དེ་ཁམས་པ་ཁོ་རང་ལུགས་སྲོལ་རེད། དེ་ཁམས་པའི་གི་ལུགས་སྲོལ་རེད། ཡག་ག་ད་ཅང་མ་རེད། དེ་སྡུག་ག་རེད་དེ། ཡིན་ན་ཡང་ཁམས་པ་དེ་ཡང་སེམས་པ་ཡག་པོ་ཡོད་རེད། ད་དངོས་གནས་དཔེ་མི་གི་སེམས་པ་ཡག་པོ། དངོས་གནས་སེམས་གཏིང་གི་ད་གཏིང་གི་ཡག་པོ་ཡོད་རེད། དཔེ་མི་ཡག་པོ་རེད། མཁན་པོ་ཆོས་རྒྱལ་རིན་པོ་ཆེ་སྐུ་མདུན་ཚོ་ལ་ཡང་ག་ག་གུ་གུ་རྩ་ནས་བྱེད་དགོས་མ་རེད། ག་ག་གུ་གུ་བྱས་ན་ད་བཀའ་བཀྱོན་ཡོད་ཟེར་གི་རེད། ཨ་ཡ་ད་ང་རང་ཚོ་དཔེ་མི་གི་དབུས་གཙང་ཕྱོགས་བླ་མ་དཔེར་ན་གདུང་སྲས་འཕྲིན་ལས་ནོར་བུ་རིན་པོ་ཆེ་འདྲ་བོ་དང་། ད་འཁྲུལ་ཞིག་རིན་པོ་ཆེ་འདྲ་བོ་དང་། དེ་ནས་ཅིག་སྨིན་གླིང་ཁྲི་ཆེན་རིན་པོ་ཆེ་དེ་ཚོ་དབུས་གཙང་གི་བླ་མ་རེད་བ། དཔེ་དངོས་གནས་ཀྱི་དེ་ནས་ཅིག་གཙང་མ་དང་ཅིག་ཅི་ཟེར་བ་རེད། བྱེད་སྲོལ་དོད་པོ་ར་ཁོ་དེ་དགོས་པ་རེད། ཁོ་ཁོང་གི་དེ་ག་རང་རེད་ན་ཅི་ཟེར་བ་ད། ཨིན་ཇི་སྐད་ན་གང་ཟེར། ཁོ་ཅིག་གནས་སྟངས་འདྲ་བོ་ཅིག་ང་ཚོ་ཟེར་ན་ཅིག་བ་ཏ་བ་རན་ཟེར། ནེ་པཱལ་ཏག་ཏག་རེད། ཨིན་ཇི་སྐད་ལ་བ་ཏ་བ་རན་གང་ཟེར་སངས་རྒྱས། ཨེན་ཝའི་རོན་མེན་ཊི་ཡིན་ནི་ཅིག་སོ། ཨོ་དེ་གི་ཕྱིར་དེ་དེ་འདྲ་ཡིན་གྱི་རེད། དེ་ནི་རིན་པོ་ཆེ་ཁོང་རྣམ་པ་དེ་གཟིགས་དུས་སྐབས་ང་ཚོ་ཅིག་དད་པ་མེད་དེ་གི་འདྲ་བོ་དང་ཅིག་གུས་ཞབས་མེད་མཁན་འདྲ་ཅིག་གཟིགས་ཀྱི་ཡོད་ཀྱི་རེད་བ། དེ་ཡིན་དུས་ང་ལ་བཀའ་བཀྱོན་དེ་འདྲ་གནང་སོང་། ཨོ་ཡ། ད་རིན་པོ་ཆེ་བཀའ་བཀྱོན་གནང་རྒྱུ་དེ་ང་མང་པོ་བཤད་རྒྱུ། ད་རིན་པོ་ཆེ་ང་ལ་བྱམས་པོ་བྱེད་ཡོག་སོ་ཞེ་པོ་བཤད་རྒྱུ་མེད། བཀའ་བཀྱོན་གནང་གི་མང་པོ་ཞིག་ད་ངས་སང་ཉིན་བཤད་བ། ཁྱེད་དེ་བཤད་ན་ཁྱེད་རང་ཚོ་བློ་བདེ་འགྲོ། ཨོ་ད་རེད། བླ་མ་གི་བཀའ་བཀྱོན་ཁོ་ད་ཆེ་ཆུང་མེད་ལ་གནང་མཁན་བྱུང་འདུག་ང་ཚོ་གཅིག་པུ་རེད་མི་འདུག་བསམ་གི་རེད། རིན་པོ་ཆེ་ཁོ་ལ་བཀའ་བཀྱོན་གནང་མཁན་ཅིག་ང་ཚོ་ཁྱེད་ལ་ཁོ་འདྲ་མི་འདྲ་ལབ་གི་འདུག་བསམ་ན། དེ་ཡང་ཁྱེད་ཚོ་ཐམས་ཅད་གཉིད་བྲོ་མི་ཡོང་། དེ་འདྲའི་འཕྲལ་གྱི་ཀུན་སྤྱོད་དག་པར་བྱ་བ་ཟེར། བླ་མ་འགྲམ་ལ་ཅིག་དངོས་གནས་ཀྱི་བླ་མ་བཞུགས་པའི་སྒོ་གླེགས་ལ་ལག་པའི་དལ་གྱིས་འདུང་བར་བྱ་ཟེར་མཁན་འདྲ་བོ་དང་། ཨ་ཧ་ཨུ་ཧུ་ཟེར་སྣབས་གཏུག་བྱེད་མཁན་འདྲ་བོ་དང་། འོ་ད་དེ་འདྲ་དེ་ནས་བླ་མ་འགྲམ་ལ་རྐང་རྡེབ་ལག་རྡེབ་འགྲོ་བ་ལ་སོགས་པ་དང་མ་བྱུང་དུས་ད་གདུང་སྲས་རིན་པོ་ཆེ་ད་དཔེ་བླ་མ་རྩ་ཆེན་པོ་ང་ཚོ་ལ་བུ་ཕྲུག་ནང་བཞིན་ནང་དུ་བཀའ་བཀྱོན་ཐད་ཀར་དུ་གནང་རེད་དེ། བཀའ་བཀྱོན་ཁ་ཤས་བླ་མ་ཁ་ཤས་བཀའ་བཀྱོན་ཐད་ཀར་མ་གནང་ན་ཐུགས་ལ་མ་བབས་པ་ཅིག་ཡོང་གི་ཡོད་རེད། དེ་ཡག་པོ་མ་རེད་བ། འོ་དེ་རེད། འཕྲལ་གྱི་ཀུན་སྤྱོད་དག་པར་བྱ་བ་དང་། ཨོ་ཡ། ལུས་ངག་གི་བསྙེན་བཀུར་གྱི་ཁྱད་པར་བྱ་བ་དང་། ང་རྒྱལ་སྤང་བ་དང་། བླ་མ་འགྲམ་ལ་ང་རྒྱལ་བྱེད་རྒྱུ་མེད་རེད་ལ། རང་དབང་དུ་མི་འཇུག་པ་དང་། བླ་མ་བཞུགས་མེད་ན་མེད་རེད། བླ་མ་བཞུགས་སྡོད་ན་རང་བྱུང་འདྲ་མི་འདྲ་བྱེད་རྒྱུ་མེད་རེད། བླ་མ་ལ་བཀའ་འདྲི་ཞུ་ནི་འདྲ་བ་རེད། དཔེར་ན་བླ་མ་འགྲམ་ལ་ཉེ་སོན་ན་སྦྱིན་སྲེག་རྒྱག་པ་ལ་སོགས་པ། ལམ་སྟོན་བྱེད་པ་ལ་སོགས་པ་དང་། ཞི་རྒྱས་དབང་དྲག་གི་ལས་བྱེད་པ་སོགས་བླ་མའི་གི་གནང་བ་མེད་ན་བྱེད་མི་ཆོག་གསུངས་འདུག་འོ་ཡ། དེ་བླ་མའི་གི་གནང་བ་ལེན་དགོས་རེད། ད་བླ་མ་མེད་པ་བླ་མ་གཅིག་པའི་རི་ལུང་མང་པོ་ཅིག་ཆོས་དད་མཁན་འདྲ་བོ་དེ་འདྲ་ཡིན་ན། དེ་ནི་རང་རང་སོ་སོ་སྐབས་ཐོབ་ཀྱི་བསམ་བློ་བཏང་ནས་བྱེད་དགོས་རྒྱུ་དེ་རེད་མ་གཏོགས། བླ་མ་མདུན་ལ་བཞུགས་ཀྱི་བཞུགས་ཀྱི་ལ་དེ་འདྲ་བྱེད། དཔེར་ན་རྡོ་རྗེ་སློབ་དཔོན་བྱུང་ན་བླ་མའི་བཀའ་གནང་ན་ཁྱོད་རྒྱལ་སྤྱི་རྒྱལ་ཚབ་གྱིས་ཟེར་ན་བྱེད་དགོས་རེད་མ་གཏོགས། བླ་མ་བཞུགས་བསྡད་ཀྱི་འདུག་ལ་མ་གི་ད་རུ་འགྲོ་ཧ་ཧ་ཧུ་ཕ་ཕ་ལབ་ན། དེ་ནི་ཡང་ཉེས་པ་ཡོང་རེད། དེ་འདི་དེ་རང་དབང་དུ་མི་འཇུག་པ་དང་། དང་པོ་ཤིན་ཏུ་སྦྱིན་པར་དཀའ་བའི་རང་གི་བུ་དང་ཆུང་མ་དང་སྟེ་ལུས་ལོངས་སྤྱོད་ཐམས་ཅད་བླ་མ་ལ་འབུལ་བའི་སྒོ་ནས་བསྟེན་དགོས་ཏེ་ཟེར། ད་དང་ས་བུ་དང་བུ་མོ་དང་ཕུལ་མི་ཆོག་རེད། དེ་འདྲ་བུ་ན་འགྲོ་བ་མིའི་ཐོབ་ཐང་དེ་ནི་ཆགས་སོང་ཟེར་ནས་དེར་ལམ་ཁོ་ར་པ་རྙོག་དྲ་རེད། སྔར་སྔོན་མ་འདྲ་ཡིན་ན་དེ་ནི་ཁོ་ར་པ་རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱིས་རང་གི་བཙུན་མོ་དེ་ནི་ཡེ་ཤེས་མཚོ་རྒྱལ་དེ་ནི་མཎྜལ་གྱི་རྟེན་དུ་གུ་རུ་རིན་པོ་ཆེ་ལ་ཕུལ་བ་ལ་སོགས་པའི་ལོ་རྒྱུས་དང་། རྒྱལ་པོ་དྲི་མེད་ཀུན་ལྡན་གྱིས་རང་གི་བུད་མེད་དང་དེ་ནི་རང་གི་དེ་ནི་ཁོ་ར་སྤྱན་ཚུབ་རྒྱལ་པོ་གཙུག་ལག་རིན་ཆེན་གྱིས་རང་གི་བུ་དང་བུ་མོ་ཐམས་ཅད་ཡང་ཆོས་ཕྱོགས་ཀྱི་ཆེད་དུ་བྱང་ཆུབ་ཀྱི་གོ་འཕང་ཐོབ་པར་བྱ་བའི་ཆེད་དུ་དང་ད་ལོ་རྒྱུས་མང་པོ་བཤད་ཡོད། ད་དེང་སང་དེ་འདྲ་དེ་ཕུལ་མཁན་བྱ་བ་མ་རེད། སུས་ཕུལ་གི་ཕུལ་ཐུབ་མཁན་ཡང་མ་རེད། དེ་གལ་ཏེ་ཕུལ་བའི་དབང་དུ་བཏང་བ་ཡིན་ན་ཡང་ཁྲིམས་འགལ་རེད། དེ་རེད། ད་དེ་ཡིན་དུས་གང་ལ་རང་གི་བུ་དང་ཆུང་མ་དང་ལུས་ལོངས་སྤྱོད་ཐམས་ཅད་ད་རང་གི་ལུས་ད་རང་དབང་བྱ་བ་རེད། ད་རང་གི་ལུས་ད་རང་ཕུལ་ཆོག་གི་རེད། བླ་མའི་གི་ཕྱོགས་ཀྱི་ཞབས་ཏོག་བྱས། བླ་མའི་གི་བཀའ་བསྒྲུབས་ན་དེ་ནི་རང་གི་ལུས་དེ་བླ་མའི་གི་ཕྱོགས་སུ་བཀོལ་བ་ཡིན་ན་དེ་ནི་དེ་བླ་མ་ལ་ཕུལ་བ་དེ་རེད། གཞན་དེ་ཅི་བྱེད་དང་། དཔེར་ན་རྗེ་བཙུན་མི་ལ་གི་དེ་ནི་བཀོལ་བར་མར་པ་གི་བཀའ་བསྒྲུབས་ནས་སྲས་མཁར་དགུ་ཐོག་ལ་སོགས་པ་བཞེངས་རེད་བ། དེ་ལོངས་སྤྱོད་ཐམས་ཅད་བླ་མ་ལ་ཕུལ་བའི་གི་སྒོ་ནས་བསྟེན་དགོས་ཏེ། རང་གི་དམ་ཚིག་སློབ་དཔོན་ནི་གསུངས་པ་རེད། དམ་ཚིག་སློབ་པ་ནི་སྦྱིན་མིན་བུ་དང་ཆུང་མ་དང་། རང་གྲོགས་ཀྱིས་རྟག་བསྟེན་བྱས་ན། ལོངས་སྤྱོད་གཡོ་བ་སྨོས་ཅི་དགོས་གསུངས་རེད། ཨེ་ཆོས་ལུགས་དང་། ཞེས་དང་། མཆོག་ཏུ་དང་བའི་དུས་གསུམ་དུ། མཎྜལ་མེ་ཏོག་ཐལ་སྦྱར་དང་། ཞབས་ལ་སྤྱི་བོས་ཕྱག་འཚལ་ནས། བསྟེན་པ་བླ་མ་བསྙེན་བཀུར་བྱ། ད་འདི་ཚོ་དོན་དག་གཅིག་པ་རེད་འདུག་ཞེས་སོ། དེས་ན་དུས་གསུམ་དུ་མེ་ཏོག་གི་ཚོམ་བུ་དང་བཅས་པའི་མཎྜལ་བསྒྲུབས་ན་དང་། མིན་ཀྱང་མཎྜལ་བྱུང་ན་དེ་ནི་མེ་ཏོག་གི་མཎྜལ་ཕུལ་དགོས་རེད་ཟེར། མིན་ཀྱང་ཕྱི་ནང་གསང་བའི་གི་མཎྜལ་གྱི་རྣམ་གཞག་རྣམས་ངེས་པར་བྱས་ཏེ། ད་འདི་མཎྜལ་ལ་དཔེ་མང་པོ་ཞིག་སང་ཉིན་མཎྜལ་སྐབས་སུ་བཤད་ཀྱི་རེད། ཕྱི་ཡི་མཎྜལ། ནང་གི་མཎྜལ། གསང་བའི་མཎྜལ། མཎྜལ་འདི་ཐུན་མོང་གི་ཅིག་རེད། ད་ཅིག་ཕྱི་ཡི་མཎྜལ་ཟེར་མཁན་དེ་རི་རབ་གླིང་བཞི་དང་བཅས་པའི་གི་ཚོམ་བུ་37པོ་དེ་ནི་མཎྜལ་37པ་ནི་དེ་ནི་ད་ང་རང་ཚོ་ཕྱི་ཡི་མཎྜལ་རེད། ནང་གི་མཎྜལ་ན་རང་གི་ལུས་ཐམས་ཅད་ཨོ་གི་སྒོ་ནས་དེ་ནི་ཁར་པར་ལུས་ལོངས་སྤྱོད་དང་བཅས་པ་དེ་ཡིན་པ་ནང་གི་མཎྜལ་རེད། གསང་བའི་མཎྜལ་ནི་དེ་ནི་ད་ང་རང་ཚོ་གཅོད་ཁྲིད་ནང་ལ་གསུངས་པ་ནང་བཞིན་རེད། ཨོ་ཡ་དེ་ནི་ང་རང་ཚོ་མགོ་དང་ལག་པ་ཐམས་ཅད་ཨོ་ཐམས་ཅད་དེ་ནི་ཁར་པར་མཎྜལ་གྱི་ཚོམ་བུ་བཞིན་དུ་ཕུལ་གྱི། གསང་བའི་མཎྜལ་ཟེར་ན་ནི་ཡ་ད་དེ་འདྲ་གི་ད་མཎྜལ་མང་པོ་རྣམ་གཞག་ད་སང་ཉིན་ནང་བཤད་པར་ད་དེ་མང་པོ་ལ་དེ་མཎྜལ་གྱི་རྣམ་གཞག་རྣམས་ངེས་པར་བྱས་ཏེ། དེ་ཐམས་ཅད་བླ་མ་ལ་དབུལ་བ་སྔོན་དུ་བཏང་ནས་ཟེར། ད་བླ་མ་ལ་ཕུལ་བཏང་ནས་དེ་ནི་ཕྱག་ལན་གསུམ་རེ་བཙལ་བར་བྱ་སྟེ་ཟེར། དེ་བླ་མ་ལ་ཆོས་ཞུ་བའི་གནས་སྐབས་སུ་ཕྱག་གསུམ་འཚལ། དེ་ནི་ཆོས་མ་ཞུས་ན་ཡང་དེ་ནི་ཞོགས་པ་མཇལ་དུས་གང་ལ་ཕྱག་གསུམ་འཚལ། ཨོ་ཡ་དགོང་དག་དེ་ནི་བླ་མ་ལ་གཟིམ་འཇམ་ཟེར་དུས་གང་ལ་ཕྱག་གསུམ་འཚལ་བྱེད་དགོས་ཡོད་ས་རེད། ཨོ་ཡ་དེ་ལྟ་བུའི་རྡོ་རྗེ་སྙིང་པོའི་རྒྱན་ལས་ཟེར། བློ་ལྡན་རྡོ་རྗེའི་སློབ་མ་ཡིས། ཅི་སྟེ་བདེ་བ་ཀུན་འདོད་ན་ཟེར། དད་མོས་སེམས་ཀྱིས་དབུལ་བར་བྱ་ཟེར། རང་གི་ལུས་དེ་ཕུལ་དགོས་རེད། ཡིད་ལ་གང་བསམ་མ་ཕུལ་ན་ཟེར། རང་ལ་གཅེས་ས་དང་དགའ་ས་ཡིན་ན་བླ་མ་ལ་ཕུལ་རྒྱུ་དེ་ཅིག་ཡིན་གཅིག་མིན་གཅིག་གསེར་འདྲ་དངུལ་འདྲ་ཅིག་ཕུ་རུ་ཡིན་ན་རྫབ་ཡ་འདྲ་བོ་དང་གོས་ཆེན་འདྲ་བོ་དེ་འདྲ་དགོས་དགོས་ས་མ་རེད། ད་ཁྱེད་རང་བསམ་བློ་བཏང་ན་རང་ལ་ག་རེ་བྱས་པ་ཡིན་ན་དེ་ཕུལ་བཞག་ན་དཔེ་མི་གི་དེ་ནས་ཚོགས་ཆེན་པོ་རྫོགས་དགོས་ས་རེད། འོ་ཡ་དེ་ལྷག་པར་དུ་བླ་མ་ཁོ་རང་གི་ཐུགས་མཉེས་པ་འདྲ་ཡོད་ན་དེ་དངོས་གནས་ཀྱི་ཅིག་ཁོ་རང་ཅ་ལག་ཆུང་ཆུང་ཞིག་མ་ནི་མེད་ན། ང་རང་འདྲ་ཡིན་ན་ཅིག་སྒོར་མོ་100ཐམ་པ་མ་ནི་མི་ནི་ཡོད་ཅིག་ཡིན་ན་ཡང་བླ་མ་གི་ཐུགས་ལ་དཔེ་མཉེས་པ་ཅིག་དང་དགྱེས་ཅིག་ཡིན་ན་དེ་ཕུལ་བཞག་ན་ཅིག་སྒོར་མོ་འབུམ་མང་པོ་ཕུལ་རྒྱུ་གི་ཕན་ཡོན་ཡོད་ས་འདུག་འོ་ཡ་དེ་ཡིན་དུས་གང་དེ་ཡིན་དུས་བླ་མའི་གི་ཐུགས་ལ་བརྟེན་ནས། དེ་འདྲ་བྱེད་དགོས་རེད་ཟེར། ད་ཡོན་ཏན་མཛོད་ཟེར་སྟངས་དེ་ཚོ་ནང་ལ་འདུག་ཨ། དེ་གཙོ་བོ་ཡིན་དུས་ག་དེ་འདྲ་རེད། དེ་ཡིན་དུས་བླ་མ་ལ་མ་ཤི་ཅང་ཡ་དེ་ཞེ་པོ་ཞེ་པོ་ད་བླ་མ་ང་ཚོ་གྲས་དཀོར་འཛིན་འདྲ་བོ་དེ་ཚོ་དེ་ཅིག་རྒྱུད་ལོག་དགའ་བོ་མ་ད་བླ་མ་ཡང་དག་པ་ཚོ་གསེར་དང་བོང་བ་གཉིས་པའི་གང་ཟག་ལ་གླིང་བཞི་རི་རབ་བཏབ་ན་ཅི་བགྱིས་དེ་ལ་བླ་མ་དངོས་གནས་རྟོགས་པ་མཐོན་པོ་ཡིན་ན་གསེར་རྡོག་རྡོག་ཅིག་དང་ས་རྡོག་རྡོག་གཉིས་ལ་ཁྱད་པར་ཐིགས་པ་ཅིག་ཡོད་མ་རེད། ཨོ་འབྲོག་པ་སྐད་ཆ་ན་ཁྱི་ར་ཅིག་ཡོད་མ་རེད། འོ་ད་ཁྱད་པར་ཅིག་ཡོད་མ་རེད། དེ་ཡིན་དུས་གང་ལ་དེ་རང་རང་སོ་སོ་བསོད་ནམས་ཀྱི་ཚོགས་རྫོགས་པར་བྱ་བའི་ཆེད་དུ་གཅེས་ས་དང་ཡག་ས། འོ་དེ་བ་ཡིད་ལ་གང་བསམ་མ་ཕུལ་ན་ས། ཡི་དྭགས་དམྱལ་བ་རྣམ་གཉིས་སུ་ངེས་པར་སྐྱེས་ཏེ་བརླག་པར་འགྱུར་ཞེས་གསུངས་པས་གསུངས་རེད། ཨོ་ཞེས་གསུངས་པས། ད་བླ་མ་ཇི་ལྟར་དགྱེས་པའི་གི་དངོས་པོ་ནི་མ་ཕུལ་ན་བླ་མ་ཐུགས་ག་འདྲས་ཀྱང་དེ་ཕུལ་དགོས་རེད་ལབ། ད་བླ་མ་ཟེར་མཁན་དེ་དང་པོ་ཆོས་ཞུས་ནས་བླ་མ་ཟེར་མ་གཏོགས། བླ་མ་ཆོས་དེ་ཅིག་གོ་ལག་དམར་པོ་གོན་གོན་ཐམས་ཅད་མགོ་ལ་རལ་པ་གཅིག་གྱོན་ཐམས་ཅད་འདི་ནས་བྱས་ནས་ཡང་དེ་ཅིག་ཅིག་ཟེར་ཟེར་ཞིང་པ་གི་སྐྲ་རྡོག་རྡོག་ཚོ་རྒྱབ་ལ་བསྟན་གྱི་སྐྲ་རྡོག་རྡོག་ཚོ་ཡིན་ན་རེད། མགོ་རིལ་རིལ་དྲ་སྐྱོག་ཚོ་ཡིན་ན་རེད། ཅིག་ཟེར་ཟེར་གང་རྡོག་རྡོག་དང་རིལ་རིལ་གང་ཡིན་ན་མེད། བླ་མ་ག་འདྲ་ཡིན་ན་མ་འདྲ། ཇི་ལྟར་བླ་མའི་གི་དེ་ནས་བཀུར་བ། བླ་མ་ཇི་ལྟར་དགྱེས་པའི་དངོས་པོ་མ་ཕུལ་ན་ནི་འབུལ་བར་ཁས་བླངས་ནས་མ་ཕུལ་ན་ངེས་པར་ཡི་དྭགས་དང་དམྱལ་བར་སྐྱེ་བར་གསུངས་པས། སློབ་མས་ཀྱང་བླ་མ་ལ་ཇི་ལྟར་རིགས་པ་འབུལ་ཞིང་དབུལ་ཞིང་ད་རང་ལ་ག་ཚོད་ཆོག་ཆོག་ཅིག་ཡོད་དེ་ཕུལ་དགོས་རེད་གསུངས་རེད། འོ་ཡང་དབུལ་ཞིང་། བླ་མས་ཀྱང་སློབ་མའི་གི་བཀྲེས་པ་བཟློག་ཕྱིར་ཟེར། ངེས་པར་བླང་དགོས་ཏེ་ཟེར། ད་བླ་མ་ལ་ཅིག་རྒྱུ་དགོས་ཀྱི་མེད་ན་ཡང་ཕར་ཕྱོགས་ཀྱི་མི་གི་བསོད་ནམས་རྫོགས་པར་བྱ་བའི་ཆེད་དུ་དེ་ནི་ག་རེ་བར་འབུལ་བ་ཡིན་ན་ལེན་དགོས་རེད་གསུངས་རེད། ད་འདི་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱི་རྣམ་ཐར་ནང་དཔེ་བྱིན་རླབས་ཆེ་བོ་ཞིག་འདུག་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱི་རྣམ་ཐར་ནང་ཅི་གསུངས་འདུག་ཀུན་མཁྱེན་ཆེན་པོ་དེ་བླ་མ་དེ་འདི་འདྲ་ཡོད་རེད་ཟེར། འབུལ་བ་ཕུལ་བ་ཡིན་ན་མི་གཅིག་གིས་དེ་ནས་ཕུལ་བ་ཡིན་ན། ཨོ་ཡ་དེ་ནི་ལེན་བཞག་ག་རེད་ཟེར། ཀུན་མཁྱེན་ཆེན་པོ་ལ་ག་རེ་ཕུལ་ཞིང་བླངས་བཞག་ག་རེད་ཟེར། དེ་གང་རེད་ཟེར་བ་ཅིག་ང་ལ་དགོས་མཁོ་མེད་ན་ཡང་ཁོ་རང་གི་ཚོགས་རྫོགས་དགོས་རེད། དེ་ཡིན་དུས་གང་ལ་ལེན་དགོས་རེད་ཟེར་ལེན་འགྲོ་རེད་ཟེར། ཨོ་ཡ་ཡང་འདི་གི་དེ་ནས་ཅི་ཟེར་རེད། སྤྲང་པོ་ཅིག་ཕྱུག་པོ་ཅིག་ཡོད་ན། རྒྱུ་ནོར་ལོངས་སྤྱོད་ག་འདྲས་ཕུལ་བཞག་ན་ཡང་ཚུར་ལེན་བཞག་ག་རེད་ཟེར། དེ་ལ་དེ་ནས་ཅི་ཟེར་བར་ད་ང་རང་ཚོ་ཡིན་ན་ཕར་ལ་འབུལ་བ་གི་ལེན་པ་འདྲ་བོ་ཅིག་ང་རང་ཚོ་ཡིན་ན་ཅིག་ཁོས་བླ་མ་ཡི་ཕུལ་དེ་ལ་ཁ་བཏགས་སྤྲད་ཡིན་ད་དེ་ལ་རྔན་པ་སྤྲད་ཡིན། ཨོ་ད་སྦྱིན་བདག་དེ་བཀའ་དྲིན་ཆེ་བོ་ཡིན་ག་དེ་འདྲས་གི་དེ་ནས་ཅིག་ཅི་ཟེར་བ་རེད། ཚུར་ལ་ཕུལ་ན་ཕར་ལ་ཅིག་རྔན་པ་སྟེར་རྒྱུ་འདྲ་བོ་དང་ཕར་ལ་ཅིག་དེ་འདྲས་ང་རང་ཚོ་ཡིན་ན་ཅིག་དེ་འདྲ་གནང་རྒྱུ་དེ་ལུགས་སྲོལ་རྩ་ནས་ཡོད་མ་རེད་ཟེར། ཀུན་མཁྱེན་ཆེན་པོ་གིས་ཚུར་ལ་ཕུལ་སོང་ན་ཕུལ་རེད། ཅིག་དེ་ཁོ་རང་གི་དེ་ནས་ཚོགས་བསགས་དགོས་རེད་ཟེར་ན་མ་གཏོགས་གི་དེ་མི་ཆེན་པོ་གིས་སྤྲད་རེད་ཟེར་ན་དེ་ལ་ངོ་ཡོད་མ་རེད་ཟེར། ད་ན་སྤྲང་པོ་གིས་སྤྲད་རེད་ཟེར་ན་ང་ཚོ་ད་ཁ་ཤས་དེ་འདྲ་འོང་ད་ང་རང་དེ་འདྲ་འོང་ད་མི་གཅིག་གིས་མེད་པོ་ཟེར་གི་དེ་འདྲ་ཅིག་བལྟས་ན་ཨ་ཁ་ད་དེ་ད་ལེན་རྒྱུ་རྩ་ནས་མ་རེད། ད་དེ་ད་ཉེས་པ་ཆེ་བོ་རྩ་ནས་མ་སྤྲད་ན་བསམ་གི་འདུག་ཨོ་ཡ་དེ་ཕྱུག་པོ་ཆེན་པོ་འདྲ་བོ་དེ་འདྲ་ནི་ཆུང་མ་སྤྲད་ན་ཡག་པོ་འོང་ས་རེད་ཡ་ད་བསམ་གི་འདུག་དེ་སྤྲད་གི་མ་རེད་བ། མེད་པོ་གཅིག་གིས་མ་སྤྲད་ན་འགྲིག་ས་རེད་བསམ་འདུག་སྤྲད་འོང་དུས་གང་ལེན་རྒྱུ་ལ་ཡང་མ་སྐྱིད་སྐྱིད་འདྲ་ཞིག་འདུག་དེ་ཡིན་དུས་གང་ད་ཀུན་མཁྱེན་ཀློང་ཆེན་རབ་འབྱམས་འདྲ་བོ་ཡིན་ན་ནི་ཕྱུག་པོ་གིས་སྤྲད་བཞག་ན་ཡང་དེ་ཅིག་དེ་ལ་ཅིག་ལེན་བཞག་རེད་མ་གཏོགས་དེ་ལ་ཅིག་ཁ་དྲོ་ཐུགས་རྗེ་ཆེ་ཁྱོད་ང་ལ་ཡག་པོ་སྤྲད་བྱུང་ཡག་པོ་དེ་འདྲ་གསུང་གི་མ་རེད་ཟེར། གཅིག་ག་མེད་མཁན་གྱི་སྤྲང་པོ་ཅིག་ད་འདི་ལག་པ་ད་ཟ་ཕོད་ས་མ་རེད། དངོས་གནས་དེ་འདྲ་མི་སྤྲང་པོ་ཅིག་ལ་ཟེར་ལ་ཨོ་ཡ་དེ་དེ་ནས་ཁ་ལག་འདྲ་ཅི་ཞུས་ན་དེ་ཀུན་མཁྱེན་ཆེན་པོ་བཞེས་བཞག་རེད་ཟེར། ཨ་ཙི་ཟ་ཕོད་ས་མ་རེད་བསམ་རྒྱུ་ཟེར། ཨ་ཟ་དགོས་རེད། ཨ་ཁོ་ད་ལྟ་ཚོགས་མ་བསགས་ན་དེ་འདྲ་སྡུག་པོ་ཅིག་རེད། ད་རུང་ངས་འདི་མ་ལེན་ཕ་ཆོག་ཁོ་ད་རུང་སྡུག་སྡུག་འགྲོ་རེད། ཁོ་རང་གི་ཚོགས་བསགས་པ་ཆེད་དུ་ངས་འདི་ལེན་དགོས་རེད་ཟ་དགོས་རེད་བསམ་ཀུན་མཁྱེན་ཆེན་པོ་ཡག་པོ་ཅིག་ཆོས་བཞག་རེད། ད་དཀོན་མཆོག་དངོས་གནས་ཀྱི་གཏིང་ལ་དེ་འདྲ་རྟོགས་པ་ཡོད་དེ་གི་སྙིང་རྗེ་ཡོད་མཁན་ཚོ་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཕྱུག་པོ་ཆེན་པོ་རྟ་མཛོ་ཕུལ་ན་དེ་ལ་ཕར་རྔན་པ་གནང་གི་ལོགས་སུ་གནང་གི་མ་རེད། ཐུགས་རྗེ་ཆེ་གསུང་གི་མ་རེད་ཟེར། སྤྲང་པོ་སྤྲང་ནག་གཅིག་གར་གཅིག་གི་མེད་མཁན་ཅིག་ཡིན་ན་ཡང་དེ་གནང་བཞག་དེ་བཞེས་བཞག་གི་རེད་ཟེར། དེ་ཁོ་རང་ཚོགས་བསགས་དགོས་རེད་གསུངས་རེད་ཟེར། དེ་ཟེར་མཁན་ནང་བཞིན་ཅིག་གི་ལག་མ་གཏོགས་རེད། ང་ཚོ་འདྲ་ཡིན་ན་ཅིག་དཔེ་མི་གི་སྤྲང་པོ་འདྲ་ཨ་ད་འདི་ད་ལེན་ཕོད་ས་ང་ད་ཅ་ལག་མང་པོ་ལོག་ཡིན། དེ་ད་ཅིག་དཔེ་མི་གི་སྐྱིད་པོ་མི་འདུག་ཕྱུག་པོ་ཆེན་པོ་ཚོ་གི་ཅིག་མ་སྤྲད་ན་ཡག་པོ་ངོ་ཟེར་ཟེར་འདུག་དེ་དེ་ཏོག་ལ་ཅན་སྤྲད་གི་མི་འདུག་དེ་ཅི་ག་ཅིག་འཕྲོག་ན་ནི་མ་བྱུང་རེད་བ། ཨོ་ཡ་དེ་རེད། དེ་དེ་ཡིན་དུས་གང་ལ་དེ་འདྲ་རེད། དེ་ང་རང་ཚོ་རྟོགས་པ་གི་མི་ཆོག་གི་སྐད་ཆ་རེད་བ། ཨོ་ལྕོགས་ན་དེ་འདྲ་རེད་འདུག་དེ་ཡིན་དུས་གང་ལ། སློབ་མའི་གི་བཀྲེས་པ་བཟློག་པའི་ཕྱིར་དེ་བླ་མ་ཁ་ཤས་ཀྱིས་དེ་ནས་སློབ་མ་གི་ཕུལ་ན་ཡང་ལེན་དགོས་རེད་ལ། ཁོའི་སེར་སྣ་བཟློག་དགོས་རེད་བ། དེ་ནས་ཁོའི་ཚོགས་རྫོགས་དགོས་རེད་བ་ཟེར་རེད། ངེས་པར་བླང་དགོས་ཏེ། སམ་བྷོ་ཊ་ལས། གང་དང་གང་ཞིག་སྡུག་པའི་ཚེ། རེ་བ་མེད་པའི་སེམས་ཀྱིས་ནི། དེ་དང་དེ་ཉིད་བླ་མར་འབུལ་ལབ་རེད། བླ་མའང་སྙིང་རྗེར་ལྡན་པ་ནི། སློབ་མའི་ཞེན་པ་བཟློག་པའི་ཕྱིར། ད་བླ་མ་ག་རེ་ཕུལ་ན་ལེན་དགོས་རེད། སྔོན་མ་རྗེ་བཙུན་མི་ལ་རས་པ་ལ། འདི་རེད། གང་ཟེར། ཨོ། གཡུང་སྟོན་ཁྲོ་རྒྱལ་མ་རེད། སུ་རེད། གཡུང་སྟོན་ཁྲོ་རྒྱལ་རེད། གང་རེད། དེ་གི་དེ་ནས་ཁོ་ཁ་བཞི་དབང་ཐང་ཐམས་ཅད་ཕུལ་ནས་དང་པོ་ཚུར་བཞེས། དེ་ནས་བཀའ་བཀྱོན་བཏང་ནས་ཚུར་བཞེས། གཤམ་ནས་ཁོ་རང་ཕར་ལོག་འདུག་བ། ཨོ་དེ་ཟེར་མཁན་ན་ཡིན། སློབ་མ་ཞེན་པ་བཟློག་པའི་ཕྱིར། དེ་ལ་ཕན་པའི་བསམ་པས་བཟུང་། ཞེས་གསུངས་པ་དང་། དེ་ལྟར་འབུལ་ན་ལབ་རེད། སངས་རྒྱས་ཐམས་ཅད་ལ་རྟག་ཏུ་མཆོད་པས་མཉེས་པར་བགྱིས་པ་དང་འདྲ་བའི་གི་ཚོགས་ངེས་པར་རྫོགས་ཏེ་ཟེར། ད་གཞན་དག་མཆོད་པ་ལས་ཀྱང་བླ་མ་མཆོད་སོང་བ་ཅིག་སངས་རྒྱས་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཐུགས་མཉེས་འགྲོ་གི་རེད་གསུངས་རེད། འདི་ནི་སངས་རྒྱས་ཀུན་དང་འདྲ། མི་ཟད་དེ་ཉིད་འདོད་པ་ཡིས། ཅུང་ཟད་ཡིད་འོང་གང་དང་གང་ཟེར། ཤིན་ཏུ་ཁྱད་པར་འགྱུར་བ་ཉིད་ལབ་རེད། ད་རང་གི་རྒྱུ་ནོར་ལོངས་སྤྱོད་ཅིག་ཡིན་ན་ཡང་དབང་བསྐུར་རྒྱུད་བཤད་མན་ངག་སྟེར་བའི་བླ་མ་ལ་ཕུལ་བ་ཡིན་ན་ཅིག་གོ་ཞིང་ཁྱད་པར་ཅན་ཡིན་དུས་གང་ལ་བསོད་ནམས་ཀྱི་ཚོགས་དེ་ཁྱད་པར་ཅན་ཅིག་བསགས་ཀྱི་རེད་གསུངས་རེད། ཡ། དེ་དང་དེ་ནི་བླ་མར་འབུལ། དེ་སྦྱིན་སངས་རྒྱས་ཐམས་ཅད་ལ། རྟག་ཏུ་སྦྱིན་པ་ཉིད་དུ་འགྱུར། བླ་མ་ལ་ཕུལ་ཙང་ཕན་ཆོད་དེ་ཐམས་ཅད་ལ་ཕུལ་བ་དང་གཅིག་པ་ཆགས་འགྲོ་རེད་གསུངས་རེད། དེར་སྦྱིན་བསོད་ནམས་ཚོགས་ཡིན་ཏེ་ཟེར། ད་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་རྣམ་པ་གཉིས་བསགས་དགོས་ཡོད་རེད། ད་ང་མགྱོགས་འགྲོ་གི་འདུག་ཡ། ད་ཁོང་རྣམ་པ་གཉིས་འོ་བརྒྱལ་པས་འོ་འགྲོ། ད་གཅིག་དྲན་པ་བརྗེད་འགྲོ་ནས་ཁོ་ར་པ་ར། འདི་འགྲམ་འདི་ལ་ཨམ་ཅོག་བཅུག་མཁན་ཞིག་བོར་དགོས་ཟེར། དེ་འདི་དལ་བུའི་ངང་ནས་གསུངས་ཟིན་ཁོ་ད་རྩ་ནས་རང་གོ་ཆོད་མི་འདུག་གང་འདྲ་དགོས་རེད་ད། འདུར་སྦྱར་བཞག་དགོས་ཟེར་རོ། ཨོ་ཡ་ད་དེ་འདྲ་རེད། དེ་ཡིན་ཏེ། དེར་སྦྱིན་བསོད་ནམས་ཚོགས་ཡིན་ཏེ་ཟེར། ཚོགས་ལས་དངོས་པོ། དངོས་གྲུབ་མཆོག་ཏུ་འགྱུར་ཞེས་དང་། ཡེ་ཤེས་དམ་པའི་གི་རྒྱུད་ལས་ལབ་རེད། བསྐལ་པའི་སངས་རྒྱས་མཆོད་པ་བས། བླ་མ་བ་སྤུ་ཉག་གཅིག་ལ། འབྲུ་མར་ཐིགས་པ་གཅིག་བྱུང་ན་ས་གཅིག་བྱུགས་ན་བསོད་ནམས་ཕུང་པོ་ཁྱད་པར་འཕགས་ཞེས་གསུངས་སོ་གསུངས་རེད་ཡ། ད་བསྐལ་པ་སངས་རྒྱས་སྟོང་གཅིག་དེ་ནས་བསྐལ་པའི་སངས་རྒྱས་སྟོང་གཅིག་ལ་མཆོད་པ་བྱེད་པ་ལ་བླ་མའི་སྐུ་ཡི་བ་སྤུ་གཅིག་ཟེར། བ་སྤུ་ཟེར་ན་འདི་ང་རང་འདི་ འདི་ཟེར་འདི་བ་སྤུ་འདི་འདྲ་ཅིག་ལ་སྣུམ་ཐིགས་པ་ཅིག་ཅིག་ཡོད་དེ་ལ་ཕན་ཡོན་ཆེ་བ་ཡོད་རེད་གསུངས། ད་འདི་འདྲ་ཕན་ཡོན་ཆེ་བ་རེད། བླ་མ་དེ་མཚན་ཉིད་པ་ཅིག་དགོས་འདུག་བ། ད་བླ་མ་མཚན་ཉིད་པ་དེ་དཀོན་པོ་རེད། ད་དེང་སང་ད་ང་རང་ཚོ་ངའི་ལོ་ཚོད་ཡོད་མཁན་ཚོ་དེ་མང་ཆེ་མཇལ་ཡོད་ཀྱི་རེད་བ། ད་ཅི་འཁྲུལ་ཞིག་རིན་པོ་ཆེ་མཇལ་རེད། དུང་དཀར་མཁྱེན་བརྩེ་རིན་པོ་ཆེ་མཇལ་རེད། རྡོ་གྲུབ་རིན་པོ་ཆེ་མཇལ་རེད། གྲུབ་དབང་པདྨ་ནོར་བུ་མཇལ་རེད། དེ་ཚོ་དངོས་གནས་བསམ་གྱིས་མི་ཁྱབ་པ་གི་ད་འདི་ནང་བཞིན་གྱི་མཚན་ཉིད་ལྡན་བསྡད་པའི་བླ་མ་དེ་འདྲ་རེད། ད་དེང་སང་དུས་ཚོད་ལ་ད་འདི་འདྲ་དཀོན་པོ་དཀོན་པོ་རེད་འདུག་ད། ད་ཅི་དངོས་གནས་ད་ལྟ་འདི་རུ་བཞུགས་བསྡད་མཁན་བླ་མ་ཁ་ཤས་ཅིག་ཡོད་རེད། ད་དངོས་གནས་འདི་འདྲ་ལྟ་དེ་ད་མཚན་ནས་ཞུས་མ་ཞུས་ཅང་མི་འདུག་སྟེ། ཨོ་རྒྱལ་བ་རིན་པོ་ཆེ་གཙོར་གྱུར་པའི་ཁ་ཤས་ཅིག་ད་དེ་ཚོ་དངོས་གནས་བསམ་གྱིས་མི་ཁྱབ་པ་རེད་མ་གཏོགས། ད་འདི་ཅིག་ང་ཚོ་ལོ་ཚོད་འདྲ་བོ་ད་རུང་ང་ཚོ་ལས་ཆུང་ང་ཆུང་ང་ཚོ་ཐམས་ཅད་ད་ཆ་དཀའ་ལས་ཁག་སེ་ཁག་སེ་འདྲ་བོ་ཅིག་དེ་འདྲ་འདྲ་ཅིག་ཡིན་མཁན་འདྲ་ཅིག་མཐོང་གི་འདུག་ད་བསོད་ནམས་མེད་པའི་སྐད་ཆ་ཡིན་འགྲོ་རེད་བ། དེ་ཡིན་དུས་སྒང་ལ་དེ་འདྲ་རེད། ད་དེ་ཡིན་དུས་སྒང་ལ་ད་བ་སྤུ་གཅིག་བྱུགས་ནས་བསོད་ནམས་སངས་རྒྱས་བསྐལ་བཟང་སངས་རྒྱས་1002་ལྟ་བུ་ཅིག་ལ་མཆོད་པ་ཕུལ་བའི་ཕན་ཡོན་འོང་རྒྱུ་དེ་དཀའ་ལས་ཁག་སེ་ཁག་སེ་མིན་འགྲོ་བསམ་འདུག་ཨ། ད་ལོག་ལྟ་རེད་པ། ད་བསོད་ནམས་ཕུང་པོ་ཁྱད་པར་འཕགས་ཞེས་སོགས་གསུངས་སོ་གསུངས་རེད། ད་གཉིས་པ་སངས་རྒྱས་སུ་ལྟ་བ་ནི། ད་བླ་མ་ལ་ལྟ་སྟངས་ག་འདྲས་ལྟ་བ་རེད། མི་ཕམ་རིན་པོ་ཆེས་གསུངས་འདུག་ཨོ་ཡ། བླ་མ་སངས་རྒྱས་སུ་བལྟས་ན་བླ་མ་སངས་རྒྱས་ཀྱི་བྱིན་རླབས་འཇུག་བླ་མ་གྲུབ་ཐོབ་ཏུ་བལྟས་ན་བླ་མ་བྱིན་རླབས་གྲུབ་ཐོབ་ཀྱི་འཇུག་བླ་མ་ཐ་མལ་དུ་བལྟས་ན་བྱིན་རླབས་ཅི་ག་འཇུག་རྒྱུ་མེད་གསུངས་འདུག་ད་འདི་སྤྱི་དོན་འོད་གསལ་སྙིང་པོ་ནང་ལ་ད་དེ་ཟེར་བ་རེད། གཉིས་པ་སངས་རྒྱས་སུ་ལྟ་བ་ནི། རྡོ་རྗེ་སློབ་དཔོན་དེ་ཉིད་རྡོ་རྗེ་འཆང་དངོས་ཡིན་པ་ལ་ཡིན་པར་ཤེས་ཤིང་ཐེ་ཚོམ་དང་སོམ་ཉི་མེད་པར་བསྟེན་དགོས་ཏེ་ཟེར། ད་རང་གི་དབང་ཆོས་ལུང་མན་ངག་ཐོབ་པ་བླ་མ་བླ་ཉིད་སངས་རྒྱས་དངོས་ཡིན་བསམ་པའི་གི་འདུ་ཤེས་དགོས་ཀྱི་རེད་གསུངས་རེད། དཔལ་གསང་བ་འདུས་པའི་གི་རྒྱུད་ལས་གསུངས་ཏེ། རིགས་ཀྱི་བུ་དེ་བཞིན་གཤེགས་པ་ཐམས་ཅད་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཟེར། བྱང་ཆུབ་ཀྱི་སེམས་རྡོ་རྗེ་བཞིན་དུ་བལྟ་བར་བྱའོ་གསུངས་རེད། ད་རྡོ་རྗེ་བྱང་ཆུབ་ཀྱི་སེམས་རྡོ་རྗེ་བཞིན་དུ་བལྟ་བར་བྱ། ད་རྡོ་རྗེ་ཟེར་མཁན་དེ་འགྱུར་བ་མེད་པའི་དོན་རེད། རྡོ་རྗེ་ཟེར་མཁན་དེ་ལ་འགྲེལ་བ་རྒྱག་ན་དཔེ་མང་པོ་ཡོད་རེད། རྡོ་རྗེ་ཟེར་མཁན་དེ་གཉིས་སུ་མེད་པའི་གི་དོན་ལ་རྡོ་རྗེ་ཟེར་རེད། རྡོ་རྗེ། ཨོ་ཡ། རྡོ་རྗེ་ཟེར་མཁན་དེ་གཉིས་སུ་མེད་པ། ཡང་དེ་ནི་རྡོ་རྗེ་ཟེར་མཁན་དེ་རང་བྱུང་གི་རིག་པ་ལ་གོ་ཆོག་གི་རེད། དཔེར་ན་ང་རང་ཚོ་གི་དེ་ནས་འདི་ནང་ལ་བཤད་པ་ཡིན་ན། སྣང་སྦྱང་ནང་ལ་བཤད་པ་ཡིན་ན། རྡོ་རྗེ་ཟེར་དུས་མི་ཕྱེད་པ་བདུན་གྱི་སྒོ་ནས་གསུངས་འདུག་བ། ཨོ་ཡ། མི་ཕྱེད་པ་མི་ཤིགས་པ་བརྟན་པ་བཀྲ་བ་ཐམས་ཅད་དུ་ཐོགས་པ་མེད་པ་མ་ཕམ་པ་གསུངས་འདུག་ད་དེ་རེ་རེ་ལ་དེ་ནི་འགྲེལ་བ་རྒྱ་ཆེན་པོ་ད་ང་ཚོ་སྣང་སྦྱང་ནང་ལ་ཡོད་རེད། དེ་རྡོ་རྗེ་ཟེར་མཁན་དེ་རིག་པ་ལ་གོ་དགོས་རེད། ད་འདི་རུ་དེ་ནི་དཔལ་གསང་བ་འདུས་པའི་རྒྱུད་ནང་ཡིན་དུས་གང་ལ་དེ་རིག་པ་ལོས་ཡིན། སེམས་རྡོ་རྗེ་བཞིན་དུ་བལྟ་བར་བགྱིའོ། དེ་ཅིའི་ཕྱིར་ཞེ་ན་ཟེར། སློབ་དཔོན་གྱི་བྱང་ཆུབ་ཀྱི་སེམས་དང་མཉམ་ཉིད་རྣམ་པ་མཉམ་ཞིང་སངས་རྒྱས་དང་མཉམ་ཞིང་རྣམ་པ་གཉིས་སུ་དབྱེར་མ་མཆིས་སོ་ཟེར་ཏེ། སློབ་དཔོན་དང་སློབ་དཔོན་ནི་བྱང་ཆུབ་ཀྱི་སེམས་དང་མཉམ་ཞིང་གཉིས་སུ་མ་བརྗོད། བྱང་ཆུབ་སེམས་དང་བྱང་ཆུབ་སེམས་ཟེར་མཁན་འདི་ང་རང་ཚོ་མདོ་མཚན་ཉིད་ཐེག་པའི་གི་བྱང་ཆུབ་སེམས་དེ་ཟེར་མ་རེད་གོ། འདི་བྱང་ཆུབ་ཀྱི་སེམས་ཟེར་ད་རང་བྱུང་གི་རིག་པ་ལ་གོ་དགོས་རེད། འོ་ཡ། དཔལ་གསང་བ་འདུས་པའི་གི་རྒྱུད་ལས་ཟེར་དུ་བ་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་དེ་དུས་བྱང་ཆུབ་སེམས་ཟེར་ཏེ་ཀུན་རྫོབ་བྱང་ཆུབ་སེམས་དང་དོན་དམ་བྱང་ཆུབ་སེམས་ལ་གོ་རེད་དེ། འདི་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་གཉིས་སུ་མེད་པའི་ཡེ་ཤེས་ལ་གོ་དགོས་རེད། དེ་དུས་གང་ལ་ང་ཚོ་ཡིན་ན་སེམས་སྡེ་ཟེར་མཁན་ཀློང་སྡེ་ཟེར་མན་ངག་གི་སྡེ་ཟེར་གསུམ་ཡོད་བ། འོ་ཡ། འདི་སེམས་སྡེ་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་ང་རང་ཚོ་གི་དེ་མདོ་མཚན་ཉིད་ཐེག་པ་ནས་བཤད་པ་ནང་བཞིན་ཀུན་རྫོབ་བྱང་ཆུབ་ཀྱི་སེམས་དང་དོན་དམ་བྱང་ཆུབ་ཀྱི་སེམས་དེ་ལ་གོ་རྒྱུ་རེད་མ་རེད། གཉིས་སུ་མེད་པ་དབྱེར་མ་མཆིས་སོ། ཞེས་པས་བྱང་ཆུབ་ཀྱི་སེམས་རྡོ་རྗེ་ཆོས་ཀྱི་སྐུ་ཟེར་ཏེ། བྱང་ཆུབ་ཀྱི་སེམས་རྡོ་རྗེ་ཆོས་ཀྱི་སྐུ་ཟེར་འདི་རྡོ་རྗེ་གཉིས་སུ་མེད་པའི་ཡེ་ཤེས་ཆོས་སྐུ་ལ་གོ་དགོས་རེད། ཆོས་སྐུ་དང་ཆོས་སྐུ་ལས་དེ་ལོངས་སྐུ་ཟེར་ལབ་རེད། ང་རང་ཚོ་འཇམ་དཔལ་མཚན་བརྗོད་ནང་ལ་གཟུགས་མེད་ལུས་མེད་ལུས་ཏེ་ལུས་ཀྱིས་ཀྱང་ལུས་ཀྱི་མཐའ་ནི་རྟོག་པ་པོ་སྣ་ཚོགས་སྐུ་ནི་སྟོན་པ་པོ་ཡིན་ནི་ཅིག་གསུངས་ཡོད་པ་འཇམ་དཔལ་མཚན་བརྗོད་ནང་ལ། ཨོ་ད་དེ་རེད། ལུས་མེད་ཟེར་མཁན་དེ་ཆོས་སྐུ་རེད། ལུས་ཀྱི་མཆོག་ཟེར་མཁན་དེ་ལོངས་སྐུ་རེད། སྣ་ཚོགས་ཟེར་མཁན་དེ་སྤྲུལ་སྐུ་རེད། འཇམ་དཔལ་མཚན་བརྗོད་ནང་ལ། ཨོ་ད་དེ་ཟེར་མཁན་ནང་བཞིན་ཆོས་ཀྱི་སྐུ་ལས་ཟེར་ལོངས་སྤྱོད་རྫོགས་པའི་སྐུ་འབྱུང་ཞིང་དེ་ཉིད་ཀྱིས་སྤྲུལ་པའི་སྐུ་ཟེར་དེ་ཏག་ཏག་ནི་འཇམ་དཔལ་མཚན་བརྗོད་རང་རེད་འདུག་བ། དེ་ཉིད་ཀྱིས་སྤྲུལ་པའི་གི་གཟུགས་རྣམ་པར་གནས་པ་མཐོང་བའི་གི་ལམ་དུ་མི་འགྱུར་བའི་དུས་སུ་དེ་ཡི་གི་ལུས་ལ་རྣམ་པར་གནས་ནས་སེམས་ཅན་གྱི་དོན་མཛད་པར་གསུངས་སོ། དེ་ལྟར་ཡང་རྡོ་རྗེ་སྙིང་པོའི་རྒྱན་ལས། རྟག་ཏུ་བླ་མ་ལ་གུས་པས་ཟེར། སློབ་མ་སློབ་མས་བླ་མ་འདི་ལྟར་བལྟ། བླ་མ་སངས་རྒྱས་ཀུན་དང་མཉམ། དེ་ཉིད་རྟག་ཏུ་རྡོ་རྗེ་འཆང་ཟེར་ལབ་རེད་འདི། རྟག་ཏུ་བླ་མ་ལ་གུས་པ་བྱེད་དགོས་རེད་གསུངས་པ་རེད། ད་ལུས་ངག་ཡིད་གསུམ་གྱིས། དེ་ནི་སློབ་མས་བླ་མ་འདི་ལྟར་བལྟ་ཟེར། སློབ་མ་རྣམས་ཀྱིས་བླ་མ་ལ་ལྟ་ཚུལ་འདི་འདྲ་ཞིག་བལྟ་དགོས་རེད་ལབ་རེད། ག་འདྲས་བལྟ་དགོས་རེད་ཟེར་ན་བླ་མ་སངས་རྒྱས་ཀུན་དང་མཉམ། བླ་མ་ནི་སངས་རྒྱས་ཐམས་ཅད་དང་དགོངས་པ་མཉམ་དེ་རེད་ཟེར། དེ་ཉིད་རྟག་ཏུ་རྡོ་རྗེ་འཆང་ཟེར། ད་དེ་ཉིད་རྡོ་རྗེ་འཆང་ཟེར་ན་ཆོས་ཀྱི་སྐུ་ལ་གོ་དགོས་རེད། རྡོ་རྗེ་འཆང་ཟེར་མཁན་དེ་མདོར་ན་རྡོ་རྗེ་ལྡན་པ་དང་རྡོ་རྗེ་དེ་ནི་མངའ་བ་དེ་ལ་འཆང་ཟེར་བའི་དོན་རེད། རྡོ་རྗེ་འཆང་ཟེར་མཁན་དེ་ ཇི་ལྟར་ང་རང་ཚོ་སངས་རྒྱས་རྡོ་རྗེ་འཆང་ཟེར་ལོངས་སྐུ་བྱས་ཡོད་དེ་གན་ལོངས་སྐུ་བྱས་བྱུང་ཕྱག་གཉིས་འདུག་བྱས་དེ་གན་ཅིག་རྡོ་རྗེ་འཆང་ཟེར་རེད་དེ། ད་དེ་ཡང་རྡོ་རྗེ་འཆང་གཅིག་གི་རྣམ་པ་གི་ཆོས་ཅན་རྟགས་ཀྱི་ལྷ་ལ་རྡོ་རྗེ་འཆང་དེ་དེ་འདྲ་ཅིག་རེད་དེ། ཆོས་ཉིད་དོན་གྱི་གི་ལྷ་ལ་རྡོ་རྗེ་འཆང་ཟེར་མཁན་དེ་སངས་རྒྱས་ལ་གོ་རེད། ཆོས་སྐུ་ལ་གོ་རེད། འོ་ཡ། ཞེས་དང་། གཞན་ཡང་། སློབ་དཔོན་དང་ནི་ཟེར་རྡོ་རྗེ་འཛིན། ཐ་དད་པར་ནི་མི་བརྟག་གོ་ཟེར། ད་རང་གི་རྩ་བའི་བླ་མ་དེ་དང་སངས་རྒྱས་རྡོ་རྗེ་འཆང་གཉིས་དེ་གཅིག་པ་དབྱེར་མེད་དུ་བལྟ་དགོས་རེད་མ་གཏོགས་ཀྱི་བླ་མ་ཟེར་མཁན་དེ་སྐྱོ་བ་ཅིག་རྡོ་རྗེ་འཆང་ཟེར་མཁན་དེ་བཟང་ང་ཅིག་དེ་འདྲ་ལྟ་ཉན་མ་རེད་གསུངས་རེད། དེ་འདྲ་ལྟ་སོང་ན་དངོས་གྲུབ་དེ་ལོ་དང་ཟླ་བ་བར་དུ་འགྱངས་འགྲོ་རྒྱུ་ཅན་རེད། དེ་འདུག་གང་ལ་ཐ་དད་པར་ནི་མི་བརྟག་གོ་ཟེར། དེ་འདྲ་བསམ་རྒྱུ་མེད་རེད་གསུངས། བློ་ཡིས་བརྟག་རྒྱུ་མེད་རེད་ཞེས་གསུངས། དེས་ན་སངས་རྒྱས་ཐམས་ཅད་འདུས་པའི་བདག་ཉིད། ད་འདི་ངས་ང་རང་འདི་འགྲམ་ཁོ་རང་བཏང་འདི་ཆུང་མ་དལ་འགྲོ་ཡི་ད་འདི་དལ་བུའི་ངང་ནས་གསུངས་ཟེར་གོ་དེ། ཨ་ཡ། སྤྱན་དང་ཡན་ལག་ལ་སོགས་པ་རྣམས་ས་ཡི་གི་སྙིང་པོ་ལ་སོགས་པའི་ཉེ་སའི་གི་ངོ་བོ་ལབ་རེད། ད་བླ་མའི་གི་སྤྱན་མིག་རྣ་སྣ་ལྕེ་ལ་སོགས་པ་དང་། དེ་ལ་བལྟས་པའི་གི་དབང་པོ་ལྔ་ལ་བལྟས་པའི་ཡུལ་ལྔ། གཟུགས་སྒྲ་དྲི་རོ་རེག་བྱ། དེའི་ཤེས་པར་བྱེད་པའི་གི་མིག་ཤེས་རྣ་ཤེས་སྣ་ཤེས་ལྕེ་ཤེས་ལུས་ཤེས་ལ་སོགས་པའི་གི་ཤེས་པ་ཐམས་ཅད་དབང་ཡུལ་སེམས་དཔའ་སེམས་མ་ཟེར་རེད། ཡན་ལག་ཁྲོ་བོ་ཁྲོ་མོ་ཟེར་ལབ་རེད། འོ་ཡ། དེ་ལྟ་བུའི་གི་དེ་ནས་ཕུང་ཁམས་ཕུང་པོ་གཤེགས་པ་གཤེགས་མ་ཟེར་ལབ་རེད། ད་དེ་ལྟ་བུའི་གི་དེ་ནས་བླ་མ་གི་སྐུ་དེ་ཡེ་ནས་ཞི་ཁྲོ་གི་རང་བཞིན་རེད་བ། བླ་མ་མི་ཚེ་ང་རང་ཚོ་ཞི་ཁྲོའི་རང་བཞིན་རེད། ཡིན་རྒྱུ་ད་དེ་ལྟ་བུའི་ཉེ་སའི་གི་བ་སྤུ་རྣམས་དགྲ་བཅོམ་པ། སྐུ་ཡི་བ་སྤུ་ཐམས་ཅད་དགྲ་བཅོམ་པའི་གི་རང་བཞིན། རིགས་ལྔའི་སངས་རྒྱས་ཀྱི་དབུ་རྒྱན་ཟེར། ད་རིགས་ལྔའི་གི་སངས་རྒྱས་ཀྱི་དབུ་བརྒྱན་པ། དབུ་ལ་དེ་ནས་རྒྱལ་བ་རིགས་ལྔ་གི་ཨོཾ་ཧཱུྃ་ཏྲཾ་ཧྲཱིཿ་ཨ་ཟེར་མཁན་འདྲ་བོ། འཇིག་རྟེན་སྐྱོང་བ་རྣམས་ཀྱི་གདན་ལབ་རེད། ད་འོག་ལ་དེ་འཇིག་རྟེན་སྐྱོང་བ་ད་ཅིག་ལྷ་ཁྲོ་བོ་ཚོ་ལ་ཡིན་ན་ནི་དངོས་སུ་ཅིག་དབང་ཕྱུག་དེ་ནས་ཁྱོ་ཤུག་ཐམས་ཅད་མནན་བཞག་མཁན་འདྲ་བོ་དེ་འདྲ་ཡོད་རེད། དེ་མ་ཡིན་པའི་གི་དེ་ནི་ང་རང་ཚོ་གི་ད་ལྷ་ཞི་བ་ཚོ་ན་སེང་གེ་གི་ཁྲི་ཆེན་པོ་བརྒྱད་འདུག་བ། སེང་གེ་གི་ཁྲི་བརྒྱད་ནང་ལ་དེ་ནི་སེང་གེ་གླང་ཆེན་རྨ་བྱ་དེ་ནི་གང་རེད། རྟ་མཆོག་ལ་སོགས་པའི་གི་ཁྲི་ཐམས་ཅད་ཀྱང་འཇིག་རྟེན་སྐྱོང་བ་དང་འདི་ཚོ་ཐམས་ཅད་རེ་རེ་ལོ་རྒྱུས་རྒྱ་ཆེན་པོ་རེད། དེ་ཁྲི་ལྔ་དེ་ལ་ཡང་དེ་འདྲ་དེ་ནི་ཅིག་འདྲ་མི་འདྲ་བཞག་བཞག་ཡོད་དེ་ཅིག་མཛེས་མཛེས་ཡག་ཡག་དེ་མཛེས་མཛེས་ཡག་ཡག་སྐད་ཆ་མ་རེད། ད་ཁྱེད་རང་ཚོ་སྒྱུ་འཕྲུལ་གསང་བ་སྙིང་པོ་ཕྱོགས་བཅུ་མུན་སེལ་ལ་ལྟོས་དང་། དེ་ལ་མཇལ་དང་། ཨོ་ཡ། དེ་ག་དེ་གླང་ཆེན་བཞག་རྒྱུ་རྒྱུ་མཚན་གང་རེད། རྟ་བཞག་རྒྱུ་རྒྱུ་མཚན་གང་རེད། རྨ་བྱ་བཞག་རྒྱུ་རྒྱུ་མཚན་གང་རེད། ཨོ་ཡ། དེ་ཚོ་སེང་གེ་བཞག་རྒྱུ་རྒྱུ་མཚན་གང་དེ་རེད་ལ་ལ། དཔེ་དོན་ཆོས་གསུམ་རེ་རེ། དཔེ་གང་རེད། དོན་གང་རེད། ཆོས་གང་རེད། ཨོ་ཡ། དེ་ཚོ་ཐམས་ཅད་རེ་རེ་གསུངས་བཞག་རེད། ཀུན་མཁྱེན་ཆེན་པོ་གི་གསུང་ཚོ་ནང་ད་དེ་ནང་བཞིན་ག་ས་ག་བ་ལ་ཡོད་རེད། ཨ་ཡ། གནོད་སྦྱིན་དང་དྲི་ཟ་ལ་སོགས་པའི་སྡེ་བརྒྱད་འབྱུང་པོ་སྟེ་དམ་ཅན་སོ་སོའི་འོད་ཟེར་ལྡན་པའི་རྣམ་པར་ལྟ་ཞིང་རྡོ་རྗེ་མཁའ་འགྲོར་ལབ་རེད། ད་རྡོ་རྗེ་མཁའ་འགྲོའི་རྒྱུད་ན་སངས་རྒྱས་ཀུན་གྱི་རང་བཞིན་སྐུ། ཡན་ལག་བྱང་ཆུབ་སེམས་དཔའ་སྟེ། བ་སྤུ་རྣམས་ནི་དགྲ་བཅོམ་ཉིད། སྤྱི་གཙུག་རིགས་ལྔའི་སངས་རྒྱས་ཏེ། ཡང་འཇིག་རྟེན་པ་ནི་ཞབས་ཀྱི་གདན། འོད་ཟེར་གནོད་སྦྱིན་གསང་བ་གསང་ལ་སོགས། དེ་ལྟར་ཡོན་ཏན་རང་བཞིན་ལུས། རྣལ་འབྱོར་ཅན་གྱིས་རྟག་ཏུ་བལྟ། ཞེས་སོ། ད་འགྲེལ་བ་གོང་དུ་འགྲོ་ཚར་སོང་། དེ་རེད། དེས་ན་སྐུ་ཡི་གི་གྲིབ་མ་ཙམ་ཡང་བསྒོམས་ན་ཟེར། ད་རང་གི་རྩ་བའི་བླ་མ་གི་སྐུ་ཡི་གྲིབ་སོ་ཙམ་ཀྱང་བསྒོམ་རྒྱུ་མེད་རེད་ལབ་རེད། སྐུ་ཡི་གྲིབ་མ་ཙམ་ཀྱང་བསྒོམ་རྒྱུ་ཡོད་མ་རེད། སྐུ་ཡི་གྲིབ་མ་བསྒོམས་ན་མཆོད་རྟེན་བཤིག་པ་དང་འདྲ་བས་ཟེར། ད་དེ་ཡང་ཅིག་བླ་མ་ཐམས་ཅད་ཀྱིས་ཀྱང་ཟེར་མ་རེད་ཨ། རང་གི་ཆོས་ཞུས་དབང་བསྐུར་མན་ངག་ཐོབ་པའི་བླ་མ་ལ་ཟེར་རེད་མ་གཏོགས་ཀྱི། བླ་མ་ཡོད་ཚད་ཐམས་ཅད་ད་དེང་སང་དངོས་གནས་ཀྱི་ང་རང་ཚོ་དཔེ་སྡུག་ཅག་འདུག་བ། བླ་མ་གྲྭ་བ་ཚོ་ལ་རྩ་ནས་གུས་ཞབས་མེད་པའི་དད་པ་མེད་མཁན། དགེ་སློང་ཚོ་ལ་འདུ་ཤེས་མེད། ལྷག་པར་དུ་ཡང་ད་དེང་སང་ང་ཚོ་རྒྱ་གར་གྱི་ཕྱོགས་དེ་ལ། ཨ་ཡ། བུ་མོ་ཚོ་ཐམས་ཅད་པང་གདན་སྐྱེ་རེ་བླ་མ་གྲྭ་བ་མགོ་ལ་བསྡད་བསྡད་མཁན། ཨ་ཡ། དེ་ནས་ཁོ་རང་གྲྭ་བ་བླ་མ་ཚོ་རྒྱབ་ལ་བཞག་བུད་མེད་ཐམས་ཅད་མདུན་ལ་བསྡད། སྐྱེ་བ་ཕོ་མོ་ཐམས་ཅད་མདུན་ལ་བསྡད། ཨོ་ཡ། དེ་ནས་ཅིག་བླ་མ་གྲྭ་བ་ཚོ་ལ་ཐོད་པ་གཏུག་རྒྱུ་བཞག་ནས་ལག་པ་གཏད། སྐུ་ཁྲུ་མི་ནིང་བཏང་། ཨོ་ད་དེ་འདྲ་མཐོང་དུས་སེམས་པ་སྐྱིད་འོང་རྒྱུ་འདྲ་ཅིག་ད་ལྟ་བོད་ལ་དེ་འདྲ་རང་མི་འདུག་ད། ན་ནིང་ཕྱི་ནིང་90་གང་རེད་བ། ང་2019 18 19ཅིག་ང་ཅིག་བོད་ལ་ཅིག་སོང་བ་རེད་དེ། ད་ད་རུང་བོད་དེ་དཔེ་སྡུག་ཏུ་སོང་རེད་ཟེར་གི་འདུག་ད་སྔོན་མ་ནང་བཞིན་མི་འདུག་ཟེར་གི་འདུག་ད་དུང་དངོས་གནས་ཅིག་མི་སྐྱ་ཕོ་མོ་ཚོ་ད་ཁ་ཤས་ཆོས་ལ་དད་པ་མེད་མཁན་དེ་འདྲ་ཡོད་རེད་བ། ཡང་ཁ་བཏང་མཁན་དེ་འདྲ་དེ་ཚོས་ད་ག་སོ་སོ་སྐད་ཆ་རེད་མ་གཏོགས། སྤྱིར་བཏང་གི་སྤྱི་ཡོངས་བསམ་ད་བུད་མེད་ཅིག་ཡིན་ན་དཔེ་བླ་མ་ལྷག་པར་དུ་ཡང་དགེ་སློང་གྲྭ་བ་ཚོ་ལ་དཔེ་མི་གི་གུས་ཞབས་ཆེན་པོ། འཇིག་རྟེན་པ་ཚོ་ཡིན་ན་ཡང་ད་ཅིག་དངོས་གནས་ཀྱི་ཅིག་ཁྲོམ་ཆེན་པོ་ཞེ་པོ་དེ་ལ་ཐུག་ན་ད་མི་ཤེས་མ་གཏོགས། གཞན་ཐུག་ན་ཅིག་བླ་མ་རེད་ས་ཅིག་དགའ་དགའ་འདྲ་བྱེད་མཁན་ཅིག་ཡིན་འདྲ་བ་ཅིག་དེ་བསྡད་ས་ཡིན་ན་བླ་མ་ཚོ་ཡར་བཞག་དགོས་རེད་ཟེར་མཁན་འདྲ་ཅིག་དེ་འདྲའི་དཔེ་ཡག་པོ་ཡོད་རེད། ད་ང་རང་ཚོ་དངོས་གནས་ཆོས་མང་ཤོས་དར་ས། གནས་རྩ་ཆེ་ཤོས་རང་དབང་ཡོད་ས་གི་ལུང་པ་ཡག་ཤོས་དེ་རྒྱ་གར་ཡིན་ཟེར་བ་རེད་དེ། དེ་བླ་མ་གྲྭ་བ་ལ་དག་སྣང་ཡོད་མ་རེད། དད་པ་ཡོད་མ་རེད། ཨོ་ཡ། གུས་ཞབས་ཡོད་མ་རེད། དེ་ལྷག་པར་དུ་དེ་གུས་ཞབས་དེ་སྤྱིར་བཏང་གི་གུས་ཞབས་བྱེད་མཁན་དེ་འཇིག་རྟེན་པ་ཚོ་རེད། གུས་ཞབས་ཞུ་ས་གི་ཡུལ་དེ་མཆོད་པའི་གི་ཡུལ་དེ་མཆོད་གནས་ཟེར་མཁན་དེ་བླ་མ་གྲྭ་བ་རེད། ལྷག་པར་དུ་དགེ་སློང་རེད། དགེ་སློང་ འོ་ཡ་དེ་དེ་ཚོ་རེད་དེ། དེ་ཚོ་ཐམས་ཅད་དངོས་གནས་ཀྱི་ཅིག་དགོས་རེད་དེ། དེ་འདྲ་དེ་དཀོན་པོ་འདུག་ད། དཔེ་མི་དཀོན་པོ་འདུག་ད་ལྟ་ང་རང་ཚོ་འོམ་ལོ་རོང་ཚོ་ཐབས་ཆག་ཡོད། མུ་གུམ་ཀརྨ་རོང་དེ་ཡག་པོ་འདུག་ད་ལོ་ང་དོ་ལུག་སོང་ནས་དོ་ལུག་དེ་ཅིག་ད་ང་རང་བལྟས་དེ་རེད་བ། མིའི་བྲིས་ཀྱོག་མ་རེད་ད། ང་རང་ཡི་གེ་གུར་ནང་ལ་བལྟས་དུས་གང་ལ་ཅིག་བླ་མ་གྲྭ་པ་ཐམས་ཅད་ལ་ཐོབ་པ་གཏུག་མཁན་འདྲ་བོ་དང་ཅིག་གུས་ཞབས་བྱེད་མཁན་འདྲ་བོ་དང་དོ་ལུག་དེ་ཡག་པོ་མཐོང་སོང་། འོ་ཡ་ཅིག་ད་ཁུག་ཀྱོག་དེ་ཏོག་ཙམ་དགའ་འདུག་འདི་ནས་མར་སླེབས་ནས་ད་ད་རུང་རྒྱལ་ས་ཆེ་ཡ་ཚོ་ན་ཅིག་ཁྲོམ་ཆེ་ཡ་ཅིག་འགྲོ་དང་ཅིག་བླ་མ་གྲྭ་པ་ཐམས་ཅད་ཅིག་མནན་འགྲོ་ལག་འདྲ་བོ་ཅིག་སྒོམ་འགྲོ་ལག་འདྲ་བོ་དེ་འདྲ་བྱེད་ཀྱི་འདུག་བ། མན་ཇུ་ཊི་ལ་སོགས་ཅིག་རྒྱུགས་དང་བླ་མ་གྲྭ་པ་ཚོ་ཐམས་ཅད་ལ་ཀ་རང་གུས་ཞབས་ཟེར་མཁན་དེ་སྤུ་ཡི་རྩེ་མོ་ཙམ་ཞིག་མེད་མཁན་འདྲ་ཅིག་ངས་ནི་མཐོང་སོང་། འོ་ཡ་ད་དེ་འདྲ་དེ་ཡག་པོ་མ་རེད། དེ་འདུག་སློབ་མས་བླ་མ་འདི་ལྟར་ལྟ་ཟེར། ད་ཆོས་མང་པོ་ཐོབ་རེད། གོ་བ་མང་པོ་ཐོབ་རེད། འོ་མ་རེད། ཆོས་བླ་མ་ལ་ཐོབ་ཀྱང་གོ་བ་བླང་ལ་མི་འདུག་ཟེར་མཁན་འདྲ་བོ། ཆོས་མང་པོ་ཐོབ་ནས་ཁྱེད་རང་ཚོ་འདི་ཆོས་ཐོབ་ཚར་བའི་རྗེས་སུ་སེམས་ལ་ཅུང་མ་བཞག་ནས་ལག་ལེན་ལ་ཅུང་མ་ཅིག་བསྟར་ཐུབ་ན་འདི་ཆོས་ཤེས་པའི་གི་ཕན་ཡོན་རེད་ཨ། དེའི་མེད་ཕན་ཆོད་ཁྱེད་རང་ཚོ་ཆོས་ཤེས་པའི་ཅི་ག་འཕྲོ་བརླག་རེད། དེ་ཅི་ག་ཕན་ཐོགས་མ་རེད། དེ་འདི་ཆོས་ཤེས་པའི་དོན་དག་དེ་དེ་རིང་གོ་ཀྱོག་དེ་འདི་ནི་ད་སང་ཉིན་ཁྱོད་དེ་བྱེད་དེ་བྱེད་ཟེར་ན་ཅག་སེམས་དགོས་རེད་བ། ད་ལྟ་ནི་ཧ་གོ་བ་བྱས་ཏེ་དེ་རང་གི་ལག་ལེན་དང་དེ་སེམས་པ་སྐྱིད་པོ་ཡོང་རེད། ད་ལྟ་རང་ཁྱོད་བླ་མ་ལ་གུས་ཞབས་བྱེད་ཀྱི་མེད། ཁྱོད་ད་ལྟ་ཅིག་ཅིག་བྱེད་ཀྱི་མེད་ལབ་ན་དེ་ང་ལ་གནོད་རྒྱག་མཁན་འདྲ་བོ་རང་ལ་གནོད་པ་བྱེད་མཁན་འདྲ་བོ་ཆགས་ཀྱི་རེད་བ། དེ་འདྲ་མ་ཡིན་པ་ད་ལྟ་ནི་ཁོ་ར་པ་ང་རང་གི་སློབ་སྦྱོང་བྱས་ནས་སེམས་ཧ་གོ་དགོས་དེ་གལ་ཆེན་པོ་རེད་ཟེར། བླ་མ་སངས་རྒྱས་ཀུན་དང་མཉམ། དེ་ཉིད་རྟག་ཏུ་རྡོ་རྗེ་འཆང་། ཞེས་དང་གཞན་ཡང་། སློབ་དཔོན་དང་ནི་རྡོ་རྗེ་འཛིན། ཐ་དད་པར་ནི་མི་བརྟག་གོ། ད་ཅི་ཟེར་འགྲོ་ཚར་སོང་གང་རེད་བ་ད། ཅི་རེད་ད་འདི་ག་བ་འགྲོ་སོང་ཡ། མར་བཤད་མ་སོང་ཡ། རྡོ་རྗེ་མཁའ་འགྲོ་རེད། སངས་རྒྱས་ཀུན་གྱི་རང་བཞིན་སྐུ་ཟེར་འགྲོ་སོང་ཡ། འགྲོ་སོང་ཡ། ཡ་ད་དེ་དེ་ན་སངས་རྒྱས་ཐམས་ཅད་འདུས་པའི་བདག་ཉིད་སྤྱན་དང་ཡན་ལག་དེ་ནི་དེ་འགྲོ་ཚར་སོང་སྟེ་བ་སྤུ་དང་དེ་ཚོ་ལབ་ཚར་སོང་སྟེ། དམ་ཅན་རྒྱལ་པོ་འོད་ཟེར་ལྡན་པ་དང་དེ་རྡོ་རྗེ་མཁའ་འགྲོའི་དྲི་བ། སངས་རྒྱས་ཀུན་གྱི་རང་བཞིན་སྐུ། ཡན་ལག་བྱང་ཆུབ་སེམས་དཔའ་དང་བ་སྤུ་རྣམས་ནི་སྒྲ་འདི་སོང་ཚར་རེད་བ། སྤྱི་གཙུག་རིགས་ལྔའི་སངས་རྒྱས་ཉིད། འཇིག་རྟེན་པ་ནི་ཞབས་ཀྱི་གདན། འདི་སོང་ཚར་སོང་ཡ། ཞེས་སོ། དེས་ན་སྐུ་ཡི་གི་དྲི་མ་ཙམ་བསྒོམས་ན་མཆོད་རྟེན་བཞེངས། དེ་འདིར་སླེབས་བསྡད་པ་ད་དེ་ལྐུགས་པ། ཁྱེད་ཚོ་ཡག་པོ་མ་ལྟ་བྱས་ང་ནོར་འཁྲུག་འདུག་དེ་ནས་བཤིག་པ་དང་འདྲ་བའི་གི་སྡིག་པ་སྦྱང་བའི་གི་ཞབས་བཅགས་བཞུགས་གདན་དང་ས་འོག་བླ་མའི་གི་ཞབས་བཅགས་ས་དང་བཞུགས་གདན་ཚོ་ལ་ཡང་སྒོམ་རྒྱུ་ཡོད་མ་རེད་གསུངས། ཕྱི་པ་ཟེར་ད་དེང་སང་ད་བྱས་ཡོད་མ་རེད། ག་རི་མ་གཏོགས། སྔས་མ་ཡིན་ན་རྟ་འདྲ་བོ་ཡིན་ན་བླ་མའི་གི་ཕྱི་པ་ལ་སློབ་མ་ཚོ་ཞོན་རྒྱུ་མེད་རེད་ལབ་རེད། མཆོད་ཞལ་ལ་སོགས་པའི་གི་ཉེར་སྤྱད་ཟེར་ད་བླ་མ་གི་ཕུར་ཟེར། མཆོད་ཞལ་ཟེར་ན་ཞལ་ཕོར་ཚོ་ལ་དེ་འདྲ་སྤྱད་རྒྱུ་མེད་རེད་ལབ་རེད། དེ་དུས་བླ་མ་ཚོ་དཔེ་ཐུགས་དགྱེས་ནས་ཁོ་ར་ཕུར་གནང་གི་འདུག་ད། ང་ལ་མཁན་པོ་ཟླ་ཟེར་རིན་པོ་ཆེ་ཉི་མ་གཅིག་བྱུང་འདུག་ཁོང་གཅིག་མཆོད་ཀྱི་འདུག་ཐུག་པ་ཡིན་ན་ཅི་ནས་གཅིག་ཁོ་བ་གཅིག་མཆོད་དུས་ཁོང་རང་མཆོད་བཞག་ནས་དེ་ཕུར་ཡ་ཁྱོད་འཐུང་ཟེར་ང་ལ་གནང་བྱུང་། དེ་ངས་དེ་ཟུར་ཁའི་ལག་པ་ནང་པོ་གཅིག་འཐུང་དང་མ་མ་མ་རེད། དེ་ཕུར་ཁོ་རང་འཐུང་ཤོག་གསུངས་འདུག་ད་མེ་མེ་ང་ཚ་ད་དེ་མཁན་རིན་པོ་ཆེ་འཐུང་གི་མེད་ལ་ཀྱི་འཐུང་ཆོག་ས་མི་འདུག་བ། འདི་མཆོད་ཞལ་ལ་སོགས་པའི་ཉེར་སྤྱད་ལ་བླ་མའི་གི་ཞལ་ཕོར་ཚོ་ལ་དེ་འདྲ་གི་ཁ་བཏགས་རྒྱུ་མེད་རེད། གདུགས་དང་བླ་བྲེ་ལ་སོགས་པའི་གི་ཡོ་བྱད་རྣམས་བསྒོམ་པ་དང་། བླ་མའི་གི་ཕྱག་རྗེས་དང་བཞུགས་གདན་སོགས་བསྒོམ་དེ་ངེས་པ་ཆེན་པོ་ཡོད་རེད་གསུངས། དེ་དང་དེ་འདྲའི་གི་ཕྱིར་རྟག་ཏུ་འཛེམ་པར་བྱ་དགོས་ཏེ། བླ་མའི་གི་ཞལ་ཆད་སྐྱོང་བ། བླ་མའི་གི་བཞུགས་གདན་ཐོག་ལ་བསྡད་པ་དང་། བླ་མའི་གི་ཆིབས་པ་ཞོན་པ་དང་། བླ་མའི་གི་དེ་ནས་ཀར་པར་ཆིབས་ལམ་སོགས་བེད་སྤྱོད་བྱེད་པ་ལ་སོགས་དེ་འདྲ་བྱེད་མེད། མཆོད་རྟེན་བཤིག་པ་དང་སྡིག་པ་ཆེ་མི་ཆེ་ཆེ། མཆོད་རྟེན་བཤིག་རྒྱུ་དེ་མཚམས་མེད་པ་ཡི་ཉེས་པ་རེད། ཨོ་ཡ། མཆོད་རྟེན་བཤིག་རྒྱུ་དེ་མཚམས་མེད་པ་ལྔ་ཡི་ནང་ལ་ཉེས་པ་གཅིག་རེད། དཔེ་ཆེ་བོ་དེ་དང་གཅིག་པ་ཡིན་ལབ་རེད། ད་བླ་མ་ལ་མཆོད་རྟེན་དེ་ནས་ཀར་པ་མཆོད་རྟེན་བཤིག་འདྲའི་སྡིག་འཇིགས་པ་ཟེར། གྲིབ་མའམ་བསྒོམ་པར་མི་བྱ་ན་ཟེར། བླ་མའི་གྲིབ་སོ་ཡང་བསྒོམ་རྒྱུ་མེད། ལྷམ་དང་སྟན་དང་བཞོན་པ་སོགས་ཟེར་ཏེ་བསྒོམ་མི་བྱ་བ་སྨོས་ཅི་དགོས་ཞེས་དང་། མགུར་ལས་ཟེར། བླ་མའི་གདུགས་དང་གྲིབ་མ་དང་། ལྕང་ལྷམ། ལྕང་ལྷམ་སྟན་དང་སྔས་རྣམས་ལ་ཟེར། རྨོངས་ཆེན་དག་གིས་བསྒོམ་བྱས་ན། དེ་ནི་མི་རྣམས་སྤུ་གྲིར་ལྷུང་ཟེར། དམྱལ་བ་སྤུ་གྲིའི་ནང་ལྷུང་གི་རེད་ལབ། ད་བླ་མའི་གི་དེ་ནས་བཞུགས་གདན་དང་བླ་མའི་གི་དེ་ནས་ཨ་ཡ་ཞབས་ལྷམ་ལ་སོགས་པ་བསྒོམ་པ་ཡིན་ན། ཞེས་སྐུ་ཡི་གི་གྲིབ་མ་ཙམ་ཡང་བསྒོམ་པའང་ཟེར། ཉེ་བའི་གི་མཚམས་མེད་དང་འདྲ་ཞིང་ཟེར། མནར་མེད་དུ་ལྟུང་བར་འགྱུར་བའི་གི་མི་བསྒོམ་ཀ་མེད་ཀྱི་ཟེར་འགྲོ་དགོས་པ་བྱུང་ན། དེ་ཉིད་ཀྱི་འོག་ནས་ཐོགས་མེད་དུ་འཛུལ་བའི་གི་རྡོ་རྗེ་ཤུགས་ཀྱིས་འཇུག་པའི་འགྲོ་བ་བསམ་ནས། ཨོཾ་བཛྲ་བྷེ་ག་ཀརྨ་ཧཱུྃ་ཟེར་དེ་སྔགས་དེ་བགྲངས་ནས། དེ་ནས་འགྲོ་ན་བླ་མ་དེ་གང་ཟེར་ཟེར་ན། བླ་མའི་ཞབས་ལྷམ་དང་བླ་མའི་གི་ཆིབས་པ་ལ་བསྒོམ་དགོས་བྱུང་ན་ཡང་སྔགས་འདི་བགྲངས་ན་སྐྱོན་མེད་རེད་ལབ། ད་དེ་སྔགས་འདི་ཟེར་ན་ཨོཾ་བྷེ་ག་ཟེར་ན་འདྲ། མདོར་ན་དག་མཉམ་བདེན་པ་དབྱེར་མེད་ཀྱི་ལྟ་བ་བློ་ལ་ཡོད་ན་ད་དེ་ཆ་སྐྱོན་འོས་མེད་འགྲོ། གཙོ་བོ་དག་མཉམ་བདེན་པ་དབྱེར་མེད་ཧ་གོ། སྣང་འདྲིས་དག་པ་རབ་འབྱམས་ཤེས་པའི་ཕྱིར་ནི། དེ་ནི་ལྟ་བ་དང་ལྡན་པ་ཡིན་ན་བསྒོམ་ན་ཉེས་པ་ཅི་འོས་ཀྱི་མ་རེད། ཞེས་བརྗོད་ནས་ཉེས་པ་མི་བསྐྱེད་པར་རྒྱུད་ལས་གསུངས། དེ་ལྟར་གཉན་པ་ཅིའི་ཕྱིར་ཟེར་ན། དེ་འདྲ་བཀའ་གཉན་པོ། གཉན་ཟེར་མཁན་དེ་བཀའ་གཉན་པོ་ཟེར་རེད། དཔེ་ཉེན་ཁ་བཀའ་གཉན་པོ་གང་རེད་ཟེར་ན་ཟེར། ཡུལ་ཁྱད་པར་ཅན་ཡིན་པའི་ཕྱིར་ཏེ་ཟེར། ད་བླ་མ་ཟེར་མཁན་དེ་དཔེ་ཡུལ་ཁྱད་པར་ཅན། ཞབས་ཏོག་ཞུས་བཀའ་བསྒྲུབས་ན་ནི་དཔེ་དངོས་གྲུབ་ཆེན་པོ་འགྱུར་བ། བཀའ་དང་འགལ་ནས་ཐུགས་དང་འགལ་ན་ནི་ཉེས་པ་ཡང་ཆེན་པོ་འབྱུང་། དེ་གཉན་པོ་ཟེར་དེ་ཟེར་རེད། དགོངས་འདུས་ལས། བསྐལ་པ་སྟོང་གི་སངས་རྒྱས་ཀྱང་། བླ་མ་མཉེས་པར་ཤེས་པར་བྱ། བསྐལ་པ་སངས་རྒྱས་སྟོང་རྩ་བ་ལས་ཀྱང་རང་གི་བླ་མ་དེ་བཀའ་གཉན་པ་རེད་གསུངས་རེད། ད་བཀའ་གཉན་པོ་ཟེར་ན་ཧ་གོ་འདུག་བ། བཞི། ལྔ། དྲུག་བདུན། ད་བདུན་བརྒྱད་འདོན་དགོས་འདྲ་བོ་འདུག་ཨོ་རྒྱུ། བཞི་ལྔ་དྲུག་བདུན་བརྒྱད། ཡ་ད་བརྒྱད་འདོན་གང་ཟེར། བླ་མ་མཉེས་པར་ཤེས་པར་བྱ། ཅི་ཕྱིར་ཞེ་ན། བསྐལ་པ་ཡི་སངས་རྒྱས་མ་ལུས་ཐམས་ཅད་ཀུན། བླ་མ་དག་ལ་བརྟེན་ནས་བྱུང་། བླ་མ་མེད་པའི་གོང་རོལ་ན། སངས་རྒྱས་བྱ་བ་མིང་ཡང་མེད། ད་འགྲེལ་པ་གསུངས་ཚར་སོང་། གསུམ་པ་བཀའ་སྒྲུབ་པ་ནི་ཟེར། ད་བླ་མའི་གི་བཀའ་སྒྲུབ་དགོས་ཀྱི་རེད། ད་བླ་མའི་བཀའ་སྒྲུབ་རྒྱུ་དང་བླ་མས་ཇི་སྐད་གསུངས་པའི་གི་དོན་ལ་དགའ་ཞིང་གུས་པའི་གི་སེམས་ཀྱིས་སྒྲུབ་དགོས་ཏེ། ད་ང་འདི་ལོ་རྒྱུས་མང་པོ་བཤད་རྒྱུ་ཡོད་དེ་ཅག་དུས་ཚོད་མི་འདུག་བླ་མའི་བཀའ་སྒྲུབ་ནས་བླ་མ་གིས་དེ་འདྲ་བྱེད་ཤོག་ཨ་ཟེར་ལགས་སོ་ཟེར་ནས་དེ་ནས་ཁུར་པར་སྒྲུབ་བཞག་རྒྱུ། ད་བླ་མའི་བཀའ་སྒྲུབ་པ་ཟེར། ད་བླ་མའི་གི་བཀའ་དེ་ཡ་ཅིག་ད་ཅིག་མང་ཆེ་ཅིག་ཆོས་སྒྲུབ་ཟེར་གྱི་རེད་མ་གཏོགས། ཁྱོད་ཚོང་རྒྱོབ་ཤོག་ཁྱོད་མི་བསད་ཤོག་ཁྱོད་ཞིང་ཁ་གཏོབ་ཤོག་དེ་གསུང་རྒྱུ་མ་རེད། འོ་ཡ་དེ་ཡིན་དུས་གང་གལ་ཏེ་ཆོས་མིན་ལ་སོགས་པའི་གི་མི་རིགས་པ་ཟེར། ད་དུས་དུས་བླ་མ་གི་སྐོར་པར་ཅིག་དངོས་གནས་གདུལ་དཀའ་འདུལ་བྱེད་ཀྱི་དོན་དུ་ཆོས་མ་ཡིན་པའི་གི་བཀའ་ཅིག་གནང་དགོས་འོས་ན་ཡང་། ད་དེ་དང་དུ་བླང་དགོས་རེད་ལབ་རེད། ད་དཔེ་མི་གི་སྐོར་ནག་ཐིང་སྐད་ཆ་རེད་བ། དེ་བི་ལེན་གྱི་སྐད་ཆ་ཅིག་སོགས་ལ་མི་རིགས་པའམ་རིགས་ཀྱང་སྒྲུབ་མི་ནུས་པ། དེ་དུས་ངས་ད་འདི་གང་ཟེར་ཟེར་ན། མ་གཞི་ད་དེང་སང་ད་དེ་འདྲ་དད་པ་ཞིག་གི་བོད་ནང་ལ་བོད་པ་ང་རང་བོད་ཀྱི་རིག་རྩལ་ལ་ཡང་དཀོན་པོ་ཡིན་གྱི་རེད། ལྷག་པར་དུ་ཡང་དབྱིན་ཇི་ཚོ་ད་རྩ་ནས་ཡོང་ས་མ་རེད། ངས་འདུག་སྟངས་འདི་འདྲ་བཤད་ན་ད་ཁོ་རང་འདི་མ་ནབ་ཨ་དྷི་ཀར་གྱི་དང་འགྲོ་བ་མིའི་ཐོབ་ཐང་གི་དགག་པ་ཆེན་པོ་རྒྱག་རྒྱུ་ཉེན་ཁ་འདུག་བླ་མ་གིས་ཅི་བྱེད་ཟེར་ན་བྱེད་དགོས་རེད་ཟེར་ལབ་ཤོག་ད་འདི་འགྲོ་བ་མི་པའི་ཐོབ་ཐང་རེད། བླ་མ་གིས་རྡུང་ན་ཡང་རྡུང་དགོས་རེད་ཟེར་དུས་གང་ད་དེ་ཀྱང་བླ་མ་གི་འགྲོ་བ་རེད། ན་ནིང་ཅི་ཟེར་བླ་མ་གཅིག་གིས་གཅིག་སློབ་མ་གཅིག་ལ་ཐལ་ལྕག་གི་གཅིག་བརྒྱབ། སློབ་མ་མོ་རང་ཡར་ལངས་སོང་། ད་ཁྱོད་རང་ཙོག་གོ་སྡོད་མ། འདི་ཨ་མི་རི་ཀ་རེད་མ་གཏོགས་འདི་མ་རེད། ད་ལྟ་རང་པུ་ལིས་སྐད་བཏང་གི་ཟིག་ཟེར། དཀོན་མཆོག་སྣང་བ་མཐའ་ཡས་མཁྱེན། ད་དེ་འདྲ་བ་རེད། ད་དེ་འདྲ་ལུང་པ་ལ་དེ་ནི་ཨ་མི་རི་ཀ་ཅིག་རྫོགས་པ་ཆེན་པོ་ཆོས་ཞུ་རྒྱུ་འོང་ས་འདུག་བས་བསམ་བློ་གཏོང་དང་། འཇུག་པ་རྫོགས་པ་ཆེན་པོ་གི་གནས་རྩ་ནས་འོང་ས་མ་རེད་བ། ཡ་ད་བོད་པ་ཚོ་ད་དེང་སང་ད་གཅིག་པ་ཡིན་གྱི་རེད། དེ་འདྲ་རང་ཡིན་གྱི་རེད། སྔས་མ་ཡིན་ན་བོད་པ་དེ་དེ་འདྲ་རང་ཙོགས་མེད་རེད། ཨོ་བྱ་བྲལ་རིན་པོ་ཆེ་ངའི་འདུར་སྐྱག་པ་ཚ་ཐོ་ལེ་བཏང་གི་ཁྱོད་ཟ་ཐུབ་ས་དེ། ད་དེ་འདྲ་ལབ་ན་ད་མ་ནབ་ཨ་དྷི་ཀར་གི་ཚགས་པར་མི་རྒྱག་གི་རྒྱག BBC ནང་བཏོན་འོང་རྒྱུ་རེད་བ་ད་ཨ། ཨོ་ཡ་དེ་ད་དེ་འདྲ་རེད། དེ་ཡིན་དུས་གང་ད་དེ་འདྲ་ཞིག་རེད། གསང་སྔགས་ཀྱི་ཆོས་དེ་མ་གཞི་དེ་ལབ་བཏང་ན་ད་འགྲིག་གི་མ་རེད། དེ་དབྱིན་ཇི་ཚོ་དང་དེ་དེང་སང་གི་མོ་ཌརན་གྱི་ཁྱོག་ཐོང་ན་ཆུང་ཚོ་ལ་དེ་ཆོས་དེ་ཞེ་པོ་ཅིག་འཕྲོད་ཀྱི་ཅུང་མི་འདུག་ནེ་པཱལ་སྐད་ཟེར་ན་ཕབ་ཏེ་ན་ཛོ་སྟོ་ཚ་ཟེར་བ་རེད། ད་དེ་ཟེར་བ་རེད་བ། ཅིག་ཞེ་པོ་ཅིག་ངོ་ཤེས་སྟངས་མི་འདུག་གང་ཟེར་ན་གཅིག་འགྲོ་བ་མིའི་ཐོབ་ཐང་སྐད་ཆ་འདྲ་བོ་དང་གཅིག་གིས་གཅིག་སྐད་ཆ་འདྲ་བོ་ཅིག་མང་པོ་ཁྲིམས་ཀྱི་སྐད་ཆ་འདྲ་བོ་འདི་དེ་འདྲ་མང་པོ་བཤད་པ་ཅིག་ཆོས་ཀྱི་ལམ་ལ་ཡག་པོ་ཅིག་འགྲོ་གི་མ་རེད། ལྷག་པར་དུ་བྱ་བྲལ་རིན་པོ་ཆེ་བཀའ་གནང་རྒྱུ་བདེན་པ་བདེན་རྐྱང་རེད། གལ་ཏེ་ཆོས་མིན་ལ་སོགས་པའི་གི་རིགས་ལའང་ཟེར་རིགས་ཀྱང་ཟེར་སྒྲུབ་མི་ནུས་པ་རྣམས་ལ་ཐུགས་མི་འཁྲུགས་པར་གསེད་བཀྲོལ་ནས། གསེད་བཀྲོལ་ཟེར་བ་དགོངས་པ་དགོངས་གཞི་འདྲ་བོ་བཀྲལ་ནས་ལེགས་པར་ཞུས་ཏེ་གནང་བར་ཞུས་པ་ལས་ཇི་མི་སྙམ་པར་བསྐྱུར་བར་བསྐྱུར་འཇོག་མི་རུང་ཟེར། བླ་མ་གི་གསུང་སྒྲུབ་ཐུབ་རྒྱུ་མེད་ན་ཡང་ག་ལེ་ཡ་གནང་བ་ཞུ་དགོས་མ་གཏོགས་གི་བྱེད་ཀྱི་མིན། ཨོ་ཟེར་དེ་ལ་ཟེར་རྒྱུ་མེད་རེད་ཟེར། བློ་གྲོས་ཆེན་པོའི་གི་དགའ་སེམས་ཀྱིས་བླ་མའི་བཀའ་ནི་འབད་དེ་ཉན་ཟེར། ད་ཡང་ཕྱི་རྒྱལ་ཁ་ཤས་དཀོན་མཆོག་བསམ་གྱིས་མི་ཁྱབ་པ་ཡག་པོ་དེ་འདྲ་ཡོད་རེད། ད་དངོས་གནས་གན་ཅེ་ང་རང་བོད་པ་གི་སྒྲུབ་ཐུབ་རྒྱུ་མེད་མཁན་འདྲ་བོ་དེ་འདྲ། དཔེར་ན་གི་དབྱིན་ཇི་ཡིན་པ་གང་ཞིག་ལ་དངོས་གནས་གི་ཉམས་ལེན་ཡག་པོ་ཞབས་ཕྱི་ཡག་པོ། ད་ང་རང་ཚོ་དེ་མཁྱེན་བརྩེ་རིན་པོ་ཆེ་བསམ་ན་དགེ་སློང་མི་ཐུབ་འདྲ་བོ། དེ་འདྲ་ང་རང་བོད་པ་སུས་སྒྲུབ་ཐུབ་ཀྱི་རེད་བསམ་བློ་བཏང་དང་། ཡ་གདུང་སྲས་རིན་པོ་ཆེ་གི་དེ་འདྲ་ཞབས་ཕྱི་དེ་ནི་པེཊ་ནང་བཞིན་ཅིག་གི་ཞབས་ཕྱི་ཅིག་དང་བཀའ་སྒྲུབ་སུས་སྒྲུབ་ཐུབ་ཀྱི་རེད། སྐྱག་པ་ང་ཚོ་བོད་པ་སུ་གཅིག་སྒྲུབ་ཐུབ་ཀྱི་མ་རེད། ང་ནི་གདུང་སྲས་རིན་པོ་ཆེ་སྐུ་མདུན་དེ་འདྲ་ལོ་20་རྩ་གྲངས་ཤིག་བསྡད་དགོས་ཚུལ་དང་དེ་འཕུར་ས་ཁོ་རང་མ་རེད། རིན་པོ་ཆེ་བཀའ་བཙན་ལོས་དེ་འདྲ་བྱས་པ་རེད། ཞབས་ཕྱི་ཞུ་ཐུབ་ང་ཚོ་ལ་འཇོན་ཐང་མེད་དེ་འདྲ་ཅིག་རེད། རྩ་ནས་འོང་གི་མ་རེད། ཨ་མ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 ་དངོས་གནས་དེང་རབས་ཀྱི་བསམ་བློ་བཏང་ན་རྗེ་བཙུན་མི་ལ་འདྲ་སེ་རེད། ད་དེ་པེཊ་ཟེར་མཁན་ཚོ། ཨོ་ཡ་དེ་འདྲ་རེད། དེ་དཀའ་བ་ཅན་དེ་དགེ་སློང་མི་ཐུལ་ཅིག་བསམ་བློ་བཏང་དང་དངོས་གནས་ཀྱི་སྐྱབས་རྗེ་གདུང་སྐུ་མཁྱེན་བརྩེ་རིན་པོ་ཆེ་ལ་ཞབས་ཕྱི་ལོ་ཁོ་པེ་ཀར་མི་ཚེ་ཁོ་རང་ཞབས་ཕྱི་ཞུ་ཤེས་རེད་བ། དེ་འདི་འདྲ་ཞུ་ཐུབ་ས་རེད་བས། ང་ཚོ་ཞག་པོ་གཅིག་ཞུ་ཐུབ་ཀྱི་མ་རེད། དྲང་པོ་སྐད་ཆ་ཤོད་དང་། ཨོ་ཡ་དེ་ཡིན་དུས་གང་ལྟར་དབྱིན་ཇི་ནང་ལ་དཔེ་མི་གི་ཡག་པོ་ཧ་ལས་པ་དེ་འདྲ་ཡང་ཡོད་རེད། དངོས་གནས་ཉམས་ལེན་ཡག་པོ་ཡོད་བསྡད་མཁན་དེ་འདྲ། ལོ་གསུམ་ཟླ་གསུམ་བསྡད་མཁན་དེ་འདྲ། ད་མང་ཤོས་ཉུང་ཉུང་བྱས་ན་90%་དེ་ཡག་པོ་མེད་རེད། ད་དྲང་པོ་ལབ་ད་ཁོ་ཚོ་ཚིག་པ་ཟ་རེད། ད་ཟ་ན་ཟ་ད་ཆ་ལིག་ཆ་མི་འདུག་90%་བ་མ་རེད། 10%་རེ་ཅིག་ད་དེ་འདྲ་ཅིག་ཡིན་མདོག་ཁ་པོ་རེད། ང་ཚོ་བོད་པ་ཚོ་ནང་ན་ཅུང་མ་དད་པ་བོད་པ་དེ་དྲག་ཡོད་རེད། དངོས་གནས་ཅིག་སྔོན་མ་གི་ཨ་ཕ་ཨ་མ་གི་བཀའ་དྲིན་ཡིན་འགྲོ། ཕ་མེས་ཀྱི་ལག་རྗེས་འདྲ་བོ་ཡིན་འགྲོ། བཀའ་བཀྱོན་གནང་ན་ཡང་ཅིག་ལམ་སང་ལམ་སང་ཅིག་བློ་ལོག་གི་མ་རེད། དེ་ཅིག་འགྲམ་ལྕག་གཅིག་གཉིས་བརྒྱབ་ན་ལམ་སང་ད་ཕལ་ཆེར་བློ་ལོག་མདོག་ཁ་པོ་མ་རེད། བོད་པ་ཟེར་ད། ང་ཡང་དེ་ད་དེ་མ་གཏོགས་དཀའ་ལས་ཁག་པོ་རེད། དེ་ཡིན་དུས་གང་ལ་ཕྱི་རྒྱལ་ལུང་པ་ཚོ་ལ་ད་ན་ནིང་གཞེས་ནིང་བླ་མ་དང་སློབ་མ་མང་པོ་འཁྲུག་རབས་ཀྱི་དམ་ཉམས་ལུང་པ་གང་གང་། ཕྱོགས་གཅིག་ན་བླ་མ་ཁོ་རང་ཅིག་ང་ད་བླ་མ་ཚོ་ཆོས་ཞུས་མ་མྱོང་། དེ་ཚོ་བླ་མ་ལ་ཆོས་ཞུས་མ་མྱོང་། དེ་བླ་མ་ཆོས་ཞུས་མ་ཐུག་ག་མ་མྱོང་ཅེས་ཞེ་པོ་ཅིག་ཧ་ལས་ཀྱི་མི་འདུག་སྟེ། ཡིན་ན་ཡང་འདི་སློབ་མ་ཚོ་གི་ཆོས་ཞུས་ཚར་མན་ངག་ཞུས་ཚར་དེ་འདྲ་ཞུས་ཚར་གང་བླ་མ་ལ་དེ་འདྲ་ཁ་བཏང་རྒྱུ་ད་དཔེ་མི་གི་ཆོས་དག་ཟིན་འདི་ད་དེ་ན་ད་དཔེ་འགལ་བ་རེད་དོ། འགལ་བ་རེད་དེ་རེད། རྟ་བརྒྱ་མི་བརྒྱ་བསད་ཀྱང་སྐུར་མི་འདེབས་ཟེར་ལབ། རྫོགས་པ་ཆེན་པོ་ནི་ཞུས་ཚར་རེད། དེ་ད་ཞུས་ཚར་དུས་གང་ད་དེ་འདྲ་ཁ་བཏང་རྒྱུ་ཡོད་མ་རེད་བ། འོ་ད་ཁ་བཏང་མ། འོ་ད་བླ་མ་ཅིག་ཡུ་རོབ་ཨ་མི་རི་ཀ་སླེབས་ན་བཙོན་ལ་འགྲོ་རྐྱང་པ་མེད་ཟེར། འོ་ད་དེ་འདྲ་སྐད་ཆ་སྡུག་པོ་དེ་འདྲ་གོ་རྒྱུ་འདུག་ད་དེ་ལུང་པ་ཚོ་ལ་རྫོགས་པ་ཆེན་པོ་བཤད་ཕོད་ས་རེད་པས། བསམ་བློ་ཅིག་གཏོང་ད་ཡ། བློ་གྲོས་ཆེན་པོ་དགའ་སེམས་ཀྱིས་ཟེར། དགའ་སེམས་ཀྱིས་བླ་མའི་བཀའ་ནི་འབད་དེ་ཉན། ད་དེ་རིང་དེ་ལབ་སང་ཉིན་འདི་དབྱིན་ཇི་ཕྱེད་ཀ་སླེབས་ཀྱི་མ་རེད། ཁྱོད་ལྟོས་ལྟོས་ཨ། འོ་ཡ། རིག་པ་ཡིས་ནི་མི་ནུས་ན་ཟེར། མི་ནུས་དེ་ནི་ཚིག་གིས་ཀྱང་། ཞེས་དང་། དེ་བས་འབད་པ་ཐམས་ཅད་ཀྱིས། བླ་མའི་བཀའ་ལས་འདའ་མི་བྱ། ཞེས་གསུངས་ཟེར། ད་ན་ནིང་སྐད་ཆ་ན་ནིང་གཞེས་ནིང་སྐད་ཆའང་རེད། བླ་མ་ཅིག་གིས་འགྲམ་ལྕག་ཅིག་གར་ཞུས་དུས་སྐབས་ལ་འདི་ཨ་མི་རི་ཀ་རེད་མ་གཏོགས་འདི་ཁྱེད་ཚོ་གི་རྒྱ་གར་དང་འབྲུག་མ་རེད། ད་ལྟ་རང་པུ་ལིས་ཀོལ་བྱེད་ཀྱིན་ཟེར། དཀོན་མཆོག་སྣང་བ་མཐའ་ཡས་མཁྱེན། གལ་ཏེ་ཆོས་མིན་གྱི་བྱ་བ། ང་ཚོ་ཨ་ཁུ་ཚེ་དབང་རིན་པོ་ཆེ་ཚོགས་ཚོགས་ས་ཁོང་ལ་རྐང་གླིང་ཤོག་ང་དྲན་གྱི་འདུག་དེ་འདྲ་དཔེ་བསགས་མ་རེད། ད་ལྟ་བསམ་བློ་བཏང་ན་ནིང་གཞེས་ནིང་ཡང་རིགས་ད་མིང་མ་བཏོན་ག་ཡང་རིགས་ལ་སོགས་དང་ཅི་གཏོར་མ་ཞོ་དང་མ་འགྲིག་ནི་ཀ་ཤོག་གྲངས་སུ་རྐང་གླིང་ཤོག་ཏག་ཏག་ཟེར་གཉིས་སུ་ང་ཚོ་སྤུ་གུ་རེ་གཅིག་བཞེས་བྱུང་ཟེར། ད་དེ་དུས་གང་ད་ཨ་ཁུ་རིན་པོ་ཆེ་དེ་འདྲ་ག་དེ་ཚོགས་པ་ནང་དེ་བརྡུང་ནས་གང་བྱེད་ཀྱི་ཡིན་ན་བསམ་སོང་། ད་ད་ལྟ་ཅི་དཔེ་བརྡུང་ད་ང་བརྡུང་སྙིང་བྲོ་གི་འདུག་དེ་ཅི་ད་ཅི་ཐག་རིང་དྲགས་བརྡུང་ས་ཅང་དགེ་བསྐོས་དང་ཨིམ་དགེ་བསྐོས་མ་དབུ་མཛད་ད་དེ་བརྡུང་དགོས་རེད་ཀྱི་རེད་འདུག་དེ་ཅི་ཞིག་ད་ཐག་རིང་པོ་རེད་ཅི་བརྡུང་བྱ་རག་གི་མ་རེད་བ། དེ་འདི་བརྡུང་དགོས་རེད། དེ་བདེན་པ་རེད་འདུག་དེ་བཀའ་བཀྱོན་ཁོ་རང་ཚ་ཏོག་ཚ་ཏོག་སྡོམ་པ་འདོན་དུས་གང་སྐབས་དེ་ཚ་ཏོག་ཚ་ཏོག་ལ་གཏོར་མ་བཞེངས་དུས་བཀའ་བཀྱོན་གནང་རྒྱུ་དེ་ཡག་རེད་འདུག་བ། དེ་གནང་ཚུགས་པ་དེ་ནས་ཚུན་ཆད་ཀྱི་མི་གཅིག་གིས་མི་མང་པོ་ཡག་པོ་ཆགས་འགྲོ་འདུག་བ། དེ་འདྲ་མ་གནང་ཅེས་ཚོགས་པ་གྲོལ་ནས་ལབ་དགོས་ལབ་ན་དེ་ཁོ་རང་ལབ་ས་ཁོ་རང་གི་མི་གིས་བདག་པོ་རྒྱག་གི་མི་འདུག་དེ་ཁོ་བརྗེད་འགྲོ་གི་འདུག་ཅེས་ཁྱོད་དེ་འདྲ་ཞིག་མ་ཟེར་ག་མི་མང་ན་ངོ་ཚ་མ་རེད། དེ་གཞན་དག་ལ་ཅི་ཕན་ཁོ་ལ་ཕན་གོ། དེ་མང་ས་ཁོ་རང་ཨ་ཁུ་རིན་པོ་ཆེ་ནང་བཞིན་རྐང་གླིང་ཅིག་ཁྲག་ཁྲག་རེ་ཅིག་འགོར་གྱི་བཀའ་ཅིག་ཞུས་ཤོག་དང་། འོ་ད་ཁོ་མོ་གོ་དེ་འོག་ཐམས་ཅད་ཐམས་ཅད་ཁོ་རང་བ་འབུ་ལེན་རྒྱག་གི་ནང་བཞིན་བྱམས་ལྡན་ཞིག་རེད། ཨ་རུ་ཡ། ང་ཚོ་ཚེ་རིང་ཟེར་མཁན་ཅིག་རེད། པཱ་ལགས་སློབ་མ་རེད། དཔེ་ཡག་པོ་ད་ཆོས་པ་དཔེ་ཡག་པོ་ཆགས། ན་ནིང་འདིར་སླེབས། དེ་ང་དེ་དུས་མེད། ཡོད་ས་མེད། དཔེ་ཁོ་སྡོམ་པ་ཁྱེར་བ་རེད། སྡོམ་པ་བློ་ལ་འགྲོ་འདུག་ཏིལ་ལ་རེད་ཟེར་ད། ཁྲོ་མ་དོན། ཁོ་རང་དཔེ་ཆ་མ་རེད་ཅེས་ལོག་སྐད་ཆ་བར་སྐབས་སྡོམ་པ་ནོར། ཁོ་ཚོ་ཨ་ཁུ་རིན་པོ་ཆེ་དགོངས་པ་དྲིལ་བུ་འདར་ར་ཅིག་ཁྱོད་བློ་ལ་འགྲོ་གི་མེད་སུས་འདོན་ཟེར་ར་ཅིག་ང་ཚོ་བྱང་ཆུབ་ནང་ལ་ནང་ལ་བྱས་ཟེར། ཨོ་དེ་ཟེར་མཁན་ནང་བཞིན་ཅིག་གི་དངོས་གནས་དེ་གོ་དགོས་ས་རེད། དེ་ཡ་དེ་ནི་ད་དེ་འདྲ་འདྲ་བོ་ཅིག་བྱེད་མཁན་འདྲ་ཕྱི་རྒྱལ་ལུང་པ་ལ་རྐང་གླིང་ཅིག་བརྒྱབ་བོག་སིང་ཅིག་ཞུས་ཚར་བང་ཅིག་ད། ཨེམ་བུ་ལན་སི་པུ་ལིས་སླེབས་ས་རེད། ཏིའུ་ཏིའུ། ཅི་བྱེད་འདུག་ཟེར་ན་བླ་མ་གིས་བརྡུངས་འདུག་ཟེར་ད། འོ་དེ་འདྲ་བྱས། རིག་པ་དེ་ནི་མི་ནུས་ན་ཟེར། མི་ནུས་དེ་ནི་ཚིག་གིས་ཀྱང་ཟེར། ད་དེ་འདྲ་རེད། ད་ང་རང་ཚོ་བོད་ཀྱི་མི་དེ་དད་པ་ཡོད་རེད་བ། དེ་འདྲ་རེ་རེ་གཉིས་རེ་བརྡུངས་ན་ད་བྱེད་ག་གནང་ཐབས་མེད་རེད། འོ་ཡ་དེ་ཡིན་དུས་གང་དེ་བས་འབད་པ་ཐམས་ཅད་ཀྱིས། བླ་མའི་བཀའ་ལས་འདའ་མི་བྱ་ཞེས་དང་། གལ་ཏེ་ཆོས་མིན་གྱི་བྱ་བ་སོགས་མི་རུང་བའི་གི་ལས་ཤིག་དགོས་ན་ཡང་ཟེར། ད་དགག་བྱ་དང་དགོས་པ་ལེགས་པར་བརྟགས་ཏེ་ཟེར། སྒྲུབ་པའམ་ཐུགས་ལ་འབབ་པར་དགོངས་འཁྲོལ་ཞུ་བ་ལས་གཅིག་ཏུ་མི་རུང་སྟེ། འཁོར་ལོ་ཆུ་བོ་རོལ་བ་ལས། ད་ཡང་མགྱོགས་པ་ཆགས་འགྲོ་འདུག་གལ་ཏེ་སྐྱོན་དང་བཅས་ན་ཡང་དེ་སྐད་ཇི་སྐད་གསུངས་པ་ལྟར་བྱས་ན་ཡང་དག་དོན་དུ་འགྱུར་བའི་ཕྱིར་བསྒྲུབ་པར་བྱ་བ་སྨོས་ཅི་དགོས་ལབ་རེད། ད་དེ་ཅག་ལབ་དགོས་མ་རེད། དེ་འདྲ་རེད་གསུངས། བླ་མའི་བཀའ་དེ་ཡང་ད་བླ་མའི་བཀའ་སྔོན་མ་གསུང་རྒྱུ་ཟེར། མར་པ་འདི་གང་ཟེར། པཎ་ཆེན་ཏེ་ལོ་པ་གིས་ནཱ་རོ་པ་ལ་རྐུ་མ་རྒྱག་ཏུ་བཏང་འདུག་བ། དེ་ནི་ཡ་བསམ་བློ་བཏང་། རྐུ་མ་བཏང་། ཁོང་ཅ་ལག་ང་རྒྱུ་མང་པོ་དགོས། ཁྱོད་རྐུ་མ་དགོས། ཕྱུག་པོ་ཆེན་པོ་ཞིག་སྒམ་ཅིག་ཁུར་འགའ་ཅིག་དེ་གུ་དེ་བར་སྐབས་ཅིག་ཁོང་ལ་ཉེས་ཐག་རོགས་རེད་ཟེར་རེད། ཡང་ཐུག་པ་ཞིམ་པོ་ཞུ་རེད་ལབ་རེད། དེ་དཔེ་བླ་མ་ལྟོགས་རྔམ་ཆེན་པོ་ཟེར་དོ་ཏེ་ལོ་པ་དེ། ད་འབུལ་བ་ག་ཚོད་པོ་ཞབས་ཕྱི་ག་ཡོད་ངོ་ཚ་ནས་ཐུག་པ་དེ་ཞིམ་པོ་ཞུ་ཅིག་བྱུང་ལབ་དེ། ད་བླ་མ་ཐུགས་མཉེས་སོང་ན་ཡང་ཐུག་པར་གང་ཁེལ་འགྲོ་དུས་གང་ལ་མི་སྐྱ་མེད་རེད། ཐུག་པ་གི་སྦུག་ལ་བཞག་མི་སྐྱ་རེད། ཐུག་པ་རྐུ་མ་རྒྱབ་ཤར་ཁོང་གི་ཐུག་པ་རྐུ་མ་རྒྱབ་དུས་གང་ལ་ཁོ་ཚོ་ཐོག་ནས་ཁྱོད་གྲང་རླུང་ཐུག་པ་དྲག་པ་རྒྱག་རྒྱག་དེ་ད་རུང་ཁྱོད་དེ་ལྐུགས་འདུག་ཡང་ནཱ་རོ་པ་ལ་རོ་འཁུར་རྒྱུ་ཞིག་གཏོང་རེད། དེ་འདི་གང་འདི་བརྐུས་ཤོག་ཟེར་མཁན་ཐམས་ཅད་ཏེ་ལོ་པ་རེད། དེ་ནི་ཐུག་པ་བརྐུས་ཤོག་ཁོང་རེད། འདི་གང་ཟེར་ཟེར་ན་ཅ་ལག་ཕྱུག་པོ་ང་ཕྱུག་པོ་བྱེད་དགོས་འདུག་རྒྱུ་འཁུར་ཤོག་ཟེར་དེ་ཚོ་ཐམས་ཅད་འདུག་དེ་ནི་ཆོས་མིན་གྱི་བྱ་བ་ཏག་ཏག་འདུག་བ། དོན་དུ་ཁོ་རང་དངོས་གནས་ཏེ་ལོ་པ་དེ་ནཱ་རོ་པའི་རྒྱུད་ལ་རྟོགས་པ་སྐྱེ་རྒྱུ་དང་ནཱ་རོ་པ་གི་རྒྱུད་ཀྱི་སྡིག་སྒྲིབ་དག་རྒྱུ་དང་བར་ཆད་སེལ་རྒྱུ་དོན་ཁོ་ན་རེད། འོ་དེ་ཡིན་དུས་གང་ལ་གསང་སྔགས་ཀྱི་ཆོས་དེ་དེ་འདྲ་ཅིག་རེད། འདི་ང་རང་ཚོ་མི་ཚོ་གི་འདི་གསང་སྔགས་ཀྱི་ཆོས་དེ་ཧ་གོ་རྒྱུ་ཅིག་མ་རེད། ལས་སླ་བོ་ཅིག་གིས་དོན་རྟོགས་རྒྱུ་ཅིག་མ་རེད། སྒྲུབ་པར་བྱ་བ་སྨོས་ཅི་དགོས་ཞེས་སོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་ཞིང་སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག་མཐོང་ཐོས་དྲན་པ་དང་། བདག་ལས་ལོག་ཤེས་ཐོས་པ་དེ་ཀུན་ཀྱང་། འཇམ་པའི་དབྱངས་ཀྱིས་བརྩེ་བས་རྗེས་བཟུང་ནས། ཐེག་མཆོག་སྙིང་པོའི་རིང་ལུགས་འཛིན། གསོལ་བ་འདེབས་སོ་མགོན་པོ་འཇམ་པའི་དབྱངས། ཐུགས་རྗེས་དགོངས་ཤིག་ཡེ་ཤེས་ཐུགས་ཀྱི་འོད། བདག་གི་ ལྟར་འཕུར་ཞིང་བསམ་སྦྱོར་གདུག་པའི་མི་དང་མི་མིན་སུ། བར་ཆད་བདུད་ལས་རྒྱལ་བའི་སྟོན་པར་གསོལ་བ་འདེབས་སོ། འཇམ་པའི་དབྱངས་ཐུགས་རྗེས་དགོངས་ཤིག་ཡེ་ཤེས་ཐུགས་ཀྱི་འོད། བདག་གི་སྙིང་ལ་མྱུར་དུ་ཞུགས་ནས། བྱིན་གྱིས་བརླབས་ཤིག་མཆོག་ཐུན་དངོས་གྲུབ་སྩོལ། དུ་གནས་པའི་ཕྱོགས་དུས་འདིར། མི་ཤིགས་རྒུད་པའི་མིང་ཡང་མི་གྲགས་པ། རྟག་ཁྱབ་བཀྲ་ཤིས་དགེ་མཚན་སྣང་བ། གཙོ།